དེ་ནི་དུས་ནི་ཆོས་བདག་དང་ཆོས་ཅན་ཁྱད་པར་ཡིན་པར་བརྗོད་ཟེར་ཏེ། ད་ཁ་སང་ང་ཚོ་འགལ་རྟགས་ཀྱི་དབྱེ་བ་བཞི་ཅིག་འདུག་ཨ། ད་འགལ་རྟགས་དེ་ལ་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་བཞི་ཡོད་རེད་ཟེར། འོ་ད་དེ་འགྲོ་ཚར་བ་བྱས། ཨ་ནི་འདི་སྔོན་ལ་ལབ་འོང་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི། ཆོས་ཀྱི་ངོ་བོ་སྒྲུབ་པའི་འགལ་རྟགས་ནི་རྟོགས་པར་སླ་ལ། ཆོས་ཅན་གྱི་ངོ་བོ་སྒྲུབ་པའི་འགལ་རྟགས་ནི་དངོས་བརྗོད་ཀྱི་ནམ་མཁའ་ཆོས་ཅན། ཨ་ནི་མི་རྟག་སྟེ་འདུས་མ་བྱས་ཡིན་པའི་ཕྱིར་ཅེས་པ་དང་། དེ་ཡང་ཨ་ནི་ག་རེ་སྒྲའི་འགོད་ཚུལ་ཡིན་གྱི་དོན་ནི། ཨ་ནི་ག་ལ་ནམ་མཁའ་ཆོས་ཅན་དངོས་པོ་ཡིན་ཏེ་འདུས་མ་བྱས་ཡིན་པའི་ཕྱིར་ཅེས་པ་ནི། འདི་ནི་འོག་ཏུ་འཆད་པར་འགྱུར་རོ། ད་འོག་ལ་མར་ལྟ་རྒྱུ་བཟོ། ད་འདི་ལ་ང་ཚོས་འགལ་རྟགས་ལ་གསུམ་ཡོད་པ་དེ་ནང་བཞིན་དུ་རྟགས་ཡང་དག་ལ་ཡང་གསུམ་ཡོད་རེད་ལབ་དེ་ནི་རོ། ཨ་ནི་རྟགས་ཡང་དག་ལ་ཡང་ཨ་ནི་ཆོས་ཅན་ཁྱད་པར་སྒྲུབ་པ་དང་གཞི་ཡིད་རུང་བར་ཐལ། འགལ་རྟགས་ལ་བཞི་ཡོད་པའི་ཕྱིར་ཅེ་ན་ཟེར་དུས། ག་རེ་ལྐུགས་མི་འདུག་མེད་པའི་ཆོས་མཐོང་མི་རྟགས་ཡང་དག་ལ་ཡང་ཆོས་ཅན་ཁྱད་པར་སྒྲུབ་པ་ལ་སོགས་པ་གཞི་ཡིད་རུང་བར་ཐལ། འགལ་རྟགས་ལ་བཞི་ཡོད་པའི་ཕྱིར་ཅེ་ན་ཟེར་འདོད་པ་ཡིན་ཏེ། ཨ་ནི་འགལ་རྟགས་ལ་བཞི་ཞེས་པ་ནི། ཨ་ནི་ད་འགལ་རྟགས་ལ་བཞི་ཤེས་དགོས་པའི་རྒྱུ་མཚན་གྱི་བར་བ་ཨ་རེ་དགོས་པ་དེ་ག་རེ་རེད་ལབ་ན་འདི་རེད། ད་འདི་རྟགས་རྒྱག་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་བ། འགལ་རྟགས་ལ་བཞི་ཞེས་པ་ནི་ཨ་ནི་གཞན་གྱི་ལོག་རྟོག་བཟློག་པའི་ཆེད་དུ་ཡིན་ཏེ། ཨ་ནི་གྲངས་ཅན་ལ་བདག་རྟག་པ་དངོས་སུ་མ་སྨྲས་ཀྱང་རུང་། ཨ་ནི་ཆོས་དང་ཨ་ནི་ཆོས་ཅན་གྱི་ཁྱད་པར་དུ་སྨྲས་ཀྱང་རུང་། ཨ་ནི་འདུས་ཤིང་བསགས་པ་སྟེ། ཨ་ནི་དེ་སྒྲུབ་པའི་ཨ་ནི་གཏན་ཚིགས་ཡང་དག་ཏུ་མི་རུང་གི་འགལ་རྟགས་སུ་འགྱུར་རོ་ཞེས་པའི་དོན་ཏོ། ད་ཆོས་དང་ཆོས་ཅན་གྱི་ཁྱད་པར་དུ་ཤེས་ཀྱང་། ད་ཆོས་ཀྱི་ཁྱད་པར་དུ་ཤེས་པ་ཡིན་ན། ཨ་ནི་མིག་སོགས་ཆོས་ཅན་འདུས་པ་མ་ཡིན་པའི་ཡུལ་དེ་ཡུལ་ཅན་གཞན་དོན་བྱེད་དེ་ཟེར་རྒྱག་དགོས་རེད་བ། ཨ་ནི་ཆོས་ཅན་གྱི་ཁྱད་པར་དུ་ཤེས་པ་ཡིན་ན་འདུས་པ་མ་ཡིན་པའི་ཡུལ་ཅན་མིག་སོགས་ཆོས་ཅན་གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར། འོ་ག་འདྲ་རྒྱག་པ་ཡིན་ན་ཡང་། འོ་དེ་ཡང་ནི་རྟགས་ཡང་དག་ཆགས་ཀྱི་མི་འདུག་འགལ་རྟགས་རེད་འགྲོ་གི་འདུག་ཟེར་ཡ་ད་དེ་རེད། ད་ལྟ་ང་ནང་བཞིན་དུ་ད་ལྟ་ང་ཚོའི་འགལ་རྟགས་དེ་ལ་ཡ་ཨ་ནི་ཆོས་ཅན་ངོ་བོ་སྒྲུབ་པའི་འགལ་རྟགས་དང་བསྡུས་ཟིན་གྱི་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་ཡ་དང་། ཆོས་ཅན་གྱི་ངོ་བོ་སྒྲུབ་པའི་འགལ་རྟགས་དང་བསྡུས་ཟིན་གྱི་ཆོས་ཅན་གྱི་ངོ་བོ་སྒྲུབ་པའི་འགལ་རྟགས། ཁྱད་པར་སྒྲུབ་པའི་འགལ་རྟགས་ཟེར་ལབ་ཀྱི་འདུག་དེ་ཡོད་པ་ནང་བཞིན་དུ་ད་ལྟ་རྟགས་ཡང་དག་ལ་ཡང་ཨ་ནི་ག་རེ་ཟེར་གི་ཆོས་ཅན་ངོ་བོ་སྒྲུབ་པའི་རྟགས་ཡང་དག་ཟེར་ཡ་འགྲོ་བ་དང་། ཨ་ནི་བསྡུས་ཟིན་གྱི་ཆོས་ཅན་ངོ་བོ་སྒྲུབ་པའི་རྟགས་ཡང་དག་ཟེར་ཡ་འགྲོ་བ་དང་། ད་དེ་འདྲ་མང་པོ་ཅིག་ཡོད་ལེ་རེད་ཟེར་ལབ་ད་རེད་བ། ཨ་ནི་རྟགས་ཡང་དག་ལ་དེ་ལྟར་ཨ་ནི་ཤེས་པ་ལ་དགོས་པ་ཨ་ནི་ཡོད་ན། ག་རེ་རྟགས་ཡང་དག་ལ་ཨ་ནི་དེ་ལྟར་ཤེས་པ་ལ་དགོས་པ་ཡོད་ན་ཡིད་རུང་སྟེ། སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ། ཨ་ནི་ཞེས་པའི་ཕྱིར་ཞེས་བཀོད་པ་ནི་ཆོས་ཀྱི་ཁྱད་པར་སྒྲུབ་པའི་ཨ་ནི་རྟགས་ཡང་དག་ཏུ་འགྱུར་བ་བཞིན་ནོ་ཟེར། ད་དེ་རེད། ད་ལྟ་ང་ཚོས་སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་ཟེར། སྒྲ་ཆོས་ཅན་དངོས་པོ་ཡིན་ཏེ་ཟེར་ཡ་འགྲོ་ལབ་ན་འགྲིག་རེད་བ། སྤྱིར་བཏང་གི་སྒྲ་ཆོས་ཅན་དངོས་པོ་ཡིན་ཏེ། ཨ་ནི་ཤེས་པ་ཡིན་པའི་ཕྱིར་ཟེར་བ་ནི་ཆོས་ཅན་ངོ་བོ་སྒྲུབ་པའི་ཨ་ནི་རྟགས་ཡང་དག་ཡིན་པ་བྱེད། ད་སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར་ཟེར་བ་འདི་ཚང་མ་འདི་ཆོས་ཅན་གྱི་བསྡུས་ཟིན་གྱི་ཆོས་ཅན་གྱི་ཨ་ནི་ཁྱད་པར་སྒྲུབ་པའི་འགལ་རྟགས་ཟེར། འགལ་རྟགས་མ་རེད་གོ། འདི་རྟགས་ཡང་དག་ཟེར་ལབ་དགོས་རེད་ད་རེད་བ། ད་འདི་ལ་ཨ་ནི་རྟགས་ཡང་དག་དང་པོ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཅན་ངོ་བོ་སྒྲུབ་པའི་ཨ་ནི་བསྡུས་ཟིན་གྱི་ཆོས་ཅན་གྱི་ཨ་ནི་ག་རེ་ཁྱད་པར་སྒྲུབ་པའི་རྟགས་ཡང་དག་ག་རེ་བཞག་གི་ཡིན་ཟེར་ན། ད་ནི་འདི་བཞག་རེད། སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར་ཟེར་གྱི་འདུག་འདི་ཨ་ནི་ག་རེ། བསྒྲུབ་བྱའི་ཆོས་དེ་སྤྱིར་བཏང་གི་དངོས་པོ་བྱས། ད་དངོས་པོ་སྐད་ཅིག་མའི་དངོས་པོ་ཟེར་བ་དེ་སྐད་ཅིག་མ་དེ་ཨ་ནི་ཁྱད་ཆོས་དང་ཨ་ནི་དངོས་པོ་དེ་ཁྱད་གཞི་ཡིན་པ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་སྒྲུབ་པའི་ཨ་ནི་རྟགས་ཡང་དག་ཟེར་ལབ་ཀྱི་ཡོད་རེད་བ། ད་ལྟ་གང་ལ་ང་ཚོ་ལབ་སོང་བ། ཨ་ནི་འདུས་པ་མ་ཡིན་པའི་ཡུལ་ཅན་གཞན་དོན་བྱེད་དེ་ཟེར་འོང་དུས་ཙམ་པ། ཨ་ནི་གཞན་དོན་བྱེད་པ་དེ་ཁྱད་གཞི་དང་འདུས་པ་མ་ཡིན་པའི་ཡུལ་ཅན་དེ་ཨ་ནི་ཁྱད་ཆོས་རེད། དེ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་གི་བསྡུས་ཟིན་གྱི་ཆོས་ཀྱི་ཁྱད་པར་སྒྲུབ་པའི་འགལ་རྟགས་རེད་ཟེར་ལབ་ཀྱི་ཡོད་བ། འོ་དེ་ནང་བཞིན་ན་འདི་གཅིག་པ་གཅིག་རྐྱང་ཁེལ་ཡ་རེད། ད་ག་ནང་བཞིན་དུ་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཅན་གྱི་ངོ་བོ་སྒྲུབ་པའི་བསྡུས་ཟིན་གྱི་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་འགལ་རྟགས་རྟགས་ཡང་དག་འདྲ་ཅིག་བཞག་པ་ཡིན་ན། ཨ་ནི་སྐད་ཅིག་མའི་སྒྲ་ཆོས་ཅན་ཟེར་ཡ་རེད། ད་རྡོག་རྡོག་རེད་བ། སྐད་ཅིག་མའི་སྒྲ་ཆོས་ཅན་ཨ་ནི་དངོས་པོ་ཡིན། དངོས་པོ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར་ཟེར། ད་གཅིག་པ་ཆོས་ཅན་ལ་ཡར་སྦྱར་འགྲོ་ཡ་རེད། ཨ་ནི་ད་ག་ནང་བཞིན་དུ་ད་ལྟ་ང་ཚོས་ཨ་ནི་བསྡུས་ཟིན་གྱི་ཆོས་ཅན་གྱི་ངོ་བོ་སྒྲུབ་པའི་ཨ་ནི་རྟགས་ཡང་དག་དང་། ཨ་ནི་ཆོས་ཀྱི་ངོ་བོ་སྒྲུབ་པའི་རྟགས་ཡང་དག་གཉིས་ཀ་སྒྲ་ཆོས་ཅན་དངོས་པོ་ཡིན་ཏེ་ཨ་ནི་ཤེས་པ་ཡིན་པའི་གཉིས་ཀ་བཀོད་བཞག་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཅན་ལ་ལྟོས་ན་ཆོས་ཅན་གྱི་ངོ་བོ་སྒྲུབ་ཀྱི་ཡོད་རེད། ཨ་ནི་ཆོས་ལ་ལྟོས་ན་ཆོས་ཀྱི་ངོ་བོ་སྒྲུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྟགས་གཅིག་བཀོད་བཞག་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་རེད་བ། གཉིས་ཀ་ལ་མཚན་གཞི་དེ་ལ་ལ་ཡིན་ད། འགལ་རྟགས་ལ་དབྱེ་བ་རང་བཞིན་གྱིས་དབྱེ་རུང་ཟེར་བ། ཨོ་དེ་རེད་དེ་རེད། ད་འགལ་རྟགས་ལ་བཞི་གི་དབྱེ་བ་རུང་བ་དེ་ནང་བཞིན་དུ་རྟགས་ཡང་དག་གི་དབྱེ་བ་དེ་ལ་ཡང་བཞི་རུང་གི་རེད། ད་བཞི་རུང་སྟངས་དེ་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། བསྡུས་ཟིན་གྱི་ཆོས་ཅན་གྱི་ཨ་ནི་ཁྱད་པར་སྒྲུབ་པའི་རྟགས་ཡང་དག་ཟེར་ཡ་ཡོད་རེད་བ། ཨོ་བསྡུས་ཟིན་གྱི་ཆོས་ཅན་གྱི་ངོ་བོ་སྒྲུབ་པའི་རྟགས་ཡང་དག་དང་། བསྡུས་ཟིན་གྱི་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་རྟགས་ཡང་དག་དང་། བསྡུས་ཟིན་གྱི་ཆོས་ཅན་གྱི་ཁྱད་པར་སྒྲུབ་པའི་ཨ་ནི་རྟགས་ཡང་དག་དང་། བསྡུས་ཟིན་གྱི་ཆོས་ཅན་གྱི་ངོ་བོ་སྒྲུབ་པའི་རྟགས་ཡང་དག་ཟེར་ལབ་དགོས་ཀྱི་རེད་བ། ཨོ་དེ་བཞི་དེ་ད་ལྟ་ང་ཚོས་གོང་གི་འགལ་རྟགས་བཞི་ཅིག་བཞག་སོང་ཨ། ཨོ་དེ་ནང་བཞིན་གཅིག་པ་གཅིག་རྐྱང་བྱས་ནས་བཞག་ན་འགྲིག་གི་ཡོད་རེད་ལ། དེ་རེད་སོང་ཨ། ཨ་ནི་རྟགས་ཡང་དག་ལ་ཨ་ནི་ག་རེ་དེ་ལྟར་ཤེས་པ་ལ་དགོས་པ་ཡོད་ན་ཡིད་རུང་སྟེ། སྒྲ་ཆོས་ཅན་སྐད་ཅིག་མའི་དངོས་པོ་ཡིན་ཏེ་ཤེས་པའི་ཕྱིར་ཞེས་བཀོད་པ་ན་ཆོས་ཀྱི་ཁྱད་པར་སྒྲུབ་པའི་ཨ་ནི་རྟགས་ཡང་དག་ཏུ་འགྱུར་བ་བཞིན་ནོ། ད་ཨ་ནི་ཞེ་འདོད་ཨ་ནི་ཞེ་འདོད་མིག་སོགས་བདག་དོན་བྱེད་པ་ཨ་ནི་སྒྲུབ་འདོད་པ་གང་ལས་ཤེས་ཤེ་ན། ད་ཨ་ནི་དེ་འདྲ་བའི་གྲངས་ཅན་པ་དེ་གི་མིག་སོགས་ཆོས་ཅན་གཞན་དོན་བྱེད་དེ་འདུས་བསགས་ཡིན་པའི་ཕྱིར་ཟེར་ལབ་འོང་དུས་ཙམ་པ། ཨ་ནི་ཁོ་གི་ཞེ་འདོད་ལ་ཡ་བདག་རྟག་པའི་དོན་བྱེད་པ་སྒྲུབ་འདོད་ནས་ངག་ཏུ་མིག་སོགས་ཆོས་ཅན་གཞན་དོན་བྱེད་དེ་ཟེར་ལབ་བཞག་རེད་བ། ཨ་རེད། དེ་ལ་འོང་དུས་ཙམ་པ་དེ་མིག་སོགས་གཞན་དོན་བྱེད་པ་སྒྲུབ་པའི་ཨ་ནི་འགལ་རྟགས་ཡིན་པ། སྒྲུབ་བྱའི་ཆོས་ལ་ཡ་བདག་རྟག་པའི་དོན་བྱེད་པ་དེ་འགྲོ་གི་ཡོད་པ། ག་འདྲ་ཟེར་ན་ཧ་གོ་གི་རེད་ཟེར་ལབ་པ་ཡིན་ན་འདིར་ད་མ་བརྗོད་ན་ཡང་འདོད་པ་ནི་སྐབས་ལས་རྟོགས་པར་འགྱུར་བ་ཡིན་ཟེར། སྐབས་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་ཡ་དེ་རེད་བ། ད་འདུས་བྱས་བསགས་པ་ཆོས་ཅན། མིག་སོགས་བདག་དོན་བྱེད་པ་དེ་ཁྱོད་ཀྱི་ཨ་ནི་བསྒྲུབ་བྱ་དངོས་སུ་མ་བརྗོད་ན་ཡང་ཟེར་ལབ་འདུག་བ། འདུས་བྱས་བསགས་པ་དེ་ཆོས་ཅན། མིག་སོགས་བདག་རྟག་པའི་དོན་བྱེད་པ་ཁྱོད་ཀྱི་བསྒྲུབ་བྱ་ཟེར། ད་འདུས་བསགས་ཀྱི་དོན་གྱི་མིག་སོགས་གཞན་དོན་བྱེད་པ་སྒྲུབ་པའི་རྟགས་ཀྱི་ཡོད་རེད་བ། ཨོ་དེ་གི་བསྒྲུབ་བྱ་ལ་དངོས་སུ་མ་བརྗོད་ན་ཡང་གྲངས་ཅན་གྱི་ཤེས་པས་འདོད་པའི་ཨ་ནི་བསྒྲུབ་བྱར་ཨ་ནི་སྒྲུབ་བྱེད་འགོད་པའི་ཨ་ནི་སྐབས་ལས་རྟོགས་པར་འགྱུར་བ་ཡིན་ཏེ་ཟེར་འོང་དུས་ཙམ་པ་ད་ཨ་ནི་གྲངས་ཅན་ཁོ་རང་ཚོ་གི་ཤེས་འདོད་ཀྱི་བསྒྲུབ་བྱ་དང་སྒྲུབ་བྱེད་ལ་བསམ་ནས་ཨ་ནི་དེ་འདྲ་བྱས་ན་ཨ་ནི་སྐབས་ལས་རྟོགས་དགོས་ཀྱི་རེད། སྐབས་དེ་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཅེས་རེད། སྐབས་ལས་རྟོགས་པར་འགྱུར་བ་ཡིན་ཏེ། གྲངས་ཅན་གྱི་ཤེས་འདོད་དེ་ཨ་ནི་ག་རེ་འགྲུབ་པར་བྱ་བའི་ཆེད་དུ་ཁྱོད་སངས་རྒྱས་པའི་བློ་ངོར་བཀོད་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས་ཙམ་པ་ད་མ་བརྗོད་ན་ཡང་འདོད་པ་ནི་སྐབས་ལས་རྟོགས་པར་འགྱུར་བ་ཡིན། ད་སྐབས་ལས་རྟོགས་སྟངས་ཀྱི་འདུག་ཨ། ད་སྐབས་ལས་རྟོགས་སྟངས་ནི་ག་འདྲ་རེད་ཟེར་འོང་དུས་ད་འདི་སྔོན་ལ་ལབ་འོང་དུས་ཙམ་པ་ཨ་ནི་ག་རེ་འགྲུབ་པར་བྱ། འདོད་པའི་ཨ་ནི་བསྒྲུབ་བྱ་སྒྲུབ་བྱེད་འགོད་པའི་སྐབས་ལས་ཨ་ནི་རྟོགས་པར་འགྱུར་བའི་ཕྱིར་ཟེར་འོང་དུས་ཙམ་པ་བསྒྲུབ་བྱ་དང་སྒྲུབ་བྱེད་འགོད་པའི་སྐབས་ལ་བརྟེན་ནས་ཨ་ནི་བདག་རྟག་པའི་དོན་བྱེད་པ་དེ་གོ་དགོས་ཀྱི་རེད་ཟེར་ཨ་ནི་འགྱུར་བ་རེད། ད་ངའི་བསམ་པ་ཡིན་ན་ད་ལྟ་ཨ་ནི་24་དེ་ཆོས་ཅན་ལ་བརྒྱུད་ཚར་འོང་དུས་ཙམ་པ་ད་གཅིག་མ་གཏོགས་ཡོད་མ་རེད་བ། ད་དོན་བྱེད་ས་དེ་གཅིག་མ་གཏོགས་མེད་ཡ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཁོ་གོ་འགྲོ་གི་ཡོད་མེད་འགྲོ་བསམ་གྱི་འདུག་རེད་བ། དེ་མ་གཏོགས་གཞན་གོ་སྟངས་ཅིག་ཨ་ཡོད་མ་ཡོད་དེ་ལྟ་ཡ་རེད་ཤག་ད་ང་ཚོ་དེ་ལས་ཁ་སང་ང་ཚོ་ལྟ་དགོས་ཀྱི་རེད་ལ་ཡ། ད་རྣམ་འགྲེལ་ལེའུ་དང་པོ་ནང་ཁྱེད་ཚོ་གཟིགས་ཡོད་ཤག་རེད་རོ། ད་རྣམ་འགྲེལ་ལེའུ་དང་པོ་དེ་གི་ནང་ལོགས་ལ་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ཤེས་འདོད་ལ་ཨ་ནི་ག་རེ་ཟེར་དགོས། དེ་མེ་ཡོད་པར་སྒྲུབ་འདོད་ནས་ཨ་ནི་ག་རེ་རྟག་དངོས་གཉིས་སྟོང་མེ་སྒྲུབ་པ་ཅིག་ཡོད་ཨ། དེ་ད་ལྟ་ང་ཚོ་རྣམ་འགྲེལ་ལེའུ་དང་པོ་གི་ནང་ལོགས་ལ་ཡོད་རེད་རོ། དེ་ཚོ་ཡང་ག་འདྲ་ག་འདྲ་ཡིན་ན་ཅིག་ལྟ་ཡ་རེད། ཨ་ནི་ད་ལྟ་ང་ཚོ་རྣམ་འགྲེལ་ལེའུ་དང་པོའི་ནང་ལོགས་དེ་ད་ལྟ་ང་ཚོ་རྣམ་ངེས་ཊིཀ་ཆེན་གྱི་འདོད་པ་ནི་མར་སྐྱེ་ཡ་ཡིན་ཙང་རྣམ་ངེས་ཊིཀ་ཆེན་གྱི་ལུགས་ལ་ཨ་ནི་དེ་འདྲ་བཞག་ཆོག་གི་ཡོད་པ་ཡིན་ན་ང་ཚོས་རང་ལུགས་ལ་ཡང་དེ་འདྲ་བཞག་མི་དགོས་ཡ་ག་རེ་ཡིན་ན་རེད་བ། ད་ལྟ་ང་ཚོ་པཎ་ཆེན་གྱི་བསོད་ནམས་གྲགས་པའི་སྒང་ནས་མར་བཀག་འོང་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན་ཤེས་འདོད་ལ་སྒྲ་མི་རྟག་པར་སྒྲུབ་འདོད་ནས་ངག་ཏུ་སྒྲ་ཆོས་ཅན་མི་རྟག་སྟེ་ཤེས་པའི་ཕྱིར་ཟེར་གི་ཤེས་འདོད་ལ་སྒྲ་མི་རྟག་པར་སྒྲུབ་འདོད་ནས་ངག་ཏུ་སྒྲ་ཆོས་ཅན་མི་རྟག་སྟེ་ཤེས་པ་ཡིན་པའི་ཕྱིར་ཟེར་སྐྱེས་པ་ཡིན་ན་རྟགས་དང་ཆགས་ཀྱི་མ་རེད་ལབ་འདུག་ག་རེ་སྐྱེ་རེད་ཟེར་ན་རྟག་མི་རྟག་དངོས་འགལ་ཡིན་པའི་ཕྱིར་ཟེར་དེ་རིགས་པ་ཅིག་གྲུབ་འདུག་དྲན་ཟེར་བ་སྒང་སྒང་ལ་འདུག་ཤོག་དྲིལ་ཁ་ཐུག་དུ་བ་ཅིག་ལ་ཅིག་ཡོད་ལེ་རེད། ཨ་ནི་ད་ལྟ་ང་ཚོ་དེའི་འོག་ལ་ཨ་ནི་འགལ་རྟགས་ཀྱི་མཚན་ཉིད་དེ་བཞག་འོང་དུས་ཙམ་པ་ད་ཨ་ནི་ག་རེ་ཟེར་དགོས་རེད། ད་འགལ་རྟགས་ཀྱི་མཚན་ཉིད་དེ་ལས་སླ་སྟེ་ཁ་ཅིག་གིས་འགལ་རྟགས་ཀྱི་མཚན་ཉིད་བཞག་འོང་དུས་ཙམ་པ་ཨ་ནི་དེ་འདྲ་གྱི་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་གིས་ཨ་ནི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་པ་ཟེར་གྱི་མེད་པས། ད་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་པ་ཟེར་འོང་དུས་ཙམ་པ་ང་ཚོས་ཨ་ནི་དེ་གི་ཨ་ནི་མ་ཁྱབ་པའི་སྐྱོན་དེ་ལ་ཁེལ་འོང་དུས་ཙམ་པ་ཨ་ནི་རྟགས་ཆོས་ཚང་བ་དེ་ཁེལ་མ་རེད། ཨ་ནི་ག་རེ་ཟེར་དགོས་རེད། མཚོན་བྱ་མ་ཡིན་པ་ཅན་མཚོན་བྱ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ཟེར་སྐད་ཡོད་དྲན་ཟེར་བ། ད་དེ་སྐད་འོང་དུས་ཙམ་པ་རྟགས་ཨ་ནི་མཚོན་བྱ་མ་ཡིན་པ་ཆོས་ཅན་མཚོན་བྱ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་དེ་འདྲ་བའི་མར་མར་ཀར་ད་ག་རེ་སྐད་དགོས་རེད། མཚོན་བྱ་མ་ཡིན་པ་ཆོས་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ལབ་དགོས་ར་རེད། འོ་དེ་ལ་འོང་དུས་ཙམ་པ། འོ་དེ། ད་རྟགས་ཆོས་ཚང་བ་དེ་ཉིད་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་ཨ་ནི་ཕྱོགས་ཆོས་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་པས་རེད་བ། དེ་འདྲ་བ་དེ་རྟགས་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། གཞི་ཆོས་ཐ་དད་མེད་ནས་མ་གྲུབ་པའི་གཏན་ཚིགས་ཆགས་ཀྱི་མ་རེད་པས་ཟེར་ལབ་ན། གཞི་ཆོས་ཟེར་འོང་དུས་ཙམ་པ་ད་ལྟ་ཨ་ནི་རྩོད་གཞི་དེ་རེད། ཨ་ནི་ཆོས་ཟེར་འོང་དུས་ཙམ་པ་སྒྲུབ་ཆོས་དེ་རེད་བ། རེད། གཉིས་ཀ་མཚོན་བྱ་མ་ཡིན་པ་ཁེལ་ཚར་བ་རེད་བ། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དེ་འདྲ་གྱི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་རེད་ཟེར་དགོས་ཀྱི་རེད་པས། ད་ལྟ་ང་ཚོ་དེ་ཁེལ་ཚར་གྱི་ཡོད་རེད་བ། དེ་འདྲ་གྱི་ཕྱོགས་ཆོས་གང་ཞིག་དེ་འདྲ་གྱི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ། ཨ་ནི་དེ་འདྲ་གྱི་འགལ་རྟགས་ཀྱི་མཚན་ཉིད་ཟེར་ན་འགྲིག་གི་མི་འདུག་ལ་རེད་བ། ད་མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་དགོས་རེད་ཟེར་ན་ད་ལྟ་ང་ཚོ་དེ་ཨ་ནི་མཚོན་བྱ་མ་ཡིན་པ་ཆོས་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་དེ་ག་རེ་ཟེར་དགོས། འགལ་རྟགས་རེད་དེ། ཨ་ནི་མཚན་ཉིད་དེ་ཚང་གི་མི་འདུག་ཟེར་གྱི་ཡོད་རེད་པས། ཨ་ཡེ་དེ་རེད། ད་དེ་འདྲ་གྱི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་ཟེར་དགོས་ཀྱི་རེད་པས། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་རེད་དེ་དེ་འདྲ་གྱི་འགལ་རྟགས་མ་རེད་ཟེར་ལབ་དགོས་ཀྱི་རེད་པས། ད་མཚོན་བྱ་མ་ཡིན་པ་ཆོས་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ན་འགལ་རྟགས་མ་ཡིན་པའི་རྒྱུ་མཚན་ག་བ་ཐུག་འགྲོ་ར། ཕྱོགས་ཆོས་ནི་འགྲོ་གི་རེད་བ། ཇི་ལྟར་གཞི་ཆོས་ཐ་དད་མི་འདུག་ལབ་དགོས་རེད། དེ་ཡིན་ན། ད་གཞི་ཆོས་ཐ་དད། འགལ་རྟགས་ཡིན་པའི་ཕྱིར། རྟགས་ཆོས་ཚང་བ་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པར་སྒྲུབ་པའི་འགལ་རྟགས་མ་ཡིན་པའི་ཕྱིར་ལབ་དགོས་རེད། ཡིན་པའི་ཕྱིར་ཡོད་རེད་ཡོད་རེད་ཡོད་རེད། ཡོད་རེད། ཡིན་པའི་ཕྱིར་ཡོད་རེད་ལ་ཡིན། མ་དེ་ཡིག་ནོར་རེད་ལབ་ཡོད་མ་རེད། མ་ཆེ་རེད། མ་དེ་རེད་དེ་རེད་དེ་རེད། ད་ང་ཚོ་དེ་ལ་ཨ་ནི་ཕྱོགས་ཆོས་མ་གྲུབ་ལབ་དགོས་ཀྱི་རེད་པས། དེ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་ད་རེད་བ། མཚོན་བྱ་མ་ཡིན་པ་ཆོས་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་ན་ཨ་ནི་རྟགས་ལ་ཕྱོགས་ཆོས་ཆགས་ཀྱི་མ་རེད། ག་རེ་ཟེར་གི་གཞི་རྟགས་ཐ་དད་མི་འདུག་བ་ཟེར་ལ་གཞི་ཆོས་ཐ་དད་མི་འདུག་བ་ཟེར་ལབ་གི་ཅིག་རེད་བ། ད་གཞི་ཆོས་ཐ་དད་མེད་ན་དེ་གི་ཨ་ནི་ག་རེ་ཕྱོགས་ཆོས་གྲུབ་པ་ལ་གཞི་ཆོས་ཐ་དད་ཡོད་དགོས་ཀྱི་རེད་པས་ངེས་པར་དུ། ཤོག་ཅིག་སྤྲོས་པ་ལ་ཨ་ནི་ཤི་ཡ་ར་ཤོག་ཐག་ཆོད་དང་པོ་སོང་བའི་གང་ཟག་གི་རྟགས་ཤིན་ཏུ་ཕྱིས་ཀྱི་སྟེང་ན་ཀུན་རྫོབ་བདེན་པ་ཡོད་པའི་ངེས་པ་ད་ག་རང་འགྲིག་ས་མ་རེད། ཨ་རོ། ཤིན་ཏུ་ཕྱིས་ཡོད་རོ། དེ་འདྲ་བའི་ནི་མཚོན་བྱ་མ་ཡིན་པ་ནི་རྟགས་ཀྱི་མཚན་ཚང་ཚད་མས་ངེས་ནས་དེའི་མཚོན་བྱ་ཡིན་པ་ལ་ཐེ་ཚོམ་ཟ་བའི་གང་ཟག་ཡོད་རོ། དེ་ཏོག་ཙམ་ཁྱད་མཚར་རེད་མི་འདུག་དེ་འདྲ་མ་རེད། དེ་མ་རེད། དེ་མ་རེད། དེ་ནི་ག་རེ་ཟེར་དགོས་རེད་ཟེར། དེའི་སྟེང་ནས་འགོད་ཚུལ་དང་མཐུན་པ་ཡོད་པ་ཉིད་ནི་ངེས་ཏེ་ཐ་དད་པའི་ཚུལ་གྱིས་འགོད་ཚུལ་མཐུན་པ་ངེས་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད། ང་ཚོ་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ན་ཕྱོགས་ཆོས་རེད་ཀྱི་མ་རེད་ཟེར་ལབ་རེད། དེ་ད་གསལ་བོ་རེད་བ། ཡིན་ནའང་ད་ལྟ་ང་ཚོ་མཚོན་བྱ་མ་ཡིན་པ་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཅན་ཚང་བ་ཡིན་པའི་ཕྱིར་ལ་འོང་དུས་ཙམ་པ་རྟགས་ཆོས་ཅན་ཚང་བ་དེ་ཨ་ནི་མཚོན་བྱ་མ་ཡིན་པའི་སྟེང་ནས་འགོད་ཚུལ་མཐུན་པ་ཡོད་པ་ཉིད་ནི་ངེས་ན། ཨ་ནི་མཚོན་བྱ་མ་ཡིན་པ་དེ་ཉིད་ཨ་ནི་ག་རེ་ཟེར་དགོས་རེད། མཚོན་བྱ་ཡིན་པ་རྟོགས་དགོས་ཀྱི་རེད་བས་ཟེར་ན་དགོས་ཀྱི་མ་རེད་བ། དགོས་མ་རེད་བ། ད་དེ་མི་དགོས་པ་ཡིན་ཙང་དེ་འདྲ་བའི་ཨ་ནི་ག་རེ་ཟེར་དགོས་རེད། མཚོན་བྱ་མ་ཡིན་པ་དེ་ཉིད། མཚོན་བྱ་མ་ཡིན་པ་རྟགས་ཆོས་ཅན་ཚང་བ་རྟོགས་འོང་དུས་ཙམ་པ་ཨ་ནི་མཚོན་བྱ་མ་ཡིན་པ་དེ་ཉིད་མཚོན་བྱ་ཡིན་པ་ལ་ཐེ་ཚོམ་ཟ་མཁན་གང་ཟག་ཡོང་ཆོག་གི་རེད་བ། ཤེས་འདོད་ཤེས་འདོད་ཐེ་ཚོམ་ཡིན་ན་ཤེས་འདོད་ཡིན་ཚར་རེད་བ། དེ་དེ་དེ། ད་མཚོན་བྱ་མ་ཡིན་པ་རྟོགས། མཚོན་བྱ་མ་ཡིན་པ་རྟོགས་ན་མཚོན་བྱ་མ་ཡིན་པ་མཚོན་བྱ་རྟོགས་པས་ཁྱབ་རེད་བས། དེ་ཁྱབ་མ་རེད་ཟེར། དེ་མ་ཁྱབ་དུས་ཙམ་པ་མཚོན་བྱ་མ་ཡིན་པ་རྟོགས་ན་ཡང་མཚོན་བྱ་མ་ཡིན་པ་དེ་ཉིད་མཚོན་བྱ་མ་ཡིན་པ་རེད་དང་མ་རེད་སྙམ་པའི་ཐེ་ཚོམ་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཨ་ནི་རྟགས་མཚོན་བྱ་མ་ཡིན་པ་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཅན་ཚང་བ་ཡིན་པའི་ཕྱིར་ན་ཕྱོགས་ཆོས་རེད་འགྲོ་གི་འདུག་ཨ་ལ་ཡིན་ང་ད། དེ་ལྟར་ཡོད་རེད་ཡོད་རེད་ཡོད་རེད། དེ་ལྟར་ཡོད་རེད་ཡོད་རེད། སྒྲ་ཆོས་ཅན་སྒྲ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ལ་མ་བ་ཆོས་ཉིད། སྒྲ་རྟག་ན་སྒྲ་སྒྲ་རྟག་པས་ཁྱབ་རེད་ལ་ཡིན། སྒྲ་རྟག་ན་སྒྲ་སྒྲ་རྟག་པས་ཁྱབ་རེད་ལ་ཡིན། ང་ཚོ་སེར་པོ་བུམ་པའི་མཚན་གཞི་མ་ཡིན་ལ་ཡོད་བ། སེར་པོ་བུམ་པའི་མཚན་གཞི་མ་ཡིན་པའི་ཕྱིར་ན་སེར་པོ་རྟག་ན་སེར་པོ་སེར་པོ་རྟོགས་དགོས་རེད། སེར་པོ་སེར་པོ་རྟོགས་ན་སེར་པོ་བུམ་པ་རྟོགས་འགྲོ་རེད་ཟེར་ལབ་ཀྱི་ཡོད་ར། ད་ག་ནང་བཞིན་དུ་སྒྲ་རྟག་ན་སྒྲ་སྒྲ་རྟག་པས་ཁྱབ་རེད། ད་མཚོན་བྱ་མ་ཡིན་པ་རྟོགས་ན་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་རྟོགས་ཟེར་གྱི་ཡོད་མ་རེད་བ། དེ་དེ་བསམ་བློ་བཏང་ཡ་རེད་ཟེར་ཨ་ཙི། ཨོ་དེ། དེ་ཏོག་ཙམ་རྙོག་དྲ་ཡོད་རེད། ད་ང་ཚོ་དེ་པཎ་ཆེན་གྱི་དེ་ཟེར། དེ་ཡིན་ན་དེ་འདྲ་གི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་གསུམ་ཆགས་ཀྱི་ཡོད་རེད། ཨོ། དེ་གསུམ་དེ་ཚང་མ་བསྒྲུབ་བྱ་ཕྱིན་ཅི་ལོག་ལོག་ཏུ་གསུམ་ནི་མཚོན་བྱ་མ་ཡིན་པ་ཅན་མཚོན་བྱ་ཡིན་རྟགས་ཆོས་ཅན་ཚང་ཡིན་པའི་ཕྱིར་ན་རྟགས་ལ་ཆགས་པ་རེད། འགལ་རྟགས་ཡིན། འགལ་རྟགས་ཡིན་མཚན་ཉིད་དེ་མ་ཡིན་ཟེར་བ་ནི་དེ་འདྲ་གི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་དེ་མ་ཡིན་པ་དེ་ལབ་ཀྱི་རེད་བ། ཡིན་པ་དེ་མཚོན་བྱ་མ་ཡིན་པ་ཅན་མཚོན་བྱ་ཡིན་ན་རྟགས་ཆོས་ཅན་ཚང་ཡིན་པའི་རྟགས་དང་ཡིན་པའི་ཕྱིར་ལབ་ཀྱི་རེད་བ། དེ་དགོས་མ་རེད། ཝེ། དོན་གྱི། མཚོན་བྱ་མ་ཡིན་པ་ཅན་མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཅན་ཚང་བ་ཡིན་པའི་ཕྱིར་ན་འགལ་རྟགས་རེད། ཡིན་ན་ཡང་དེ་མཚན་ཉིད་དེ་མ་རེད། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་དེ་མ་རེད་ལབ་ཀྱི་རེད་བ། ད་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་དེ་རེད་ན་ག་འདྲས་རེད་དགོས་རེད། མཚོན་བྱ་མ་ཡིན་པ་ཅན་མཚོན་བྱ་ཡིན་ན་རྟགས་ཆོས་ཅན་ཚང་ཡིན་པའི་རྟགས་དང་རེད་དགོས་རེད། དེ་རེད་ཀྱི་མ་རེད་ཟེར་གི་ལབ་དགོས་རེད་བ་ད། དེ་མ་ལབ་རང་ལབ་རེད། དྲིན་ཅན་ངག་འདུ་བྱེད། ཁོ་ཚོ། ང་ཚོ་ལ་ཡ་དེ་ཀུན་གྱིས་ཁོ་ཚོ་མི་འདུག་ཨོ་དེ་རེད། ད་འདི་རིང་ཁོ་ཡི་འདུག་ཕྱོགས་དེ་བཏང་ཡ་ན་ཡིན། ཨོ་དེ་རེད་དེ་རེད་དེ་རེད། དཔེར་ན་ཨ་ནི། འགལ་རྟགས་ཡིན་ན་དེའི་ལུགས་ཀྱི་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་བཏང་ཡ་ན་ཡིན། ཨོ་དེ་རེད་དེ་རེད། འདི་ག་ལ་ཡོད་རེད་པས། མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཅན་ཚང་ཡིན་པའི་ཕྱིར་ལབ་ཀྱི་རེད་བ། ཕྱོགས་ཆོས་ཡིན་ལབ་ར། ཕྱོགས་ཆོས་ཡིན་ལབ། ད་དེ་ཆོས་ཅན། ཨ་ནི་དེ་འདྲ་གི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་རེད་པས་ཟེར་ན་མ་རེད་ལབ་ན། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་མ་རེད། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་ན་ཨ་ནི་མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་ཡིན་ཏེ། རེད་བ། ཨ་ནི་རྟགས་ཆོས་ཅན་ཚང་ཡིན་པའི་ཕྱིར་སྐྱེ་ཡ་ཡོད་མ་རེད་ལ་ཡིན། དེ་ལ། ད་ལྟ་འགལ་རྟགས་དེ་སྐྱེ་དགོས་རེད་ལ་ཡིན། འགལ་རྟགས་དེ། ད་དེ། མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་ཡིན་ཏེ་རྟགས། མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་མ་ཡིན་ཏེ་རྟགས་ཆོས་ཅན་ཚང་བ་ཡིན་པའི་ཕྱིར་བཀོད་པའི་ཚེ་ན་རྟགས་ཆོས་ཅན་ཚང་བ་ཆོས་ཅན་ལབ་ཀྱི་རེད་བ་ད། ཕྱིར་བཀོད་པའི་ཚེ་ན་རྟགས་ཆོས་ཅན་ཚང་བ་དེ་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་དང་མ་རེད་ལབ་དགོས་རེད་ལ་ཡིན། སྤྱིར་བཏང་གི་རྟགས་ཆོས་ཅན་ཚང་བ་དེ་སྒྲུབ་པའི་རྟགས་དང་ཨ་རེད་ཟེར་ན་རེད་ལ་ཡིན་ད། ག་རེ་ག་རེ་ག་རེ་ག་རེ། མ་ཡིན་ལ་ཡིན་ད་དེ། ཆགས་མ་ཆགས་ལ། ག་མ་ག་མ་ག་མ། ཨེ་ཡིན་མེད། ཡོད་མ་རེད། དེ་ལོ་ས་སྤྱི་འཐུས་ནང་ལོགས་ར། ཡ་ཅིག་ལྟ་དེ་དེ་ཡིན་ན་ཡག་པོ་འདུག་ཨ་རེད། ཁྱབ་མཉམ་བཞག་རེད། མ་རེད་ཡིན་པས་ཁྱབ་ལབ་འདུག་ཨེ་ལ། ཡོད་ད་ཡ། མ་ད་ངས་ལབ་ཡིན་ད་ཝེ་ཤེས་རོགས། ངས་ལབ་ཡིན་ད། བྱས་པ་དེ་སྒྲ་མི་རྟག་པ་སྒྲུབ་པའི་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་རེད། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་རེད། ཡིན་ན་ཡང་སྒྲ་རྟག་པ་སྒྲུབ་ལ་བྱས་པ་རྟགས་སུ་བཀོད་པའི་སྟེང་ན་བྱས་པ་ཅིག་འདུག་ཨ། ཨོ་དེ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་ལབ་ཡིན་ད། སྒྲ་མི་རྟག་མ་ཁྱབ་པ་ཡོད་པ་ནི། འོ་མ་རེད་བསམ་ན་འདི་བྱས་ཡོད་ཀྱི་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་ཡིན་པ་དང་སྒྲ་རྟག་པ་མ་ཡིན་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར། བྱས་པས་ཁེགས་མ་རེད་ལ། བྱས་རྟགས་ཀྱི་མ་ཡིན་པ་བཞག་ལ། བྱས་པས་ཁེགས་མ་རེད། བྱས་པའི་རྟགས་ཀྱིས་མ་ཡིན་པ་བཞག་ལ། བྱས་པའི་རྟགས་ཀྱིས་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་ན། དེ་ག་ཚོད་མ་རེད་ནི་ངོ་། ད་ག་རེད་ད་ག་རེད། ང་རྒྱུ་ལ་དེ་རེད་ཝེ། 431་མ་ལ་གྱི་འདུག་ཨ། མ་དེ་ད་མ་དེ་གཉིས་ཡོད་རེད་ལ། གཉིས་མི་འདུག་ཁ་ཅིག་གཉིས་འདུག་འདི་ལྟ། ཡང་དེ་ཆོས་ཅན། སྒྲ་རྟག་པ་མ་ཡིན་པ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་ཞེ་ན་མ་ཁྱབ་སྟེ་ཟེར་ལབ་རེད་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་ན་སྒྲ་རྟག་པ་མ་ཡིན་པ་སྒྲུབ་པའི་རྟགས་ཡང་དག་ཡིན་མི་དགོས་པའི་ཕྱིར། སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་ན། སྒྲ་རྟག་པ་མ་ཡིན་པ་སྒྲུབ་པའི་ཨ་ནི་འགལ་རྟགས་ཡིན་མི་དགོས་པའི་ཕྱིར། དེ་ག་རེ་བྱ། ཆོས་དེ་སྐད་ཅིག་མ་མ་ཡིན་པའི་དེ་ག་རེ་བྱ། མ་ཡིན་པ་ཆོས་དེ་སྐད་ཅིག་མ་ཡིན་པའི་ཆོས་དེ་སྐད་ཅིག་མ། སྒྲ་ཤེས་པ་ཚད་མས་མ་དམིགས་པའི་གང་ཟག་ངོ་ལ། སྒྲ་ཤེས་པ་ཚད་མས་མ་དམིགས་པའི་གང་ཟག་ངོ་ལ་སྒྲ་དེ་རྟག་པ་མ་ཡིན་པའི་ཤེས་པ་ཡིན་པའི་ཕྱིར་ན། དེ་འགལ་རྟགས་མ་རེད། ཨོ། ཆོག་གི་མ་རེད། ཝེ་ཤེས་རོགས། ངས་འདི་ལ་ལྟ་དེ་ཡིན། འདི་ལ་ལྟ་རོགས། སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་ན་སྒྲ་རྟག་པ་མ་ཡིན་པ་སྒྲུབ་པའི་རྟགས་ཡང་དག་ཡིན་མི་དགོས་པའི་ཕྱིར་ལབ་རོགས། དེ་ལ་འོང་དུས་ཙམ་པ་ག་རེ་ཁེགས་དགོས། སྒྲ་རྟག་སྒྲུབ་ལ་ཤེས་པ་རྟགས་སུ་བཀོད་པའི་ཕྱིར་ན་ཤེས་པ་ད་ག་རང་རེད་དྲན་འདུག་ངས་ཀྱིས། ད་དེ་གཙོ་མ་གཙོ་སྐད་ཆ་ཡོད་མ་རེད། ག་རེ་གང་འདུག་རོ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་ཞེ་ན་མ་ཁྱབ་སྟེ་གསུངས་ལ། དེ་བྱས་ནས་ད་ལྟ་འདི་གི་སྒྲ་ག་རེ་ཟེར་དགོས་རེད། རྟག་པར་སྒྲུབ་པའི་འགལ་རྟགས་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་ཞེ་ན་མ་ཁྱབ་ལ་དེ་དེ་ཁས་ལེན་ཚར། རེད་ད་ག་རང་ཡག་པོ་ལ་ཁྱོད་རང་། ཝེ། ད་འདི་འདུག་འདི་འདུག་ད་འདི་འདུག་དེ་ཆོས་ཅན་ཟེར་འདུག་དེ་ཆོས་ཅན་ཟེར། ཆོས་ཅན་གྱི་ནང་ལ་ག་རེ་སྒྲ་ཆོས་ཅན་རྟགས་དེ་ཤེས་པའི་ཕྱིར་བཀོད་པའི་སྟེང་ན་ཤེས་པ་དེ་ཆོས་ཅན་བརྩི་དགོས་རེད་ད། རེད་བ། དེ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་ན་མ་ཁྱབ་ལབ་འདུག་མ་ཁྱབ་ལབ་འོང་དུས་ཙམ་པ་གང་གསུངས་པའི་ཆོས་ཅན་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་ཟེར་ལབ་དགོས་མ་རེད་པས་ཟེར་ལབ་ཡིན། བྱས་ཙང་ད་ང་ཚོ་ག་རེ་ལབ་ཡོད་རེད་ཟེར་ན་པཎ་ཆེན་བསོད་ནམས་གྲགས་པ་མ་རེད། ད་ནི་ང་ཚོ་ཡང་ནི་མི་ཉག་ཚུལ་ཁྲིམས་རྣམ་རྒྱལ་གྱིས་ད་མི་ཉག་ཚོ་ཕོ་བ་བདག་མེད་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་བཀོད་པས་ཁྱབ་ལབ་རེད་བ། དེ་ཁྱབ་པ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ང་ད་ནི། རྩ་བ་ཉིད་ནས་ཡོད་མ་རེད། རེད་བ། དགོངས་པ་རབ་གསལ་ནང་ལྟ་ན། ད་ང་ཚོས་ག་རེ་སྐད་དགོས་ཀྱི་རེད་ཟེར་ན། ད་ལྟ་འདིའི་ངོ་ལ་ལབ་འོང་དུས་ཙམ་པ་སྒྲ་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པའི་ཚེ་ན་བྱས་པ་དེ། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་རེད་ཟེར་འོང་དུས་ཙམ་པ་རྟགས་སུ་མ་བཀོད་ཟེར་ནས་ལབ་ཡ་མ་གཏོགས་གཞན་སྐལ་བ་རྐང་བྱས་ཡོད་མ་རེད་ང་ཚོ་རེད་བ། མ་ཡིན་ད། རྟགས་ཡང་དག་ཨེ་ཡིན་ཟེར་ན་རྟགས་ཡང་དག་མ་རེད་ལབ་རེད་བ། རྟགས་ཡང་དག་མ་ཡིན་ན་ད་རྟགས་ཡང་དག་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྟགས་སུ་མ་བཀོད་ཟེར་ཡ་མ་གཏོགས་གཞན་བཀོད་ཀྱི་ཡོད་རེད་བས་ལགས། མི་ཚོ་འདི་ལ་སྒྲ་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་པ་དང་སྒྲ་མི་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་པའི་ཁྱད་པར་ཅིག་ཤེས་དགོས། དེ་ལྟར་མི་གི་ཤེས་རྒྱུ་ར། སྒྲ་རྟག་པ་སྒྲུབ་པའི་ཕྱོགས་ཆོས་གྲུབ་ན་སྒྲ་མི་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་དགོས་རེད། བྱས་པའི་རྟགས་ཀྱིས་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཀྱི་ཕྱོགས་ཆོས་གྲུབ་ན་སྒྲ་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་དགོས་རེད། སྒྲ་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་པ་དང་སྒྲ་མི་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་པ་དུས་གཅིག་ལ་ཡོང་ཐུབ་ཀྱི་མ་རེད་ཟེར་བའི་ཁྱད་པར་ཅིག་ཡང་ལན་རྒྱག་སྟངས་ཅིག་ཡོད་པ་དེ་རྒྱག་གི་ལ། དེ་ནི་ཕྱོགས་ཆོས་སྒྲ་མི་རྟག་པ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་ཕྱོགས་ཆོས་གྲུབ་ན་སྒྲ་མི་རྟག་པ་ལ་ཕྱི་དོན་གཙོ་བོར་ཞུགས་པ་དང་བྱས་པའི་རྟགས་ཀྱིས་སྒྲ་རྟག་པ་སྒྲུབ་པའི་རྟགས་ཨ་ནི་ཕྱོགས་ཆོས་གྲུབ་ན་ཨ་ནི་སྒྲ་རྟག་པ་ལ་གཙོ་བོར་ཕྱི་དོན་ཞུགས་དགོས་རེད། དགོས་ན་ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་དང་བྱས་པའི་རྟགས་ཀྱིས་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་གཉིས་ཀ་དུས་མཉམ་དུ་སོང་ནས་གང་ཟག་ཆོད་ན་ཡོད་མ་རེད་བས། དེ་ཕལ་ཆེར་ཡོད་རེད་ཟེར། དེ་ཕལ་ཆེར་ཡོད་ཀྱི་རེད་ད། རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་ཕྱི་རྒོལ་རྣམ་དག་ཡོད་རེད་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་ཕྱི་རྒོལ་རྣམ་དག་དེའི་ངོ་ལ་བྱས་པ་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་རེད་བ། ཡིན་ན་ཞེས་བཀོད་པའི་ཚེ་ན་བྱས་པ་དང་སྒྲ་རྟག་པ་སྒྲུབ་པའི་འགལ་རྟགས་ཡིན་པར་ཐལ། ང་ཞེས་བཀོད་པའི་ཚེ་ན་བྱས་པ་ཅིག་འདུག་བ། དེ་རྟགས་སུ་བཀོད་ཀྱི་མི་འདུག་ལ་ཡིན། ཁོ་ངོ་ལ། རེད་བ། ད་ལྟ་ཨ་ནི་ག་རེ་ཟེར་དགོས། བྱས་པ་དེ་རྟགས་སུ་ཨེ་བཀོད་ཟེར་ན་བཀོད། སྒྲ་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པའི་ཚེ་ན་བྱས་པ་དེ་སྒྲ་མི་རྟག་པ་སྒྲུབ་པའི་རྟགས་སུ་བཀོད་ཁོ་རང་བཀོད་ཀྱི་མི་འདུག་རྟགས་སུ་མི་བཀོད་པ་ཡིན་ཙང་ཨ་ནི་དེ་ཨ་ནི་དེ་མ་རེད་ལ་ཡིན་ད་ན། རེད་བ། དེ་ཡིན་པ་ཡིན་ན་བདག་མེད་ཡིན་ན་སྒྲ་མི་རྟག་པ་སྒྲུབ་པའི་རྟགས་སུ་བཀོད་པས་ཁྱབ་ཀྱི་མ་རེད་ཟེར་ན་ངས་བལྟས་ན་ཁྱབ་ཀྱི་མི་འདུག་ལ་ཡིན་ད། རེད་བ། ད་རེས་དེ་འགལ་གྱི་རེད་ལ་ཡིན། ངས་ལབ་ཡིན་པ། མི་ཉག་ཚ་དྲུག་རྣམ་རྒྱལ་གྱིས་ཤེས་བྱ་གསར་བ་གསུམ་བཟོས་ཡོད་རེད། རྟགས་རིགས་ནང་ལ། དངོས་གནས་རེད་ད། གཅིག་གིས་ན་ཨ་ནི་ཤེས་པའི་བདག་མེད་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་བཀོད་པས་ཁྱབ་ཟེར་ཡ་གཅིག་ཡོད་ཨ། ཨ་ནི་གཅིག་དེ་ལ་ཨ་ནི་ཤེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱ་ཚད་མས་ངེས་པའི། སྐད་ཅིག་མའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་བསྒྲུབ་བྱ་ཚད་མས་ངེས་པའི་སྒྲུབ་བྱེད་ཚད་མས་ངེས་པ་སྔོན་དུ་འགྲོ་བས་ཁྱབ་ཟེར་ཡ་གཅིག་ཡོད་ཨ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་དངོས་འབྲས་མ་དམིགས་པའི་རྟགས་ཀྱིས་ད་དུ་བ་དེ་རེད། རྡོག་རྡོག་བཤད་ན་རེད་བ། མེ་དེ་དུ་བ་དང་ཨ་ནི་ག་རེ། འདྲེས་སམ་སྙམ་པའི་སྐྱེད་པར་བྱེད་ཟེར་གྱི་མེད། ཨོ་དེ་གསུམ་འདི་གསལ་བ་རེད། དེ་གསུམ་འདི་གསལ་བ་རེད། དྲང་པོ་ཡིན། ད་བློ་བཟང་ཅི་ལབ་ད། ཁྱེད་ཚོ་ཤེས་འདོད་དང་སྤང་འདོད་ལ་བལྟ་རེད་ད་དེ་གང་། དེ་གང་ལ་ཁྱེད་གོང་མ་ར་ཚོ་ལ་ག་རེ། ཨ་ནི་རྟག་དངོས་གཉིས་སྟོང་པའི་མེ་ལ་གཙོ་བོ་བྱས་ནས་ནི་ང་དེ་ག་རེ་ད། ད་དེ་འདྲ་ཞིག་མེད་དེ་དོ་ཡིན་ཞིག་ད་བྱ་གི་མ་རེད་ཟེར། གཅིག་པུ་ཤེས་འདོད་དང་ལྔ་པོ་སྤང་འདོད་ལ་བལྟ་དགོས་རེད་ལབ་པ། རེད། དེ་ལ་བལྟ་དགོས་རེད། ད་ཡིན་པ་ད་ལ་ད། དེ་ལྟ་ན་ཁྱོད་རང་ཚར་རེད་མོ་དེ་རེད། ད་གོང་མ་ར་ཚོ་ལ་དེ་སྟོན་འགྲོ་བ་རེད། སྐྱེད་པར་བྱ་བ་ལ་དོ་ཨོ་ལ། ཡོད་རེད་ཡོད་རེད། ཁྱོད་རང་པོ་ཡོད་ཁྱོད་རང་ལྟ། གང་རེད་གང་། ལས་ལྟོས་པ་ཚོ་ཡིན། མ་དེ་འདྲའི་མེད་ན་རང་ད་ནི་ཤེས་བྱ་རག་མ་རེད། ཤེས་དང་དངོས་གནས་རག་མ་རེད། ག་ས་ད་ནི་བརྗོད་པ་ག་ས། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ན་སྒྲ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས། ཨོ་དེ་དེ་དེ། དེ་ཁྱོད་རང་། ཤེས་བྱ་རག་མ་རེད། ད་ནི་ག་ས་རེད། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ན། སྒྲ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡིན་པའི་ཕྱིར་ཟེར་ཆོག་རེད་བ། སྒྲ་རྟག་པ་ལ་ཤུགས་ལྡན་འགལ་རྟགས་ཡིན་དེ་ག་ཟེར། སྒྲ་རྟག་པ་ལ་ཤུགས་ལྡན་གཙོ་བོ་ཞིག་ལ་སྒྲ་རྟག་པ་མ་ཡིན་པ་ལ་ཤུགས་ལྡན་གཙོ་བོ་མ་ཡིན་པ། རྟགས་ཡོད་ན་ཡིན་དགོས་ཟེར་ལུང་ཟེར་ཡོད་མ་རེད། ཡོད་རེད། ལུང་ཡོད་རེད་ལ། ལུང་དེ་ག་བ་ཡོད་རེད་ཧ་གོ་ཡ། བཅུ་བདུན་ནང་ལོགས་ཡོད་རེད། དངོས་གནས་ཡོད་རེད་ཡོད་དེ། ག་རེ་ལུང་ཟེར། ད་ལྟ་ཨ་ནི་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་དགོས་ཀྱི་རེད་ཟེར་གྱི་འདུག་དེ་བཅུ་བདུན་ནང་། ཨོ་དེ་དེ་བཅུ་བདུན་ཡིན་ནམ་ཟེར་ན། ཁྱད་པར་སེམས་ཀྱི་ལོག་ངེས་དགོས་རེད་ཟེར་ན། རྟགས་ཡང་དག་གང་དང་གང་ལ་ལ་ཡོད་པ་ཡིན་ན། རྟགས་ཡང་དག་གང་དང་གང་ལ་དེ་རིགས་ཀྱི་བསྒྲུབ་བྱ་ཕྱིན་ཅི་ལོག་པ་ལ་རྟགས་ཡང་དག་ཆགས་དགོས་རེད། དཔེར་ན་བྱས་པའི་སྟེང་གི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་སོང་དོན་གང་ལ་བྱས་པའི་སྟེང་གི་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་སོང་བ་བཞིན་ནོ་ཟེར། རེད་ད་ག་རང་། ག་ཚོད་ང་ལ། ག་ཚོད་ང་ལ། ཆོས་སྐུ་གི་ཤེས་འདོད་དང་སྤང་འདོད་གྲང་རེག་སྟོང་ཉིད་ལ་གཙོ་བོ་ཡིན་ན་མེ་ཡོད་བརྗོད་ཚུལ་དང་དོན་ལ་འགལ་ཟླ་ཟེར་བའི་ཁྱད་པར་མེད་ལ་མེ་ཡོད་གཙོ་ཡིན་ན་གྲང་རེག་སྟོང་པ་བརྗོད་ཚུལ་དང་མི་མཚུངས་པའི་ཕྱིར་མ་གཅིག་པའི་ལས་ལས་པར་འདོད་ཀྱི་ལ་དཔྱད་པ་བྱ་བ་ཡང་ཁ་ཁ་ཅིག་དཔྱད་བྱ་བ་ལ་དཔྱད་བྱ་བ་ལ་སངས་རྒྱས་བསྟན་ཡོད་ད་བུ་ཡིན་བརྗོད་ཚུལ་དེ་ཚོ་ག་ལ་རེད། དཔྱད་པ་བྱ་བ་ལ་ཁ་ཁ་ལ། ད་ལན་ལེགས་པར་བཏབ་ས་དེ་ཡིན་ཟེར། ཆོས་ཅན། སྒྲ་ཆོས་ཅན། སྒྲ་ཆོས་ཅན་རྟག་པ་ཡིན་ཏེ་ཞེས་པའི་ཕྱིར་ཞེས་བཀོད་པའི་ཚུལ་ནི་ཞེས་པ་དེ་སྒྲ་རྟག་པ་མ་ཡིན་པར་སྒྲུབ་པ་དང་ཡང་དག་མ་ཡིན་ལོ། ཅི་མ་ཆོད་པའི་མུ་སྟེགས་བཞག་དེ་ལ། བཞག་དགོས་ཀྱི་འདུག་ཟེར། ཇི་ལྟར་ཞེས་པ་དེ་ཡིན། འདི་ར་ཇི་ལྟར་ཞེས་པ་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་ར་བ། ཡིན་ནའང་ད་འདི་ལ་འོང་དུས་ཙམ་པ་ག་རེ་ལབ་འདུག་ཟེར་ན་འདི་མ་ཆོད་པའི་ཕྱིར་ལབ་འདུག་ཨ། འདི་ནི་མ་རེད། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ན་སྒྲ་རྟག་པ་མ་ཡིན་པར་སྒྲུབ་པའི་ཨོ་དེ་དེ་ཡིན་མི་དགོས་པའི་ཕྱིར་ཟེར་ཏེ། ཡིན་མི་དགོས་པའི་ཕྱིར་ལབ་འདུག་ཨ། ད་ཞུ་ཟེར་ན་སྒྲ་ཆོས་ཅན་རྟག་སྟེ་ཞེས་པའི་ཞེས་བཀོད་པའི་ཚུལ་ཞེས་པ་དེ། ཨོ་ཞེས་བཀོད་པའི་ཚུལ་ནི་ཞེས་པ་དེ་ཨ་ནི་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་གྱི་སྒྲ་མི་རྟག་པ་ད་སྒྲ་རྟག་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་མ་རེད་ལ། ད་ཅི་སྐད་ཅིག་མ་མ་ཡིན་པ་དང་ཆོས་གཞན་ཐམས་ཅད་ཕན་མ་རེད་དེ། སྔ་མ་དེ་ལ་དཔེ་བརྗོད་ཅི་ཚར་ར་འོག་མ་དེ་ལ་ཕན་མ་རེད། རེད་རེད་རེད། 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 ད་ག་ད་ག་ད་དེ་རེད་དེ། འོག་མ་དེ་འོག་མ་དེ་དོ་ཉོ་འདྲ་མོ་དེ། སྒྲ་ཆོས་ཅན། ཞེས་དང་། འོ་དེར་དེར། དེར་དེར། ད་དེ་ཚོ་ནི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་མ་གཏོགས་འདི་གང་ལ་བཏང་ས་འགྲོ་ཟེར་ན་ཡང་བཏང་དགོས་ཀྱི་རེད་བ། ཨ་ནི་ད་ལྟ་ཨ་ནི་བློ་བཟང་མགོན་གྱིས་བཤད་བསྡད་ཡ་དེ་རེད། ཨ་ནི་ཤེས་འདོད་གཙོ་བོ་དང་ཨ་ནི་སྤང་འདོད་གཙོ་བོ་ཟེར་ཡ་གི་འདུག་བ། ཨོ་དེ་ཚོ་ལ་ཨ་ནི་བསམ་བློ་བཏང་པ་ཡིན་ན་ཨ་ནི་སྒྲ་རྟག་པར་སྒྲུབ་པའི་རྟགས་དང་ཡོད་ཉིད་འདྲ་ཅིག་ཆགས་འགྲོ་གི་འདུག་བ། ང་ཚོ་རེད་བ། ཨ་ནི་སྒྲ་རྟག་པར་སྒྲུབ་པའི་ཤེས་འདོད་ལ་སྒྲ་དངོས་པོ་ཡིན་པར་སྒྲུབ་ལ་ནི་ང་དང་སྒྲ་ཆོས་ཅན་རྟག་སྟེ་ཞེས་པའི་ཕྱིར་ཟེར་ན་སྒྲ་རྟག་པར་སྒྲུབ་པའི་རྟགས་དང་ཆགས་ཀྱི་རེད་པས་མ་ཆགས་རེད་ཟེར་ན། ད་ནི་ང་ཚོས་གང་ལ་ཨ་ནི་དེ་འདྲའི་གི་ཚུལ་སམ་དེ་འདྲའི་གི་རྟགས་དང་གི་མཚན་ཉིད་ཟེར་ན་འགྲིག་གི་མི་འདུག་ཟེར་ལ་རེད་བ། སྒྲ་རྟག་པར་སྒྲུབ་པའི་ཚུལ་སམ་ཡོད་པའི་ཕྱིར་ལ་རེད་བ། ཨ་ནི་ག་རེ་བཞག་གི་རེད་ཟེར་ན་ཚུལ་སམ་ཡོད་པ་དང་ཡིན་པ་ཨོ་གང་རུང་ཅིག་ལ་བཞག་དགོས་ཀྱི་རེད་ཟེར་འོང་དུས་ཙམ་པ་སྒྲ་རྟག་པར་སྒྲུབ་པའི་ཚུལ་སམ་ཡིན་པ་ཡོད་མ་རེད་ཟེར་ལབ་ཀྱི་འདུག་ཨོ་ད་དེ་ཚོ་ཡང་གང་ལ་མ་ཅིག་ལྟ་ ཧྲིན་འདི་གཙོ་བོ་བཞག་ན་ང་ཚོ་དེ་ཅིག་གཏོང་ནི་མ་རེད། མི་དང་མི་མ་ཡིན་པ་ལ་ལུས་པ་གཉིས་ཀ་ལ་ཧྲིན་འདི་གཙོ་བོ་ཧྲིན་མཁན་དེ་ལས་ལ་ལ་མི་དེ། དེ་ཡོད་རེད། དེ་ཡོད་རེད། མི་མ་ཡིན་པ་ལ་ལུས་པ་གཉིས་ཀ་ལ་ཧྲིན་འདི་གཙོ་བོ་ཧྲིན་མཁན་དེ་ལས་ཅིག་ཡོད་མ་རེད་པས་ཟེར་ནས། ད་དེ་ཞེ་དྲག་ཧ་གོ་མི་འདུག་དྲང་མོ་ཞིག་ནི་རེད་བ། ཡ་ད་དེ་ང་ཚོ་དེ་ད་ལྟ་ཕལ་ཆེར་ནི་ག་རེ་ཟེར་འགལ་རྟགས་ཀྱི་མཚན་ཉིད་དེ་ག་རེ་ལ་དགོས་ཡིན་ན་མི་ཤེས་ད་ར། ང་ལྟ་ན་ད་ལྟ་དེ་ལ་བཞག་ན་ཡག་མེད་འགྲོ་བསམ་གི་འདུག་ར། སྤྱིར་བཏང་གི་ཨ་ནི་ག་རེ་རྟགས་ཆོས་སུ་ཚང་བ་དེ་ཨ་ནི་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་སྒྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རྟགས་ཡང་དག་རེད། རོ། རྟགས་ཡང་དག་ཟེར་དགོས་རེད། འགལ་རྟགས་ལ་དགོས་ར། འགལ་རྟགས་ཡིན་ལ། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དེ། མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་མ་ཡིན་ལ། མ་ཡིན་ཟེར་ཡ་དེ་ག་རེ་རེད་ཟེར་བ་ནི་རྟགས་ཆོས་ཚང་བ་དེ་མ་ཡིན་ལ། མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་མ་ཡིན་དེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་བཀོད་པའི་ཚེ་ན་རྟགས་ཆོས་ཚང་བ་ཡོད་རེད་བ། ཨོ་དེ་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་མ་ཡིན་ཟེར་ལབ་བཞག་ན། ངས་ད་ནི་འདི་གི་རིགས་པ་དེ་ཁེལ་འདུག་ར། ད་ལྟ་འདི་ག་རེ་ཟེར་དགོས་རེད་ཟེར་ན་སྒྲ་མི་རྟག་སྒྲ་ལ་བྱས་པ་རྟགས་སུ་བཀོད་པའི་ཚེ་ན་བྱས་པ་ཟེར་གྱི་འདུག་ཨོ་དེ་གི་བསམ་བློ་དེ་བཏང་ནས་དེ་མ་ཡིན་ལབ་བཞག་ན་མ་གཏོགས་གཞན་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་མཚན་ཚུལ་དེ་ག་དང་ཆོད་ནས་མི་འདུག་ཨ། རེད་བ། ཡང་མིན་ན་མཚོན་བྱ་མ་ཡིན་པ་ཅན་མཚོན་བྱ་མ་ཡིན་དེ་རྟགས་ཆོས་ཚང་བ་ཡིན་པའི་ཕྱོགས་ཆོས་གྲུབ་ཀྱི་མ་རེད། ག་རེ་བྱས་རེད་ཟེར་ན་ཨ་ནི་གཞི་རྟགས་ཐ་དད་ཡོད་མ་གཞི་གཅིག་ཐ་དད་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་གཞི་གཅིག་ཐ་དད་ཡོད་མ་རེད་ཟེར་འོང་དུས་ཙམ་པ་གཞི་གཅིག་ཐ་དད་མེད་ན་ཕྱོགས་ཆོས་མ་གྲུབ་པའི་རྒྱུ་མཚན་ག་བ་ཐུག་གི་ཡོད་རེད་ཟེར་འོང་དུས་ཙམ་པ་དེ་ཡིན་ན་ཕྱོགས་ཆོས་ཟེར་འོང་དུས་ཙམ་པ་ཤེས་འདོད་ཆོས་ཅན་དང་རྟགས་གཉིས་ཀྱི་བར་གྱི་ལས་ཀ་ཅིག་རེད་མ་གཏོགས་སྒྲུབ་བྱེད་ལ་ཇུས་གཏོགས་ཁོ་རང་མེད་རེད་བ། ཡོད་མ་རེད། དེ་ཡིན་པ་ཡིན་ན་དེ་ག་འདྲ་ལབ་དགོས་རེད་བ། དེ་ན་ཁོ་དེ་ད་ལྟ་བྱས་བཀོད་པའི་ཚེ་ན་བྱས་པ་དེ་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པ་ཁས་ལེན་འདུག་བྱས་བཀོད་པའི་ཚེ་ན་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་མ་ཁྱབ་ལབ་ན་ཁོ་ཁས། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་རེད་ལ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། རྟགས་མ་གྲུབ་ལ་དགོས། སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་སྐྱེ་ཡོད་མ་རེད་ལ་ཤེས་རོགས་ཡིན་ལ་ན། སྒྲ་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པའི་ཚེ་ན་བྱས་པ་ཆོས་ཅན་ལ་རོ། སྒྲ་རྟག་སྒྲུབ་ལ་ལ་ཡིན་ད། སྒྲ་རྟག་པར་སྒྲུབ་པ་ལ་བྱས་པ་རྟགས་སུ་བཀོད་པའི་ཚེ་ན་བྱས་པ་ཆོས་ཅན། སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པ་དེ་འདོད་ལ་རེད། ཁྱོད་ཀྱིས་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པ་དེ་ཅིའི་ཕྱིར། ཡིན་པ་དེ་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་པའི་ཕྱིར་ན་མ་ཁྱབ་ལབ་དགོས་རེད་ལ་ཡིན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་ཏེ། སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་མ་བཀོད་པའི་ཕྱིར། རྟགས་སུ་སྐྱེ་ཡ་དེ་བདག་མེད་ཡིན་པའི་ཕྱིར་ན་མ་ཁྱབ་ལ་ཡིན། ཚུལ་དུ་ན་ཅིག་གསུངས་པའི་ཕྱིར་ན་ཁྱབ་མ་བྱུང་ལ་ཡིན། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་ལ་དགོས་ད། བྱས་པ་སྒྲ་མི་རྟག་པར་མ་བཀོད་པའི་ཕྱིར། དེ་རྟགས་ཆོས་སུ་ཚང་བ་དེ་གཉིས་ཀ་བཞག་འདུག་ག་རེ་རྟགས་ཆོས། རྟགས་ཆོས་སུ་ཚང་བ་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་སོ་སོར་གང་བ་ཞིག་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་སྒྲུབ་པའི་འགལ་རྟགས་ཡིན་ཞིག་རྟགས་ཆོས་སུ་ཚང་བ། གང་གི་རྟགས་ཆོས་ཚང་བ་དེ་རེད་ལ། སྒྲ་ནི་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པ་ལ་རྟགས་ཆོས་ཚང་རྟགས་སུ་སྐྱེ་ཡི་རོ། གཉིས་ཀ་ཡིན་གྱི་མ་རེད། རྟགས་ཆོས་ཚང་བ། མ་རེད་མ་རེད། མ་རྟགས་ཆོས་ཚང་བ་སྤྱིར་བཏང་གི་རྟགས་ཆོས་ཚང་བ་ཅིག་འདུག་སྤྱིར་བཏང་རྟགས་ཆོས་ཚང་བ་དེ་ཉིད་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་འགལ་རྟགས་ཡང་རེད། མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་དང་། མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་སྒྲུབ་པའི་འགལ་རྟགས་གཉིས་ཀ་རེད་ལ་ཡིན། སྤྱིར་བཏང་དེ་རེད་བ། ཡིན་ན་ཡང་ད་ང་ཚོ་མཚོན་བྱ་མ་ཡིན་པ་ཅིག་མཚོན་བྱ་མ་ཡིན་དེ་རྟགས་ཆོས་ཚང་བ་ཡིན་པའི་ཕྱིར་བཀོད་པའི་ཚེ་ན་རྟགས་ཆོས་ཚང་བ་ཅིག་འདུག་ཨོ་དེ་ད་ལྟ་གི་ནི་འགལ་རྟགས་དེ་རེད་དེ་མཚན་ཉིད་དེ་རེད་གི་མི་འདུག་ལ་ཡིན། མཚན་ཉིད་དེ་ཡིན་པ་ཡིན་ན་དེ་སྒྲུབ་ཀྱི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་དགོས་རེད། དེ་སྒྲུབ་ཀྱི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་ཡིན་ན་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་ཡིན་དགོས་རེད་ལ་ཡིན། དེ་མ་རེད། ག་རེ་བྱས་རེད་ཟེར་ན་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་ཡང་དག་མ་རེད། ག་རེ་མཚོན་བྱ་མ་ཡིན་པ་མཚོན་བྱ་སྒྲུབ་པའི་རྟགས་སུ་སྐྱེ་མི་འདུག་ཨ། རེད་བ། སྤྱིར་བཏང་གི་ཁོ་ཨེ་རེད་ཟེར་ན་རེད། ཕྱིར་བཀོད་པའི་ཚེ་ན་དེ་ཨེ་རེད་ཟེར་ན་མ་རེད། ཨ་ནི་ལ་ཡོད་རེད། བྱས་ཙང་ང་ལྟ་ན་དེ་རེད། ཕྱིར་བཀོད་པ་དེ་རེད། ཕྱིར་བཀོད་པ་དེ་མ་བརྒྱབ་ན་དོ་དཀའ་ལས་ཁག་པོ་འདུག་ལ་ཡིན་ར། ང་ལྟ་ན་ཕྱིར་བཀོད་པ་རྒྱག་དགོས་འདུག་ལ་ཡིན། དེ་འདྲ་ཡོད་མ་རེད། མཚོན་བྱ་མ་ཡིན་པ་མཚོན་བྱ་ཡིན་པ་ཡིན་ཏེ་རྟགས་ཆོས་ཚང་བ་ཞིག་བཏང་ཡོད་རེད། དེ་ང་ཚོ་བཀའ་ཐང་ཆད་ནས་མི་འདུག་དེ་མ་བརྒྱབ་ན། མཚོན་བྱ་ཡིན་པ་ཡིན་ཏེ་ཞིག་བཏང་ཡོད་རེད། མཚོན་བྱ་མ་ཡིན་པ་ཡིན་ཏེ་དགོས་མ་རེད། མཚོན་བྱ་མ་ཡིན་པ་ཆོས་ཅན། མཚོན་བྱ་ཡིན་ཏེ་རྟགས་ཆོས་ཚང་ཡིན་པའི་རྟགས་ལ་རེད་ལ་ཡིན། རང་འགྲེལ་ལ་ཅིག་བཤད་ནི་མ་རེད། མཚོན་བྱ་མ་ཡིན་པར་སྒྲུབ་པའི་འགལ་རྟགས་ཡིན་པ་ཞིག་ཨ་ཡེ། རེད་རེད། ག་རེ་ཟེར་དགོས་རེད་དེ། ཡ་ནི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚུལ་གསུམ་རེད་ཤག་ཡིན་ནའང་རྟགས་ཆོས་ཚང་བ་དེ་མཚོན་བྱ་མ་ཡིན་པ་མཚོན་བྱ་མ་ཡིན་པ་སྒྲུབ་པའི་འགལ་རྟགས་མ་རེད། ཡོད་རེད། མ་ཆེར་ཟེར་གྱི་ཡོད། ཡ་ད་དེ་ཡིན་ད་རོ། དེ་ཅིག་ལྟ། མཆོད་རྟེན་མུན་སེལ་ཟེར་ན་ཤོག་གྲངས་108་སྒང་ལ། 108་མཆོད་རྟེན། མཆོད་རྟེན་108། མཆོད་རྟེན་དེ་108་རེད་ཟེར་རོ། སྐྱེ་ལྡན་ཉིད་ཀྱི་མིག་ཤེས་ལ་སོགས་ནས། དཔྱོད་ལྡན་སྙིང་ཉེ་བའི་ཆོས། དཔྱོད་ལྡན་སྙིང་ཉེ་ག་ཚོད་ཟེར། ཚད་མ་རིགས་རྒྱན་ལ་ཡིན་ད། 338། ཚད་མ་རིགས་རྒྱན། དཔྱོད་ལྡན། གླིང་གོ། ད་ནི་འདི་དགོངས་པ་རབ་གསལ་འདི་གང་འདུག་དཔྱོད་ལྡན། གང་མ་འདི། 138་རེད། 108། ཨ་ལ་156། 108། ཨ་ནི་ད་ལྟ་འདི་ག་ངང་གི་ད་ལྟ་ག་འདུག་སྐད་ཅིག་མ་མ་ཡིན་པ་དང་ཤེས་བཞིན་དུ་མ་ངེས་ཀྱི་ཟེར་ཏེ། ཨ་ནི་ད་ནི་རྟགས་ཆོས་མཚུངས་དེ་ག་འདུག་དེ་ཆ་མི་ཆ་གཅིག་ཡིན་ན་430་དང་31་ཡིན་ནོ། ཨོ་ཡ་ད་དེ་ཅིག་སྐྱབས་ཤོག་ད་ནི་འདི་ཤ་རེད། ཡ་དེ་ནི། ཡ་ཚང་མ་རེད་ཀྱི། བོད་ག་ཡོད་རེད། ཡ་ད་དེར་ལྟར་བ་མ་བརྗོད་ན་ཡང་འདོད་པ་ནི་བཀའ་ལས་རྟོགས་པར་འགྱུར་བ་ཡིན། ཨ་ནི་འདི་ཤང་བསགས་པ་ཆོས་ཅན་མིག་སོགས་གཞན་དོན་བྱེད་པ་ཆོས་ཅན་ཨ་ནི་འདོད་བྱ་དངོས་སུ་བརྗོད་པ་བརྗོད་ན་ཡང་། དེ་གྲངས་ཅན་གྱི་ཤེས་པས་འདོད་པའི་འདོད་བྱ་འདོད་བྱེད་ཨ་ནི་འགོད་པའི་བཀའ་ལས་རྟོགས་པར་འགྱུར་བ་ཡིན་ཏེ། ཨ་ནི་གྲངས་ཅན་གྱི་ཤེས་འདོད་དེ་འགྲུབ་པར་བྱ་བའི་ཆེད་དུ་ཁྱོད་སངས་རྒྱས་པའི་བློ་ངོར་ཨ་ནི་འདོད་བྱེད་དུ་བཀོད་པ་ཡིན་པའི་ཕྱིར་ཅེས། ད་དེ་འོག་ལ་ཨ་ནི་ག་རེ་དེ་ཕར་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཟེར་ཏེ་ད་ང་ཚོས་ཨ་ནི་གྲངས་ཅན་པ་གིས་ཨ་ནི་ག་རེ་ཟེར་ན་མིག་སོགས་ཀྱི་གཞན་དོན་བྱེད་ནི་འདི་ས་ཡིན་པའི་ཕྱིར་ཟེར་ཡ་གི་རྟགས་ཀྱི་འདུག་ཨ་རེད། ད་ཁ་སང་ང་ཚོ་སོར་གཞུག་གི་ཨ་ནི་རིགས་པ་ཡིན་ན་དེ་ལ་སོང་ཨ། ད་དེ་འདྲ་བའི་སོར་གཞུག་གི་རིགས་པ་དེ་བཀག་འོང་དུས་ཙམ་པ་སོར་གཞུག་གི་རིགས་པ་འགོག་བྱེད་ཀྱི་རིགས་པ་གཉིས་ཡོད་རེད་བ། ད་ལྟ་འདི་ལ། འདི་ལ་ཨ་ནི་ག་རེ་དེ་ཕར་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཟེར་ཡ་འདི་གི་གཅིག་རེད། ད་དེ་ཕར་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཨ་ནི་གཅིག་གི། ཨ་ནི་བདག་གཞན་ནི་དེ་མ་དྲན་གྱི་ཤེས་བཞིན་དུ་ཟེར་ཡ་འདི་གི་རིགས་པ་གཅིག་དང་ཨོ་གི། དེ་ནི་ཨ་ནི་མདོ་ལ་གནོད་བྱེད་ཡིན་ཟེར་ཡ་གཅིག་མི་འདུག་ཨོ་འདི་གི་རིགས་པ་གཅིག་དེ་ནི་མདོ་ལ་ཨ་ནི་རིགས་པ་གཉིས་ཡོད་རེད་ལ་ཡིན། དེ་ལ་རྟགས་གཅིག་སྦྱར་རོགས་བྱེད་དང་། དེ་ཕར་རྗེས་འགྲོ་མེད་པ་སྐྱོན་ཡང་ཟེར་ན་ཨ་ནི་རྟགས་དེ་ཤེས་འདོད་ཀྱི་གདུལ་བྱའི་ཆོས་དེ། མཐུན་དཔེ་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཡོད་དེ། བདག་རྟག་པའི་དོན་བྱེད་པ་ནི་མཐུན་དཔེ་དམར་ཆ་ལ་སོགས་པ་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར། ད་འདི་ཨ་ནི་ཁོ་གིས་ད་ལྟ་རྟགས་དེ་རྟགས་ཡང་དག་ཡིན་པ་འགོག་པའི་རིགས་པ་ཟེར་ན་དེར་ད། ཨ་ནི་དེ་འདྲ་བའི་རྟགས་དེ་གི་ཤེས་འདོད་ཀྱི་གདུལ་བྱའི་ཆོས་དེ། རང་ལུགས་རང་ལུགས་རང་ལུགས། དེ་ཕར་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཟེར་གྱི་འདུག་ཨ་ནི་རྟགས་དེ་ཤེས་འདོད་ཀྱི་གདུལ་བྱའི་ཆོས་དེ་མཐུན་དཔེ་ལ་རྗེས་འགྲོ་ཨ་ནི་མེད་པ་ཡི་སྐྱོན་ཡང་ཡོད་དེ། ཨ་ནི་བདག་རྟག་པའི་དོན་བྱེད་པ་ནི་མཐུན་དཔེ་དམར་ཆ་ལ་སོགས་པ་ལ་རྗེས་འགྲོ་མི་བྱེད་པའི་ཕྱིར། ཁྱབ་ཐལ། ཇི་སྐད་དུ་སློབ་དཔོན་དབྱིག་གཉེན་གྱིས་ཆོས་རྗེ་བེམ་པོ་24་ལས་གཞན་དེ་གང་ཡིན་ཞེས་དྲིས་པ་ན། ཨ་ནི་རྟག་པའི་བདག་དེ་ཉིད་གཞན་གྱི་ཨ་ནི་སྒྲས་བརྗོད་པ་ཡིན་ནོ་ཞེས་སྨྲས་པའི་ཚེ་ན། ཨ་ནི་སློབ་དཔོན་གྱིས་དེ་དཔེ་ལ་རྗེས་འགྲོ་མ་གྲུབ་ཅེས་བཤད་པའི་ཕྱིར་ཟེར་ལ་རེད་བ། ཨ་ནི་དེ་བཞིན་དུ་འདི་ཡང་དཔེ་ལ་རྗེས་འགྲོ་མེད་པའི་ཉེས་པ་སྟོན་པའོ། ད་དེ་རེད། དཔེ་ལ་རྗེས་འགྲོ་མེད་པའི་ཉེས་པ་ཟེར་གྱི་འདུག་དེ་རིགས་པ་གཅིག་རེད། དེ་ཕར་རྗེས་འགྲོ་མེད་པ་ཡི་སྐྱོན་ཡང་ཇི་སྐད་ཨ་ནི་བདག་གཞན་ནི་དེ་མ་དྲན་གྱི་ཤེས་བཞིན་དུ་ཟེར་གྱི་རེད། ད་དེ་ནི་ཨ་ནི་མདོ་ལ་གནོད་བྱེད་ཡིན་ཟེར་ཏེ་འདི་གིས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ལོག་ཕྱོགས་སྒྲུབ་པའི་རྟགས་ཡང་དག་ཡོད་པ་དེ་ལ་བརྟེན་ནས་ཨ་ནི་རིགས་པ་གཅིག་རེད་བ། ད་ལྟ་དེ་ནི་མདོ་ལ་གནོད་བྱེད་ཡིན་ཟེར་ཏེ་ཨ་ནི་རྟགས་དེ་ནི་ཆོས་ཅན་ཟེར། ད་ནི་ང་ཚོ་གྲངས་ཅན་པ་གི་རྟགས་དེ་བྱེད། ཨ་ནི་ཤེས་འདོད་མིག་སོགས་བདག་རྟག་པའི་དོན་བྱེད་པ་ལ་གནོད་བྱེད་ཡོད་དེ་ཟེར་འོང་དུས་ཙམ་པ། ཨ་ནི་མིག་སོགས་ཆོས་ཅན་བདག་རྟག་པའི་དོན་བྱེད་དེ་ཟེར་ན་མི་འདུག་གཞན་དོན་བྱེད་དེ། ད་ཁོ་རང་ཤེས་འདོད་དེ་བདག་རྟག་པའི་དོན་བྱེད་པ་དེ་རེད་བ། དེ་ཡིན་པ་ཡིན་ཙང་དེ་ལ་གནོད་བྱེད་ཡོད་རེད། གནོད་བྱེད་ཡོད་ག་རེ་ཟེར། དེ་ལོག་ཕྱོགས་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ལབ་འདུག་ད་ཨ་ནི་འདི་ས་དེ་ཨ་ནི་མིག་སོགས་དེ་ཉིད་བདག་རྟག་པའི་དོན་བྱེད་པ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཟེར་ཡོད་རེད་བ། འོ་དེ་ཡིན་པ་ཡིན་ཙང་ཨ་ནི་མིག་སོགས་དེ་ཨ་ནི་ག་རེ་ཟེར་དགོས་རེད། འདི་སྒྲུབ་པའི་རྟགས་ཡང་དག་མ་རེད་ལབ་རེད། གོ་སོང་ཨ། འདི་རིགས་པ་གཉིས་ཡོད་རེད། ད་རིགས་པ་གཉིས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རྟགས་དེ་ནི་ཆོས་ཅན་ཟེར་ན་རྟགས་དེ་ནི་གྲངས་ཅན་གྱི་རྟགས་དེ་བྱེད། ཨ་ནི་ཤེས་འདོད་ལ་མིག་སོགས་བདག་རྟག་པའི་དོན་བྱེད་པ་ལ་གནོད་བྱེད་ཡིན་ཏེ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དེའི་ཨ་ནི་ལོག་ཕྱོགས་ཨ་ནི་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། རེད་བས། དེ་རེད་བས། འདི་རྟགས་དེ་ནི་ཆོས་ཅན། རྟགས་དེ་དེ་རེད་བས། འདུས་བྱས་དེ་རེད་བས། འདུས་བྱས་དེ་ནི་ཆོས་ཅན་ལབ་ན་ཡག་པོ་འདུག་ར། འདུས་བྱས་དེ་ནི་ཆོས་ཅན་ལབ་ཡ། འདུས་བྱས་དེ་ནི་ཆོས་ཅན། ཤེས་འདོད་མིག་སོགས་བདག་རྟག་པའི་དོན་བྱེད་པ་ལ་གནོད་བྱེད་ཡིན་ཏེ། དེའི་ལོག་ཕྱོགས་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར། ད་མིག་སོགས་ཆོས་ཅན། བདག་རྟག་པའི་དོན་མི་བྱེད་དེ། འདུས་བྱས་ཡིན་པའི་ཕྱིར་སྐྱེ་དགོས་ར་རེད། འོ་དེ་སྐྱེ་འོང་དུས་ཙམ་པ་ད་འདི་ལ་ཨ་ནི་དཔེ་ལ་རྗེས་འགྲོ་མི་བྱེད་པ་དང་། ཨ་ནི་ལོག་ཕྱོགས་ལ་ཨ་ནི་གནོད་བྱེད་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ཡ་གི་རིགས་པ་གཉིས་འདུག་ཨ། ད་འདི་གི་རིགས་པ་དེ་གཉིས་ཉར་དགོས་རེད། འདི་རིགས་པ་དེ་གཉིས་ཉར་བ་ཡིན་ན་ག་རེ་ཕན་གི་རེད་ཟེར་དུས། ཨོ་ལ་ད་ནི་ང་ཚོས་ཨ་ནི་གཉིས་གཅིག་བཞི་བ་ཟེར་ཡོད་རེད་བ། ཨོ་དེ་འགོག་བྱེད་ཀྱི་རིགས་པ་ད་ག་རང་དེ་རེད། རྟགས་གཉིས་འདི་ག་རེ་རེད། ཡག་པོ་ཅིག་ལབ་དགོས་མ་སོང་། ཡ་ད་རྟགས་ཡག་པོ་ལྟ། ཨ་ནི་རྟགས་དེའི་ཤེས་འདོད་ཀྱི་གདུལ་བྱའི་ཆོས་དེ་མཐུན་དཔེ་ལ་རྗེས་འགྲོ་མེད་པའི་སྐྱོན་ཡོད་དེ། ཨ་ནི་བདག་རྟག་པའི་དོན་བྱེད་པ་ནི་མཐུན་དཔེ་དམར་ཆ་ལ་སོགས་པ་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་གྱི་མི་འདུག་ཨོ་འདིར་འདིར་དོ་དོ། རྟགས་ཡང་དག་ཡིན་ན་མཐུན་དཔེ་ལ་རྗེས་འགྲོ་བྱེད་དགོས་ར། ཨོ་དེ་མཐུན་དཔེ་ལ་རྗེས་འགྲོ་མི་བྱེད་པ་ཡིན་ཙང་རྟགས་ཡང་དག་རེད་མ་རེད་ཟེར་གཅིག་བྱས། ད་གཉིས་པ་དེ་འདི་འདུག་ཨ། དེ་རྟགས་དེ་ནི་ཆོས་ཅན། ཨ་ནི་ཤེས་འདོད་ཨ་ནི་དེ་ལ་ཨ་ནི་ག་རེ་བདག་རྟག་པའི་དོན་ལ་ཨ་ནི་བྱེད་པ་ལ་གནོད་བྱེད་ཡོད་དེ། ཨ་ནི་ག་རེ་ཟེར། དེའི་ལོག་ཕྱོགས་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་གྱི་འདུག་ཨ། དེ་གཉིས་པ་དེ་ཀྱང་དེ་དང་པོ་དེ་བསྐྱར་དང་ཨ་ནི། ད་དེ་ལ་མིང་དང་མ་རེད། མིང་ཧ་མ་གོ་ད་ག་འདྲ་ད་གོ། ལོག་ཕྱོགས་ལ་ལོག་རྗེས་ཡོད་པའི་རྟགས། འོ་དེ་འདྲ་ལབ་ན་འགྲིག་གི་ཡོད་ཀྱི་རེད། མ་གཞི་ཨོ་ལ་ད་ལྟ་མེད་ཀྱི་རྟགས་ཡོད་ད་རེད་བ། འདི་ལ་དོ། ཤེས་འདོད་ཀྱི་འགྲེལ་བཤད་ཅིག་ལ། ད་འདི་རྒྱ་ལོ་ཅིག་ལྟ་དེ། ཤོག་གྲངས་427་ཨོ་དེ་ལ་དོ། དེ་ཡང་ཤེས་འདོད་ཀྱི་འགྲེལ་བཤད་ཅིག་ལ་ནི་དཔེ་ལ་རྗེས་འགྲོ་མེད་པ་དང་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་འགལ་བ་དག་ཏུ་བསྟན་པ་ཡིན་པའི་ཕྱིར་ཟེར། ད་རིགས་པ་གཉིས་དེ་དེ་རེད་ད་ལྟ། དཔེ་ལ་རྗེས་འགྲོ་མི་བྱེད་པ་དང་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི། ད་འདི་ཡང་ཤེས་འདོད་ཕྱིན་ཅི་ལོག་ཏུ་སྒྲུབ་པ་ལ་དོ། ཨ་ནི་འགལ་བ་དག་ཏུ་བསྟན་པ་ཡིན་པའི་ཕྱིར་ཟེར་ལ་དོ། ཨོ་དེ་ད་ལྟ་གང་གི་རིགས་པ་དེ་ཉིད་རེད་ཡ་དེ། མེད་དགག་དང་དེ་རེད་མ་གཏོགས་རེད་བ། 427། རེད་རེད་རེད། དེ་གཉིས་གཅིག་གི་སྦྱོར་བ་ཟེར་དེ་རེད། ཡ་ད་དེ་རེད་སོང་ཨ། ད་དེ་འོག་ལ་ག་རེ་ཟེར་དགོས་རེད། དེ་ལྟ་མིན་ན་ཧ་ཅང་ཐལ་བ་ཟེར་ཡ་དེ་རེད། ད་དེ་ལྟ་མིན་ན་ཧ་ཅང་ཐལ་བ་ཟེར་དུས་གལ་ཏེ་གང་ལ་རྩོད་པ་ཡི། སྒྲུབ་ཁོ་དེ་བསྒྲུབ་བྱ་མིན་ན་བསྒྲུབ་བྱ་ཅི་ཡིན་ཟེར་བ་ལ། གལ་ཏེ་འདུས་བྱས་བསགས་པ་དེ་ཆོས་ཅན་ལབ། ཨ་ནི་མིག་སོགས་གཞན་དོན་བྱེད་པ་སྒྲུབ་པའི་ཤེས་འདོད་ཀྱི་བསྒྲུབ་བྱ་ཨ་ནི་ཅི་དེ་ཡིན་མ་ཡིན། ཅི་དེ་བསྒྲུབ་བྱ་ཨ་ནི་ཅི་ཡིན་ཨ་ནི་མེད་པར་ཐལ། ཨ་ནི་མིག་སོགས་ད་དེ་ལྟ་མིན་ན་ཧ་ཅང་ཐལ་བ་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོས་ཨ་ནི་མིག་སོགས་ཆོས་ཅན་གཞན་དོན་བྱེད་དེ་འདུས་བྱས་ཡིན་པའི་ཕྱིར་ཟེར་དུས་དེ་འདྲ་བའི་རྟགས་དེ་གི་བསྒྲུབ་བྱའི་ཆོས་ལ་ཨ་ནི་མིག་སོགས་བདག་རྟག་པའི་དོན་བྱེད་པ་དེ་འགྲོ་དགོས་རེད་ཟེར་བ། དེ་མི་འགྲོ་བ་ཡིན་ན་དེ་འདྲ་བའི་རྟགས་དེ་གི་བསྒྲུབ་བྱ་མེད་པར་ཐལ་འགྲོ་གི་འདུག་ལབ་ཡ་རྡོག་རྡོག་དེ་རེད། ཨ་ནི་གལ་ཏེ་འདུས་བྱས་བསགས་པ་དེ་ཆོས་ཅན། ཁྱོད་ཀྱིས་ཨ་ནི་མིག་སོགས་གཞན་དོན་བྱེད་པ་སྒྲུབ་པའི་ཤེས་འདོད་ཀྱི་བསྒྲུབ་བྱ་ཅི་ཡིན་མེད་པར་ཐལ། ཨ་ནི་ག་རེ་མིག་སོགས་བདག་རྟག་པའི་དོན་བྱེད་པ་དེ། ཨ་ནི་ཡིན་མིན་གང་ལ་ཡང་རྩོད་པ་ཡི་དོན་དེ་ཨ་ནི་སྒྲུབ་པར་བྱེད་པའི་སྒྲུབ་བྱེད་དུ་ཁྱོད་ཀྱིས་བཀོད་པའི་དོན་དེ་ཁྱོད་ཀྱི་ཤེས་འདོད་ཀྱི་བསྒྲུབ་བྱ་མིན་ན་སྐབས་དེ་ཤེས་འདོད་ཀྱི་བསྒྲུབ་བྱ་གཞན་མེད་པའི་ཕྱིར་ཟེར་ལབ་རེད་བ། ད་ཨ་ནི་ག་རེ་ཟེར་དགོས་གཞན་གང་ཡང་མེད་འགྲོ་གི་རེད་ཟེར་ད་དེ་རེད། ད་འདིའི་འོག་ལ་ད་འདི་ཚོ་ཕལ་ཆེར་དགོས་མ་རེད། ད་འདི་མཁྲེགས་པོ་འདྲ་ཅིག་འདུག་ད་རེད་བ། འདི་ལ་དོ། ཨ་ནི་གཞན་དུ་ན་མི་འདོད་པའང་འབྲས་མེད་འགྱུར་རོ་ཟེར་ན་ཤེས་འདོད་ལས་གཞན་དུ་ཟེར་ཏེ་ད་ཨ་ནི་ཤེས་འདོད་དེ་བདག་རྟག་པའི་དོན་བྱེད་པ་ལས་གཞན་པའི་ཨ་ནི་མིག་ཆོས་གཞན་ཨ་ནི་ག་རེ་དོན་བྱེད་པ་བསྒྲུབ་བྱ་ཡིན་ན་ཁྱོད་ཀྱི་རྒོལ་བས་ཨ་ནི་སྒྲུབ་མི་འདོད་པའམ་སྒྲུབ་མི་འདོད་པ་སྒྲུབ་པའམ་ཕྱི་རྒོལ་གྱི་ངོར་སྒྲུབ་བྱེད་བཀོད་པ་འབྲས་མེད་དུ་འགྱུར་བར་ཐལ། མིག་སོགས་གཞན་དོན་བྱེད་པ་དེ་ཁྱོད་ཀྱི་ཤེས་འདོད་ཀྱི་བསྒྲུབ་བྱ་གང་ཞིག་དེའི་ཕྱི་རྒོལ་སངས་རྒྱས་པས་ཀྱང་སྔར་ནས་གྲུབ་ཟིན། ཨ་ནི་གྲངས་ཅན་རང་ཉིད་ཀྱིས་ཀྱང་དེ་དག་གི་འབྲས་བུ་བྱས་པ་ཙམ་གྱིས་ཨ་ནི་སྐབས་འདིར་སྒྲུབ་མི་འདོད་པའི་ཕྱིར་རོ་ཟེར་ལབ་རེད་བ། འོ་དེ་ཡིན་པ་ཡིན་ན་འདི་ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་མེད་པར་ཐལ་བའི་ཐལ་བ་དེ་རེད། ད་འདིའི་འོག་ལ་དཔེ་ཅིག་བཞག་སྟེ་དཔེ་དེ་དཔེ་མཁྲེགས་པོ་རེད་ཞེས་ད་དེ་སོང་མི་དགོས་པ་བྱེད་ཆོག་ད་འདིའི་འོག་ལ་ང་ཚོས་ག་རེ་ཟེར་དགོས་རེད། ཉེས་པ་ནན་ཆེན་གྱིས་བསྒོས་པ་ལ་ཉེས་ཟེར་གྱི་མི་འདུག་ད་འདི་ང་ཚོས་ནི་གྲངས་ཅན་གྱི་ཉེས་གཅིག་གི་སྦྱོར་བ་ཟེར་ད་རྒྱང་འཕེན་པ་གི་ར་དེ། རྒྱང་འཕེན་པ་གི་ཉེས་གཅིག་གི་སྦྱོར་བ་ཟེར་ཡ་དེ་རེད། ད་འདི་ལ་དོ་བ་རེད། ཨ་ནི་ཉེས་པ་ནན་ཆེན་གྱིས་བསྒོས་པ་ལ་གཉིས། གང་རུང་གི་སྤྱི་དོན་གཞན་ཨ་ནི་ཤེས་འདོད་ཀྱི་བསྒྲུབ་བྱ་ཡིན་པ་ཁེགས་པ་དང་། མི་འདོད་པའི་ཨ་ནི་ཚོགས་སྤྱི་ཨ་ནི་དོན་གཞན་བཀག་པས་ཨ་ནི་འདོད་པའི་བསྒྲུབ་བྱ་ལ་གནོད་པ་ཨ་ནི་འདོད་པ་ཁེགས་པའོ། དང་པོ་ཨ་ནི་གང་རུང་གི་སྤྱི་གཞན་ཨ་ནི་ཤེས་འདོད་ཀྱི་བསྒྲུབ་བྱ་ཡིན་པ་ཁེགས་པ་ལ་གཉིས། རྒྱང་འཕེན་གྱི་སྦྱོར་བ་ལྟར་སྣང་དུ་སྒྲུབ་པ་དང་རང་ལ་ཚང་བ་སྤང་བ་བྱས། ད་རྒྱང་འཕེན་གྱི་སྦྱོར་བ་ལྟར་སྣང་དུ་སྒྲུབ་པ་ནི། ཨ་ནི་འདི་ནི་ཉེས་གཅིག་སྦྱོར་བ་ལ་ཟེར་དེ་ཚིག་ཁོ་རང་འདུག་ཨ། ཉེས་གཅིག་གི་སྦྱོར་བ་ཟེར་འདི་གི་མིང་བཏགས་ཡིན་ཟེར་བ། འདི་ནི་ཉེས་གཅིག་སྦྱོར་བ་ལ་རྗེས་འགྲོ་མེད་དང་འགལ་བ་དང་བསྟན་པ་ཡིན་ནོ། ད་རྗེས་འགྲོ་མེད་པ་དང་ཨ་ནི་འགལ་བ་སྒྲུབ་པའི་རྟགས་ཡང་དག་ཡོད་པ་ཡིན་ཙང་ཨ་ནི་རྒྱང་འཕེན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཉེས་གཅིག་གི་སྦྱོར་བ་དེ་ཡང་རྟགས་ཡང་དག་ཆགས་ཀྱི་མ་རེད། ད་ལྟ་ང་ཚོ་གྲངས་ཅན་གྱི་སྦྱོར་བ་དེ་བཀག་ཚར་སོང་ཨ། གྲངས་ཅན་གྱི་སྦྱོར་བ་དེ་དཔེ་ལ་རྗེས་འགྲོ་མེད་པ་དང་ཨ་ནི་ཕྱིན་ཅི་ལོག་ཏུ་སྒྲུབ་པའི་རྟགས་ཡང་དག་ཡོད་པ་ཡིན་ཙང་རྟགས་ཡང་དག་རེད་ཀྱི་མ་རེད་ཟེར་ལབ་རེད་བ། དེ་ནང་བཞིན་དུ་ད་ལྟ་ང་ཚོ་ཨ་ནི་རྒྱང་འཕེན་པ་གི་ཨ་ནི་ཉེས་གཅིག་གི་སྦྱོར་བ་ཟེར་ཡ་དེ་ཡང་ཨ་ནི་དེ་འདྲ་ཟེར་ནས་བཀག་གི་རེད། རྗེས་འགྲོ་མེད་པ་དང་འགལ་བ་བསྟན་པ་གི་སྒོ་ནས་ཨ་ནི་བཀག་གི་རེད་ཟེར་ལབ་རེད་ད། ད་སང་ཉིན་ང་ཚོས་ཨ་ནི་ག་རེ་རྗེས་འགྲོ་མེད་པ་དེ་ག་རེ་བཞག་ཟེར་ན། ད་ལྟ་སྒང་ལ་ང་ཚོ་དམར་ཆ་ལ་སོགས་པའི་དཔེ་ལ་རྗེས་འགྲོ་མི་བྱེད་པའི་ཕྱིར་ཟེར་གྱི་འདུག་ཨོ་དེ་དང་ཨ་ནི་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་རྟགས་ཡང་དག་ཡོད་པའི་ཕྱིར་ཟེར། ཨོ་དེ་རེད་ད། དེ་རིགས་པ་གཅིག་པ་གཅིག་ད་འདི་འོག་ལ་ག་རེ་ལབ་འདུག་ཟེར་ན། གྲངས་ཅན་གྱི་ཟུར་བཞི་འགོག་པའི་རིགས་པ་འདི་ནི་ཆོས་ཅན་ཟེར་ལ། ད་ཟུར་བཞི་འགོག་པའི་རིགས་པ། ད་གྲངས་ཅན་གྱི་ཟུར་བཞི་འགོག་པའི་ཟུར་བཞི་གི་རིགས་པ་དེ་ཧ་གོ་སོང་ཨ། ད་ཟུར་བཞི་འགོག་པའི་རིགས་པ་དེ་ག་རེ་ཆགས་འདུག་རིགས་པ་གཉིས་ཆགས་སོང་ཨ། གྲངས་ཅན་པའི་ཟུར་བཞི་འགོག་པའི་རིགས་པ་དེ་ལ་ཨ་ནི་ག་རེ་རྗེས་འགྲོ་མེད་པའི་རིགས་པ་གཅིག་དང་འགལ་བ་སྒྲུབ་པའི་རྟགས་ཡང་དག་ཡོད་པའི་རིགས་པ་གཉིས་ཀྱིས་ཨ་ནི་ག་རེ་བཀག་ཚར་སོང་ཨ། དེ་བཀག་པ་ཡིན་ཙང་ཉེས་པ་ཉེས་གཅིག་གི་གཞི། གྲངས་ཅན་གྱི་ཟུར་བཞི་འགོག་པའི་རིགས་པ་འདི་ནི་ཆོས་ཅན། རྒྱང་འཕེན་གྱི་ཉེས་གཅིག་གི་སྦྱོར་བ་ལ་ཡང་ཨ་ནི་ཉེས་པ་བྱེད་པ་ཡིན་ཏེ་ཟེར་འོང་དུས་ཙམ་པ། ད་ཁོ་འགོག་བྱེད་ཀྱི་རིགས་པ་ད་ག་རང་གིས་ཨ་ནི་རྒྱང་འཕེན་གྱི་ཉེས་གཅིག་གི་སྦྱོར་བ་ལ་ཡང་ཉེས་པ་བྱེད་ཀྱི་ཡིན་ལབ་རེད། དེ་ནི་ཤེས་འདོད་ཀྱི་བསྒྲུབ་བྱའི་ཆོས་ཨ་ནི་དཔེ་ལ་རྗེས་འགྲོ་མེད་པ་དང་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་འགལ་བ་དག་ཏུ་བསྟན་པ་ཡིན་པའི་ཕྱིར་ཟེར། ད་འདི་ད་ལྟ་གང་མ་ང་ཚོ་སྒང་ལ་འགྲོ་ཡ་དེ་རེད་ད་རེད་བ། དཔེ་ལ་རྗེས་འགྲོ་མེད་པ་དང་བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་པའི་ཚིག་དོན་རེད་བ་ཟེར། འོ་ད་དེ་རེད། ད་དེ་འོག་ལ་ཨ་ནི་རྒྱང་འཕེན་པ་གི་ཉེས་གཅིག་གི་སྦྱོར་བ་ཟེར་གྱི་འདུག་ད་ཉེས་གཅིག་གི་སྦྱོར་བ་ཁས་ཤོག་ལབ་ན་འདི་འོག་གི་དེ་རེད། ཉེས་པ་རྒྱང་འཕེན་པའི་སངས་རྒྱས་པ་ལ། བུམ་པ་ཆོས་ཅན་ཟེར་རེད། ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་བུམ་པ་གང་རུང་ཉིད་དང་གཅིག་པ་ཡིན་ཏེ། ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། ཨ་ནི་བུམ་སྡེ་ཚིག་པ་བཞིན་ནོ་ཞེས་བྱ་བ་ལ་ཟེར་དེ་ཡང་འདུག་འོ་དེ་རེད། རྒྱང་འཕེན་པ་གི་གཉིས་གཅིག་གི་ཞུ་བ་ཟེར་དེ་རེད། ད་ཁྱོད་ནི་ང་ཚོ་དེ་ཨམ་ཅོག་ཁོ་རུ་གོ་མ་མྱོང་། ང་ཚོ་དྲང་པོ་ཞིག་ད་དོ། ག་ནས་ཤེས། དེ་ཡང་རྒྱང་འཕེན་པའི་ས་ཅན་དུ། ཨ་འདུ། རྒྱང་འཕེན་པའི་ས་དེ་ནི་མ་བལྟ་རྒྱུ་བལྟ་རྒྱུ། དེ་ཡང་རྒྱང་འཕེན་པ་སངས་རྒྱས་ལ། བུམ་པ་ཆོས་ཅན། ཨ་ནི་ལུས་སེམས་རྫས་གཅིག་པའི་ཨ་ནི་སྐྱེས་བུའི་ལུས་དང་བུམ་པ་གང་རུང་ཨ་ནི་ཉིད་དང་གཅིག་པ་ཡིན་ཏེ། ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། ཨ་ནི་བུམ་སྡེ་ཚིག་པ་བཞིན་ནོ་ཟེར་དེ་རེད་བ། ད་བུམ་སྡེ་ཚིག་པ་བཞིན་ནོ་ཟེར་འོང་དུས་ཙམ་པ་འདི་སྤྱིར་བཏང་གི་བྱས་ན་ཨ་ནི་རྒྱང་འཕེན་པ་གི་ནང་པ་སངས་རྒྱས་པ་ལ་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་སྙིང་བྲོ་གི་ཡོད་རེད་བ། ད་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་སྙིང་བྲོ་འོང་དུས་ཙམ་པ་སྐྱེ་བ་སྔ་ཕྱི་མེད་དེ་ཟེར་ནས་ཁ་ཐུག་ལ་བཞག་པ་ཡིན་ན། ཨ་ནི་ཁྱད་མཚར་རེ་ཆགས་འགྲོ་གི་རེད་བ། དེ་ཡིན་པ་ཡིན་ཙང་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ད་སོ་སྐྱེ་གི་རིགས་པ་འགྲོ་གི་རེད། འདི་སྤྱིར་བཏང་གི་གཉིས་གཅིག་གི་རིགས་པ་ཟེར་ལབ་བཞག་རེད་མ་གཏོགས་ཡིན་ཡ་དེ་སོ་སྐྱེ་གི་རིགས་པ་འགྲོ་གི་རེད་རེད་བ། ཨོ་དེ་རེད། དེ་རེད་སོང་ཨ། ད་ཨ་ནི་དེ་ཡང་རྒྱང་འཕེན་པའི་སངས་རྒྱས་པ་ལ་བུམ་པ་ཆོས་ཅན། ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་བུམ་པ་གང་རུང་གི་གཉིས་པ་དང་གཅིག་པ་ཡིན་ཏེ། ཨ་ནི་ག་རེ་ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། ད་རྡོག་རྡོག་བྱས་ན་འདི་ཡིན་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་ཟེར་གཅིག་བྱས། བུམ་པ་ཟེར་དུས་བུམ་པ་བུམ་པ་རང་རེད་རོ། ད་གང་རུང་གི་གཉིས་པ་དང་གཅིག་པ་ཡིན་ཏེ་ཟེར་དུས་བུམ་པ་གང་རུང་གི་ཟླ་དང་གཅིག་པ་ཡིན་ཏེ་ཟེར་ལབ་ཡོད། ཟླ་གཅིག་ཟླ་གཅིག་ཟླ་བོ་དང་གཅིག་པ་ཡིན་ཏེ། ད་ཟླ་བོ་དང་གཅིག་པ་ཡིན་ཏེ་ཟེར་འོང་དུས་ད་བུམ་པ་དེ་ཉིད་ཨ་ནི་ལུས་སེམས་རྫས་གཅིག་པའི་ཨ་ནི་སྐྱེས་བུའི་ལུས་ཀྱི་ཟླ་བོ་རེད་མ་གཏོགས་བུམ་པའི་ཟླ་བོ་མ་རེད། བུམ་པ་བུམ་པ་དང་གཅིག་ཡིན་པ་ཡིན་ཙང་ཁོ་རང་ཁོ་རང་གི་ཟླ་བོ་ཡིན་ས་འགྲོ་གི་མ་རེད་ཟེར་ཡོད་རོ། དེ་ཡིན་ཨ་ནི་འགྲོ་ངེས་འགྲོ་གི་ཡོད། དེ་འགྲོ་བ་ཡིན་ན། ཨ་ནི་བུམ་པ་དེ་ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་ཨ་ནི་ག་རེ་ཟེར་ལུས་ཀྱི་ཟླ་བོ་ཆགས་ནས། ཨ་ནི་ཁོ་གཉིས་ཨ་ནི་རྫས་གཅིག་པ་ཆགས་ནས་ཨ་ནི་ག་རེ་ཟེར་དགོས་རེད་ཟེར། ལུས་འཇིག་འོང་དུས་ཙམ་པ་སེམས་འཇིག་པ་ཐལ་བའི་རིགས་པ་ཅིག་བཏང་གི་འདུག་བ། དེ་ལ། དེ་ཡང་རྒྱང་འཕེན་པའི་སངས་རྒྱས་པ་ལ་བུམ་པ་ཆོས་ཅན། ལུས་སེམས་རྫས་གཅིག་པའི་སྐྱེས་བུའི་ལུས་དང་བུམ་པ་གང་རུང་གི་ཨ་ནི་གཉིས་པ་དང་གཅིག་པ་ཡིན་ཏེ། ཨུཏྤལ་མ་ཡིན་པའི་དངོས་པོ་ཡིན་པའི་ཕྱིར། ཨ་ནི་བུམ་སྡེ་ཚིག་པ་བཞིན་ནོ་ཞེས་བྱ་བ་ལ། ད་ཤེས་འདོད་རྐྱང་པ་ལྔ་དང་མེད་ན་རྗེས་འགྲོ་མེད་པས་འཇིག་ཕྱིར། ད་དེ་རེད། ཁོ་རང་གི་ཤེས་འདོད་རྐྱང་པ་ལྔ་དང་མེད་ན་ག་རེ་ཟེར། སྐྱེ་བ་སྔ་ཕྱི་མེད་དེ་ཟེར་ལབ་དགོས་ཁེལ་གི་རེད་བ། འོ་དེ་ཨ་ནི་ག་རེ་ཟེར་དགོས་རེད། རྗེས་འགྲོ་མེད། དཔེ་ལ་རྗེས་འགྲོ་མེད་པས་ཁོ་རང་འཇིག་གི་ཡོད་རེད་ལ། ཤེས་འདོད་རྐྱང་པ་ལྔ་དང་མེད་ན་རྗེས་འགྲོ་མེད་པས་འཇིག་ཕྱིར། ཨ་ནི་བུམ་པ་བུམ་པ་རང་ཉིད་ཀྱི་ཟླ་བོ་འགལ་བས་ཟེར་ན། ད་ལྟ་ང་ཚོ་གཉིས་པ་དང་གཅིག་དེ་ཟེར་བ་དེ་ཨ་ནི་ཟླ་བོ་ཟླ་བོ་དང་གཅིག་དེ་ཟེར་ལབ་ཀྱི་ཡོད་རེད་ད། དེ་ཡིན་པ་ཡིན་ན་བུམ་པ་བུམ་པའི་ཟླ་བོ་རེད་ཟེར་ན་ཨ་ནི་འགྲིག་གི་མི་འདུག་ཟེར་ལབ། ཨ་ནི་བུམ་པ་རང་ཉིད་ཀྱི་ཟླ་བོ་དང་འགལ་བའི་ཤུགས་ཀྱིས། ཨ་ནི་སེམས་དང་རྫས་གཅིག་པའི་ལུས་ཀྱི་ཨ་ནི་ཟླ་གཅིག་ཟེར་གྲུབ་ལ་ཟེར། བུམ་པ་དེ་ཉིད་རེད་བ། ཨ་ནི་ག་རེ་སེམས་དང་རྫས་གཅིག་པའི་ལུས་ཀྱི་ཟླ་གཅིག་ཟེར་གྲུབ་ལ། དེ་ལྟར་ན་ཡུལ་སེམས། ད་ལུས་སེམས་ཟེར་ལབ་དགོས་མེད་འགྲོ། ལུས་སེམས་ཡིན་གྱི་རེད་མ་གཏོགས་ཡུལ་སེམས་ཟེར་ན་གོ་རྒྱུ་མི་འདུག་བ་རེད་བ། ཨ་ནི་ལུས་སེམས་རྫས་གཅིག་པའི་ཨ་ནི་ལུས་ཞིག་པ་ན་བློ་ཡང་མེད་པར་འགྱུར་བས་སྐྱེ་བ་སྔ་ཕྱི་མེད་པར་གྲུབ་སྙམ་དུ་བསམས་སོ། ད་ཁོ་རང་བསམ་བློ་གཏོང་ས་ད་ག་རང་རེད་བ། དེ་ལ་དེ་ནི་ལུས་སེམས་རྫས་གཅིག་པ་གྲུབ། ལུས་སེམས་རྫས་གཅིག་ཏུ་གྲུབ་སོང་པ་ཡིན་ན་ག་རེ་ཆགས་འགྲོ་གི། ལུས་ཞིག་འོང་དུས་ཙམ་པ་སེམས་ཞིག་འགྲོ་གི་རེད། དེ་ཡིན་པ་ཡིན་ཙང་ལུས་སྐྱེ་བ་ཕྱི་མ་འགྲོ་གི་མེད་པ་ནང་བཞིན་དུ་སེམས་ཡང་སྐྱེ་བ་ཕྱི་མ་འགྲོ་གི་མ་རེད་ཟེར། ད་ཁོ་རང་ཚོ་གི་བཀོད་ཡག་གི་ཞུ་བ་དེ་དེ་རེད། ད་ལྟ་ང་ཚོ་གཉིས་གཅིག་གི་ཞུ་བ་ཟེར་གྱི་འདུག་ཨ། འོ་ད་དེ་རེད། དེ་བསམ་བློ་གི་རྒྱབ་ལྗོངས་དང་ཆ་ཚང་མ་བཤད་ཚར་འདུག་ཨ། དེ་ལ་རོ། འོ་དེ་རེད། ད་ང་ཚོ་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། གང་གི་ཨ་ནི་ཞུ་བ་དེ་ད་ག་རང་སྐྱེས་པ་ཡིན་ན་འདི་གི་ཨ་ནི་ག་རེ་དཔེ་ལ་རྗེས་འགྲོ་བྱེད་ཀྱི་མ་རེད་ཟེར་འོང་དུས་བུམ་པ་དང་ལྡན་པའི་རྩིག་པ་ལ་ཡ་ཨ་ནི་རྟགས་ཆོས་གཉིས་པོ་དེ་རྗེས་འགྲོ་བྱེད་ཀྱི་མ་རེད་ཟེར་ན་གཅིག་བཀག་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ད་ལྟ་ཨུཏྤལ་མ་ཡིན་པའི་དངོས་པོ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ལུས་སེམས་ག་རེ་ཟེར་དགོས་རེད། ལུས་སེམས་ཨ་ནི་རྫས་གཅིག་པའི་སྐྱེས་བུའི་ལུས་དང་བུམ་པ་གང་རུང་གི་གཉིས་པ་དང་གཅིག་པ་མ་ཡིན་པ་སྒྲུབ་པའི་རྟགས་ཡང་དག་ཡིན་པའི་ཕྱིར་ཟེར་ལབ་དགོས་མེད་འགྲོ་བསམ་གྱི་འདུག་རེད་བ། འདི་ལ་སྦྱར་ན་ལ་ཡིན་ད། ཡང་གང་བ་དེ་ད་ག་རེ་སྦྱར་ན་འགྲིག་མ་རེད་ད། རིགས་པ་དེ་ཚོ་ཁ་སྤོ་དགོས་ར་ཁོང་ཚོ་ལ། འོ་དེ་རེད། ཨ་ནི་ཇི་སྟེ་ཡང་བསྒྲུབ་པར་བྱ་བ་ཅི་འདོད་ན། ཇི་སྟེ་ཡང་ནི་བསྒྲུབ་པར་བྱ་བ་ནི་གང་རུང་གི་སྤྱིའི་ཟླ་དང་བཅས་པ་སྒྲུབ་པར་འདོད་དོ་ཞེ་ན། ད་གང་རུང་གི་སྤྱི་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་ལུས་སེམས་རྫས་གཅིག་པའི་ཨ་ནི་སྐྱེས་བུའི་ལུས་དང་བུམ་པ་གང་རུང་གི་སྤྱི་ལ་དེར་ལྟ་རེད་བ། ད་ལྟ་ང་ཚོ་གང་ལ་ས་སྤྱི་ཁོ་རང་གི་ངོ་ལ་ཡང་གང་རུང་གང་རུང་རེད་ཅེས་ལབ་མ་སོང་མང་པོ་ཅིག་གང་རུང་གི་སྤྱི་དོན་གཞན་ཤེས་འདོད་ཀྱི་ཨ་ནི་གདུལ་བྱ་ཡིན་པ་ཁེགས་པ་ཟེར་མི་འདུག་གང་རུང་ཟེར་འོང་དུས་ཙམ་པ་ཨ་ནི་ག་རེ་ལུས་སེམས་རྫས་གཅིག་པའི་ཨ་ནི་སྐྱེས་བུའི་ལུས་དང་ཨ་ནི་བུམ་པ་གང་རུང་ཟེར་དེར་ལྟ་རེད་བ། འོ་དེ་བསམ་བློ་བཏང་། འོ་དེ་ཡོད་ཀྱི་རེད། ད་ཨ་ནི་དེ་ད་ལྟ་དགོངས་པ་རབ་གསལ་ནང་ལ་རེད་བ། ཨ་ནི་ག་རེ་ཇི་སྟེ་བསྒྲུབ་པར་བྱ་བ་ནི་གང་རུང་གི་ཨ་ནི་སྤྱིའི་ཟླ་དང་བཅས་པ་སྒྲུབ་པར་འདོད་དོ་ཞེ་ན། ཨ་ནི་བུམ་པ་དེ་ལུས་སེམས་རྫས་གཅིག་པའི་ལུས་དང་བུམ་པ་གང་རུང་ལས་དོན་གཞན་དུ་གྲུབ་པ་མ་ཡིན་པ་དང་། བུམ་པ་དེ་ཉིད་བུམ་པ་ལས་དོན་གཞན་དུ་མེད་པའི་ཕྱིར་དང་། ཨ་ནི་སེམས་དང་རྫས་གཅིག་པའི་ལུས་ཀྱང་བུམ་པ་ལས་དོན་གཞན་དུ་མི་འགྱུར་བའི་ཕྱིར། གལ་ཏེ་ཤུགས་ཀྱིས་ཤེས་འདོད་ཀྱི་གདུལ་བྱའི་སྤྱོད་ཡུལ་དཔེ་ལ་རྗེས་འགྲོ་བྱེད་པ་ཨ་ནི་གྲུབ་བོ་ཞེ་ན། ཨ་ནི་རྟགས་ཀྱི་ཤུགས་ཀྱིས་གྲུབ་པ་མ་ཡིན་པ་དང་། རྟགས་དེས་གདུལ་བྱ་འགོག་པའི་ཕྱིར། ཨ་ནི་ཚིག་གི་ཤུགས་ཀྱིས་སོ་ཞེ་ན། ཨ་ནི་རྒྱང་འཕེན་པའི་དམ་བཅའ་བའི་ཚིག་འདིའི་ཤུགས་ཀྱིས་ཤེས་འདོད་ཀྱི་གདུལ་བྱ་གྲུབ་པ་མ་ཡིན་པར་ཐལ། ཤེས་འདོད་ཀྱི་ཨ་ནི་ག་རེ་ཚིག་གི་བརྗོད་བྱ་སྟོང་པ་ཡིན་པའི་ཕྱིར་ཅེས་རེད། ཁྱབ་ཐལ། ཨ་ནི་བརྗོད་བྱ་སྟོང་པ་ཨ་ནི་བརྗོད་པའི་ཚིག་རྣམས་ཀྱིས་ཤེས་འདོད་ཀྱི་གདུལ་བྱ་འདི་འཕེན་ནོ་ཞེས། པ་དེ་ཨ་ནི་མི་ཤེས་པ་ཉིད་ཀྱིས་ཀུན་ནས་བསླང་བ་ཡིན་པའི་ཕྱིར་ཟེར། ད་བརྗོད་བྱ་མཐོང་བ་ཅན་སྒྲ་ཆོས་ཅན། གཏན་ཚིགས་མི་ཤེས་ཀྱིས་བསླང་ཡིན་ཟེར། ད་འདི་ཚོ་དགག་བཞག་འདུག་ད་དེ་པར་དུ་ཅིག་བཟོ་དགོས་འདུག་རོ། ད་དེ་པར་དུ་བཟོ་ནས་ཨ་ནི་ད་འདི་པར་དུ་ཞེ་དྲག་དགོས་ཡ་མི་འདུག་ད་འདི་རྒྱབ་གཟུགས་ལ་ནི་ཤོག་གྲངས་ནི་432ངོས་ལ་གཅིག་འདུག་དེ་ཁ་སང་ང་ཚོ་གིས་ལྟ་ཡིན་པ། འགལ་རྟགས་ལ་ཤེས་འདོད་འགོག་པའི་འགལ་རྟགས་ཡིན་པའི་ངེས་པ་མེད་དེ་ཟེར་གྱིན་འདུག་དེ་མཐའ་མཐའ་དུ་བ་འདུག་ད་སྤྱིར་བཏང་གི་ང་ཚོ་ཨ་ནི་གཞུང་ཁ་ཤས་ཀྱི་ནང་ལ་ད་ལྟ་ང་ཚོ་འགལ་རྟགས་བཞི་ཅིག་ཡོད་ཨ། འགལ་རྟགས་བཞི་པོ་དེ་ལ་ཆོས་ཅན་ངོ་བོ་སྒྲུབ་པའི་འགལ་རྟགས་ཟེར་མ་ལབ་ཨ། ཆོས་ཅན་ངོ་བོ་འགོག་པའི་འགལ་རྟགས་ཟེར་ལབ་ཀྱི་ཁ་ཤས་འདུག་ཨ་རེད་བ། ད་ཆོས་ཅན་ངོ་བོ་འགོག་པ་ཟེར་ན་འགྲིག་གི་མ་རེད་ཟེར་ན་དེ་མང་པོ་ཅིག་དགག་བཞག་འདུག་ད་དེ་ཨ་ནི་བཤད་སྟངས་མི་འདྲ་བ་གཉིས་ཡོད་ཡིན་ས་རེད་བ། འགལ་རྟགས་ལ་ཤེས་འདོད་འགོག་པའི་འགལ་རྟགས་ཡིན་པའི་ངེས་པ་མེད་དེ། ད་འགལ་རྟགས་ཡིན་ན་ཤེས་འདོད་འགོག་པའི་འགལ་རྟགས་ཡིན་པའི་ངེས་པ་ཡོད་མ་རེད། སྒྲ་ཆོས་ཅན་རྟགས་དེ་ཤེས་པ་ཡིན་པའི་ཕྱིར་ལབ་ན་ཤེས་འདོད་འགོག་པའི་འགལ་རྟགས་ཟེར་གྱི་ཆགས་ཀྱི་མ་རེད་བ་རེད། ཨ་ནི་འགལ་རྟགས་ལ་ཤེས་འདོད་འགོག་པའི་འགལ་རྟགས་ཡིན་པའི་ངེས་པ་མེད་དེ། སངས་རྒྱས་པས་སྒྲ་མི་རྟག་པར་སྒྲུབ་པ་ནི་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ཡང་། འདི། སངས་རྒྱས་པས་སྒྲ་མི་རྟག་པར་སྒྲུབ་པ་ནི་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་ཡང་ཤེས་འདོད་ལ་གནོད་པའི་འགལ་བ་མ་ཡིན་ནོ་ཟེར། ད་འདི་བསམ་བློ་བཏང་། ད་ཕྱོགས་ཀྱི་མཚན་ཉིད་ཀྱི་ངོ་བོ་སྨོས་པ་རྟོག་པས་ནུས་ཆུང་བའི་ཕྱིར་རྒྱས་པར་མ་རྒྱས་བཤད་མ་མཛད་ལ། ཨ་ནི་ཚིག་འགྲེལ་ཀྱང་རང་ཉིད་ཀྱི་ཞར་བྱུང་ཙམ་ཡིན་པས་རྒྱས་བཤད་མང་པོ་མ་མཛད་དོ་ཟེར་དེ་གཅིག་བྱས། ད་འདི་འོག་ལ་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་འདོད་པ་རྒྱས་བཤད་ཀྱི་ཚར་ནས་རང་ཉིད་རྒྱས་བཤད་ཀྱི་འདུག་ཨ། ད་རང་ཉིད་རྒྱས་བཤད་དེ་གི་སྐོར་ལ་ཡ་ཨ་ནི་དེ་ཤོ་ལོ་ཀ་གཅིག་གི་མི་འདུག་ཨ་ནི་ཆོས་ཅན་གཅིག་ལ་རྟེན་གཅིག་ལས་ཨ་ནི་ཆོས་རྣམས་དུ་མ་ན་སྒྲ་སྦྱར། བདག་ཉིད་འདོད་པ་བསྒྲུབ་བྱའི་ཕྱིར། བདག་ཉིད་ཀྱིས་ནི་སྒྲ་དམིགས་སོ་ཟེར་འོང་དུས་ཙམ་པ་བདག་ཉིད་ཀྱིས་སྒྲ་དམིགས་པ་ཆོས་ཅན་ཟེར་དུས་ད་རང་ཉིད་ཀྱི་ད་རྒྱས་བཤད་ག་ལ་རེད་བ། སྒྲ་དམིགས་པ་ཆོས་ཅན། དགོས་པ་ཡོད་དེ། ཆོས་ཅན་ལྟ་བུ་གཅིག་ལ། ཆོས་ཅན་སྒྲ་ལྟ་བུ་གཅིག་ལ། ཨ་ནི་རང་བཞིན་གྱི་རྟེན་གཅིག་ལས་རྟག་མི་རྟག་བདག་ཡོད་མེད་ལ་སོགས་པའི་ཆོས་རྣམས། ཨ་ནི་ཆོས་རྣམས་ཨ་ནི་དུ་མ་རྣམ་པར་བཞག་ཀྱང་རྩོད་པའི་ཚེ་རྒོལ་བ་བདག་ཉིད་ཀྱིས་དེའི་ཚེ་འདོད་ཡུལ་དུ་བྱས་པ་དེ་ཁོ་ན་རྟགས་དེའི་བསྒྲུབ་བྱ་ཡིན་གྱི་ལོག་ལྡོག་མཐའ་དག་མ་ཡིན་ནོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་ད་འདི་རང་ཉིད་དམིགས་པའི་དགོས་པ་དེ་དེ་ལ་བཤད་ཀྱི་འདུག་བ། དེ་མ་གཏོགས་གཞན་དེ་ལ་ཕལ་ཆེར་དགོས་ཡ་ཞིག་ཡོད་ས་མ་རེད་བསམ་གྱི་འདུག་དེ་ནི་ཅིག་དགོས་ས་ཡོད་ས་རེད་བས། ལ་ཅིག་བཤད་སོང་ཨ་རེད། ཨ་ནི་ད་ལྟ་འདི་རྒྱས་བཤད་ཀྱི་སྐབས་ལ་ཨ་ནི་ག་རེ་བདག་ཉིད་དམིགས་པའི་དགོས་པ་དེ་རེད་བ། དེ་གཉིས་དེ་སྤྱིར་བཏང་གི་འདོད་དོན་རྒྱས་བཤད་ཀྱི་ཁྱད་པར་མ་གཏོགས་དོན་དག་ལ་གཅིག་པ་རེད་དོ་ཨ་རེད། ཨོ་དེ་རེད། ཡ་དེ་ནི་འདི་འོག་ལ་གཞན་པ་དགོས་ཡ་ཞིག་འདུག་ཨེ། དངོས་པོ་ཡོད་ལ་རྣམ་རིག་ཏུ་མེད་ད་འདི་བར་ལ་ཨ་ནི་ག་རེ་འདུག་ཟེར་ན་ཨ་ནི་ལུང་གི་གནོད་ཡུལ་དང་གནོད་ཡུལ་མ་ཡིན་པ་ངོས་བཟུང་བ་ཟེར་ཡ་ཡོད་རེད་བ། ད་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་ཤིན་ཏུ་གོ་བྱེད་ཀྱི་ཡུལ་ལ་ཡ་ལུང་ནོར་འཁྲུལ་དེ་འཁྱེར་དགོས་ཀྱི་རེད། ཨ་ནི་འདི་དང་པོ་ཡིན་ན་ལུང་གི་ནོར་འཁྲུལ་འཁྱེར་ཡ་ཡོད་མ་རེད་ཟེར་གྱི་འདུག་བ། ཨོ་འདི་ཏོག་ཙམ་འདུག་མ་གཏོགས་གཞན་ཞེ་དྲག་ཟེར་དགོས་ཡ་ཡོད་ས་མ་རེད་བསམ་གྱི་འདུག་རེད་བ། ཨོ་དེ་རེད། ད་ང་ཚོ་འདི་ལ་ཨ་ནི་ཤོག་ལྷེ་མར་མཆོངས་ནས་རེད་བ། མར་མཆོངས་ནས་ག་པར་མཆོངས་དགོས་རེད་ལབ་ན། 431། 437། གནས་སྐབས་འགའ་ཡི་དོན་བརྗོད་ཕྱིར། དེ་རྟོགས་པ་ཡང་དེ་དག་གིས་སོ། སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་དེ། དཔག་འདོད་ཡོད་པ་ཞིག་གི་ཡིན་པའི་རྒྱུ་མཚན་ཡང་དག་ཡིན་སྒྲུབ་བྱེད་འགོད་པའི་ཕྱིར་དེ་དག་གི་དཔེ་རྟོགས་པའི་ཕྱིར་ལ་ཡིན་ནོ། འོ་ད་དེ་རེད། ད་རོ། ད་འདི་ལ་ཤོག་གྲངས་ཨ་ནི་461གི་སྔོན་ལ་མར་ཟེར་ད་རོ། ས་བཅད་རྒྱས་པ་ཡིན་ན་ས་བཅད་རང་མི་འདུག་ད། ད་ཆོས་ཅན་རང་མཚན་བསྒྲུབ་བྱ་མིན་པ་ཤེས་པའི་དོན་དུ་ཨ་ནི་ག་རེ་དོན་གྱིས་ནི་འདོད་པ་བརྗོད་པ། འདོད་པ་འགོག་པ་ཟེར་གྱི་འདུག་ཨ་ནི་ཆོས་ཅན་རང་མཚན་བསྒྲུབ་བྱ་མིན་པ་ཤེས་པའི་དོན་གྱིས་འདི། ཆོས་ཅན་རང་མཚན། བསྒྲུབ་བྱ་མིན་པ་ཤེས་པའི་དོན་ཅན་དུ་འདོད་པ་དགག་པ། ཅི་སྟེ་གྲུབ་པ་བསྟན་པ་ཡིས། ཆོས་ཅན་བསྒྲུབ་བྱ་མིན་འགྱུར་ན། ཆོས་ཅན་བསྒྲུབ་བྱ་མིན་འགྱུར་ན། ཨ་ལ་རྩ་བའི་གྲངས་ཀ་70་ཡིན་གྱི་རེད། ད་ཆོས་ཉིད་ལ་སོང་འོ་ད་ག་རང་རེད་ཟེར། 78་རེད་བ། 400་ག་ཚོད་རེད། 461། 461། 56་ལ་ཨེ། འོ་ན་རང་ཉིད་ལ་ལྡོག་པ་དེ་ཅི་ཡིན་ཞེ་ན་ཟེར་དུས། འོ་དེ་ནི་ལྡོག་པ་ཁོ་གསུམ་ཟེར་དུས། 158། 58་མ་རེད། 78་རེད། འོ་ན་རང་ཉིད་སྒྲུབ་པའི་དགོས་པ་ཅི་ཡིན་ཞེ་ན། ད་ལྟ་ཁྱེད་ཚོ་ད་ལྟ་ངས་དང་པོ་རང་ཡིན་ར་སོང་ཡོད། དེ་ནས་ཡར་ཤོག་ལ་ཉིད་ཀྱིས་བསྒྱུར་ད། རང་ཉིད་དམིགས་པའི་དགོས་པ་དེ་ཅི་ཡིན་ཞེ་ན་ཟེར་གྱིན་འདུག་ང་ཚོ་ད་རག་སོང་ཟིག་ཁོང་ཚོ་རག་སོང་ཟིག་ག་ཚོད་མ་ལ། ལོག་པར་རྟོག་པ་བསལ་བའི་ཆེད་དུ་རེད། རང་ཉིད་དམིགས་དགོས་པ་ལ། ཆོས་ཅན། ཆོས་ཅན་གྲུབ་ཟིན་དུ་ཞིག་པའི་དོན་ཅན་ཡིན་པ་དགག་པ་དེ་སྒང་དེ་ག་རང་ཡིན་ནོ། ས་བཅད་དེ། ད་འདི་ལ་འདི་འདྲ་ཅིག་འདུག་ཨ་རེད། འོ་ན་རང་ཉིད་དམིགས་པའི་དགོས་པ་ཅི་ཡིན་ཞེ་ན་ཟེར་གྱི་མི་འདུག་རང་ཉིད་དམིགས་པའི་དགོས་པ་ག་རེ་རེད་ཟེར་འོང་དུས་ཙམ་པ་ཨ་ནི་ག་རེ་རེད། འདི་ནི་དམིགས་དང་བསྒྲུབ་བྱ་མིན། ཐེག་པ་མེད་པ་དེ་མེད་ན། ལོག་པར་ཨ་ནི་རྟོག་པ་བསལ་བའི་ཕྱིར། འདི་ནི་རང་ཉིད་སྒྲ་འཛིན་ཏོ། ཨ་ནི་ཀུན་ལས་བཏུས་པ་འདི་ནི་རང་ཉིད་ཀྱི་ཨ་ནི་སྒྲ་འཛིན་པ་ཆོས་ཅན། ཨ་ནི་དགོས་པ་ཡིན་ཏེ། ཨ་ནི་ལོག་པར་རྟོག་པ་བསལ་བའི་ཆེད་ཡིན་པའི་ཕྱིར། དེར་ཐལ། ཨ་ནི་ག་རེ་ལུང་དོན་ལ་གནོད་པ་སྐབས་ཀྱི། ཨ་ནི་འདོད་ཡུལ་ལ་གནོད་པ་མེད་པར་ཤེས་པ་ཨ་ནི་ཁས་བླངས་ག་བ་གང་། ལུང་དོན་ལ་གནོད་པའི་སྐབས་ཀྱི་འདོད་ཡུལ་ལ་གནོད་པ་མེད་པར་ཤེས་པ་དང་། ཁས་བླངས་པའི་ལུང་དོན་མཐའ་དག་ཨ་ནི་སྐབས་ཀྱི་བསྒྲུབ་བྱ་མིན་པར་ཤེས་པ་དང་། འདི་ཁ་ཤས་ཀྱིས་འདུག་ཨ། ལུང་དོན་ལ་གནོད་པའི་སྐབས་ཀྱི་འདོད་ཡུལ་ལ་གནོད་པ་མེད་པར་ཤེས་པ་ཟེར་གཅིག་བྱས། ཁས་བླངས་པའི་དོན་མཐའ་དག་ཨ་ནི་སྐབས་ཀྱི་བསྒྲུབ་བྱ་མིན་པར་ཤེས་པ་ཟེར་གཉིས་བྱས། ཨ་ནི་ལུང་དོན་ལ་གནོད་པའི་སྐབས་ཀྱི་བསྒྲུབ་བྱ་ལ་གནོད་ན་ཨ་ནི་ཉེས་པ་ཐེག་པ་མེད་པར་བསྟན་པའི་ཆེད་ཡིན་པའི་ཕྱིར་ཟེར་གསུམ་འདུག་ཨ། འོ་ད་འདི་གསུམ་ངེས་པར་དུ་བཟོ་དགོས་རེད་རོ། ཨ་ནི་སྐབས་ལ་སྐབས་ལ་ཡང་ཉུང་ཉུང་ཉུང་རེད་མ་གཏོགས་མི་འདུག་ཨ་ལ་ཡིན། ད་དེར་ད་ར་བ། ད་ང་ཚོ་འདིའི་སྒང་ལ་ང་ཡང་ནི་ད་ལྟ་ཁྱེད་ཚོ་ཅིག་ལབ་ཡིན་པ། ད་ལྟ་འདིའི་སྒང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་འོང་དུས་ཙམ་པ། ད་ང་ཚོ་ནི་ཕྱོགས་སྐྱོན་ཅན་དང་ཕྱོགས་ཀྱི་སྐྱོན། ཨ་ནི་རྟགས་སྐྱོན་ཅན་དང་རྟགས་ཀྱི་སྐྱོན། དཔེ་སྐྱོན་ཅན་དང་དཔེ་ཡི་སྐྱོན་ཟེར་གྱི་མེད་པས། འོ་ད་དེ་ལས་རེད་ར། ད་ལྟ་ངས་ལབ་ཡ་དེ་ད་ག་རེ་ཟེར་ལབ་སོང་། ཤོག་གྲངས་61་ངོ་ར། ད་དེ་ཡ་སྒང་ལ་ཞེ་དྲག་འགྲོ་མི་དགོས་པ་ཅིག་འདི་མ་ཀློག་ཤོག་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་སྔོན་ལ་འདི་འདྲ་ཅིག་ལབ་འདུག་ཨ་རེ། 461་460་ཐམ་པ་གི་མཐའ་མཐའ་དུ་བ་ལ། འདི་དག་གི་ག་རེ་ཟེར། འདི་དེ་དག་གིས་གཅོད་མིན་ནམ། ག་རེ་ལ་ད། འདི་དེ་དག་གིས་གཅོད་མིན་ནམ། ཡན་ལག་ཕྱི་མ། ཡན་ལག་ཕྱི་མ་ལ་ལྟོས་པ་ཕྱོགས་སྐྱོན་འདོད་མིན་ཟེར་ལ་རེད། ཨ་ནི་རྟགས་དཔེ་དང་རྩོད་གཞི་ལ་རྗེས་འགྲོ་མེད་པ་དང་། རྟགས་དེ་ཉིད་དཔེ་དང་རྩོད་གཞི་ལ་རྗེས་འགྲོ་མེད་པ་དང་། བསྒྲུབ་བྱའི་ཆོས་ཨ་ནི་དཔེ་ལ་རྗེས་འགྲོ་མེད་པ་འདི་ནི་ཆོས་ཅན་ཅེས་རེད། བཞི་པ་སྐད་ཅིག་གི་ཕྱོགས་ཆོས་མིན་པར་ཐལ། བཞི་པ་ཨ་ནི་ག་རེ། བཞི་པ་དེའི་རྟགས་དང་ཨ་ནི་དཔེ་དག་གིས་གཅོད་མི་རྣམས་ཏེ་ཡིན་པའི་ཕྱིར། ཁྱབ་ཐལ། ཨ་ནི་བཞི་པ་སྐད་ཅིག་གི་ཨ་ནི་ཡན་ལག་ཕྱི་མ་རྟགས་དང་ཨ་ནི་དཔེ་ལ་ལྟོས་པའི་ཨ་ནི་ཕྱོགས་ཀྱི་སྐྱོན་ཅན་དང་ཨ་ནི་གཞི་མཐུན་དུ་འདོད་རིགས་པ་མིན་པའི་ཕྱིར་ཟེར་ལབ་འདུག་ད་འདི་ལ་འོང་དུས་ཙམ་པ་འདིའི་སྔོན་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས། ད་ལྟ་ང་ཚོ་ཕྱོགས་ཀྱི་སྐྱོན་ཟེར་ཡ་དེ་དང་ཨ་ནི་ཕྱོགས་སྐྱོན་ཟེར་ཡ་གཉིས་ཡོད་ཨ། ཨ་ནི་ཕྱོགས་ཀྱི་སྐྱོན་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་ཨ་ནི་ཕྱོགས་སྐྱོན་གྱི་མཚན་ཉིད་ཡིན་དགོས་མ་རེད། ང་ཚོ་སྐྱེས་པ་ཡིན་ན་རེད་བ། ང་ཚོ་སྐྱེས་པ་ཡིན་ན་ཨ་ནི་ཕྱོགས་ཀྱི་སྐྱོན་ཟེར་དུས་ཕྱོགས་སྐྱོན་གྱི་མཚན་ཉིད་ཅིག་ཨ་ནི་རྟགས་ཀྱི་སྐྱོན་ཟེར་དུས་རྟགས་སྐྱོན་ཅན་གྱི་མཚན་ཉིད་ཅིག་རེད་བ། འོ་དེ་འདྲ་འདྲ་བོ་ཅིག་དགོས་ཀྱི་ཡོད་རེད་ལ་ཡིན། ད་འདིའི་སྔོན་ལ་ལབ་འོང་དུས་ཙམ་པ་ཨ་ནི་ག་རེ། རྟགས་དཔེ་དང་ཟེར་ལབ་འོང་དུས་ཙམ་པ་གང་གསུངས་པའི་རྟགས་ཞེས་པ་འདྲ་བོ་ཅིག་བཞག་དེ་ཨ་ནི་དཔེ་དེ་ཉིད་བུམ་པ་དང་རྩོད་གཞི་སྒྲ་ལ་རྗེས་འགྲོ་མེད་པ་དང་ཟེར་ལབ་རེད་བ། ཨ་ནི་བསྒྲུབ་བྱའི་ཆོས་ཨ་ནི་དཔེ་ལ་རྗེས་འགྲོ་ཨ་ནི་མེད་པ་འདི་ཆོས་ཅན་ལབ་འོང་དུས་ཙམ་པ་དེ་དག་ལ་རྗེས་འགྲོ་མེད་པ་འདི་ཆོས་ཅན། བཞི་པ་སྐད་ཅིག་གི་ཕྱོགས་ཆོས་མིན་པར་ཐལ་ཟེར། ད་བཞི་པ་སྐད་ཅིག་གི་ཕྱོགས་ཆོས་རེད་གི་མ་རེད། བཞི་པ་སྐད་ཅིག་པོ་དེ་གི་ཕྱོགས་ཆོས་རེད་ན་བཞི་པ་སྐད་ཅིག་པོ་དེ་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་དགོས་རེད། ཕལ་ཆེར་དགོས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་བཞི་པ་དེའི་རྟགས་དང་དཔེ་དེ་དག་གིས་གཅོད་མི་རྣམས་ཏེ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་ད་ཁོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཞི་པ་སྐད་ཅིག་གི་ཕྱོགས་ཆོས་མ་ཡིན་པ་དང་བཞི་པ་སྐད་ཅིག་པོ་དེ་གི་ཨ་ནི་རྟགས་དང་དཔེ་ཡི་སྐྱོན་ཡིན་པའི་ཕྱིར་ལབ་ཀྱི་བཟོ་འདྲ་ཅིག་མི་འདུག་ཨེ་ལ་ཡིན། འདུག་ད་ལྟ་ཁྱེད་རང་ལྟ་དར་བ། དེ་ཡིན་པ་ཡིན་ན་འདིའི་སྔོན་ལ་ག་རེ་བསྟན་གྱི་ཡོད་རེད་ཟེར་འོང་དུས་ཙམ་པ་ཨ་ནི་བཞི་པ་སྐད་ཅིག་གི་ཨ་ནི་ཕྱོགས་སྐྱོན་དང་བཞི་པ་སྐད་ཅིག་གི་ཨ་ནི་རྟགས་སྐྱོན་དང་དཔེ་སྐྱོན་ལ་སོགས་པ་འགལ་བ་རེད་ཟེར་གྱི་ཡོད་རེད་ད། རེད་བ། ང་ཚོ་འདི་གོ་སྟངས་བྱས་པ་ཡིན་ན། ཨ་ནི་རྟགས་དཔེ་དང་རྩོད་གཞི་ལ་རྗེས་འགྲོ་མེད་པ། རྟགས་དཔེ་དང་རྩོད་གཞི་ལ་རྗེས་འགྲོ་མེད་པ་དང་བསྒྲུབ་བྱའི་ཆོས་ཨ་ནི་དཔེ་ལ་རྗེས་འགྲོ་ཨ་ནི་མེད་པ་འདི་ནི་ཆོས་ཅན། བཞི་པ་སྐད་ཅིག་གི་ཨ་ནི་ཕྱོགས་ཆོས་མིན་པར་ཐལ། སྦྱོར་བ་དེའི་རྟགས་དང་དཔེ་དེ་དག་གིས་ཨ་ནི་གཅོད་མི་རྣམས་ཏེ་ཡིན་པའི་ཕྱིར། ཁྱབ་པར་ཐལ། སྦྱོར་བ་སྐོར་གཅིག་གི་ཨ་ནི་ག་རེ་ཡན་ལག་ཕྱི་མ་རྟགས་དང་། ཨ་ནི་དཔེ་ལ་ལྟོས་པའི་ཨ་ནི་ཕྱོགས་སྐྱོན། དཔེ་ལ་ལྟོས་པའི་སྐྱོན་ཕྱོགས་ཀྱི་སྐྱོན་དང་ཨ་ནི་གཞི་མཐུན་དུ་འདོད་པ་རིགས་པ་མིན་པའི་ཕྱིར་ཟེར་ལབ་འདུག་ད་སྦྱོར་བ་སྐོར་གཅིག་གི་ཨ་ནི་ག་རེ་རྟགས་ཀྱི་སྐྱོན་དང་སྦྱོར་བ་སྐོར་གཅིག་གི་དཔེའི་སྐྱོན་གང་ཡིན་པ་དེ་སྦྱོར་བ་སྐོར་གཅིག་གི་ཕྱོགས་ཀྱི་སྐྱོན་ཡིན་པ་དེ་ཨ་ནི་རིགས་པ་ཡོད་མ་རེད་ལབ་ཡིན་ནོ་ཅི་རོ། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འདི་སྔོན་ལ་ག་རེ་འཐེན་གྱི་ཡོད་རེད་ཟེར་འོང་དུས་ཙམ་པ། ཨ་ནི་སྦྱོར་བ་སྐོར་གཅིག་གི་ཕྱོགས་སྐྱོན་ཟེར་ཡ་དེ་ནི་སྦྱོར་བ་སྐོར་གཅིག་གི་རྟགས་སྐྱོན་དང་སྦྱོར་བ་སྐོར་གཅིག་གི་དཔེ་སྐྱོན་ཟེར་ཡ་དེ་འོ་དེ་གསུམ་པོ་འགལ་བ་ཤ་སྟག་རེད་ཟེར་ལབ་ཀྱི་ཡོད་རེད་ལབ་ཡིན་རོ། ད་དེ་གཅིག་བསམ་བློ་བཏང་། ད་ང་ཚོ་བསམ་བློ་རྡོག་རྡོག་ཨ་མ་ག་བ་བཏང་དགོས་རེད། མི་ག་ང་རང་ཚོ་གི་ཨ་ནི་པཎ་ཆེན་བསོད་ནམས་གྲགས་པས་ག་རེ་བཞག་ཡོད་ན་དེ་ལ་ཕར་བསམ་བློ་བཏང་རོ། ཨ་ནི་རྟགས་སྐྱོན་ཟེར་འོང་དུས་ཙམ་པ་རྟགས་སྐྱོན་ཅན་གྱི་མཚན་ཉིད། ད་རྟགས་སྐྱོན་ཅན་ཟེར་དུས་རྟགས་ལྟར་སྣང་རེད། རྡོག་རྡོག་བཤད་ན་རོ། རྟགས་སུ་བཀོད་པ་དང་ཚུལ་གསུམ་མ་ཡིན་པའི་གཞི་མཐུན་ཟེར་ཡ་ཅིག་མེད་པས། འོ་དེ་ལ་ཕར་བསམ་བློ་བཏང་དུས་ད་ག་རང་རེད། ཨ་ནི་བསྒྲུབ་བྱ་ཕྱོགས་སྐྱོན་ཟེར་འོང་དུས་ཙམ་པ་ཨ་ནི་བསྒྲུབ་བྱ་ཡང་དག་མ་ཡིན་པ་ཅིག་ལ་ཕར་བསམ་བློ་བཏང་ད་ག་རང་རེད། ད་དེ་དེ་ཙམ་མ་འདུག་ད་ག་ལ་དགོས་རེད། ངོ་དུ་ཆུང་མ་ཚང་བ་ལ་དགོས་རེད། ཡ་ཕྱོགས་སྐྱོན་གྱི་མཚན་ཉིད་འདི་ལྟ་ད་ང་ཚོས། 400 དང་། ག་རེ། 314། ཁ་ཅིག་ར་ས་རང་ལུགས་ར་ལ། ཁ་ཅིག་ཀ་ཤོག་གྲངས་448། འདི་སྟོད་ཆ་སྨད་ཆ་མཉམ་དུ་ཡོད་ས་དེ་ལ་ཡིན་ད། ད་མཉམ་དུ་མེད་ས་དེ་ག་ཚོད་ང་ལ་འདུག 448། ཕྱོགས་སྐྱོན་448། རྟགས་སྐྱོན་441་རེད་བཞག་ཁྱོད་ཡིན་འདུག་ཚིག་མི་ཤེས། 300། སྒྲུབ་ཀྱི་ཆོས་ཅན་གྱི་མཚན་ཉིད་ཡིན་པའི་ཆོས་ཅན་ཡིན། འགྲོ་མི་ཡིན་ཞིང་། དེ་ལ་ཆོས་ཅན་གྱི་སྟེང་ནས་ཆོས་སུ་བཟུང་བ་དེ། 311་ནས་བྱུང་བ་ལ་གོ་ཡོད་ལ། ཡོད་རེད། ཡོད་རེད། ནི་ཀ་ར། ཡིན་རེད་ར། འདི་ར་མ་སོང་ཡ། འོ་ལགས་སོ། དེ་དུས་དེ་ངོ་བོ་ཆོས་ཅན་དོན་ལྔ་ཚང་བ་མ་ཡིན་པ་ཡིན་པའི་ཕྱིར་དམ་པ་ལྟ་བུ་དེ་ཚོགས་དོན་དེ་འཇོག་བྱེད། ཕྱོགས་སྐྱོན་ཡིན་ན་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་ཅེས་བྱའོ་ཟེར་ལབ་དོ། ཕྱོགས་སྐྱོན་ཅན་དེ་ཚང་བ་མ་ཡིན་ཕྱོགས་སྐྱོན་གྱི་མཚན་ཉིད། སེམས་སུ་སྐྱོན་དུ་བ་དེ་ནི་ཡིན་ས་ཡིན་རེད་ལ། རྟགས་ཀྱི་མཚན་ཉིད་འདོད། རྟགས་ཀྱི་མཚན་ཉིད་ནི་སྒང་ལ་འདོད་ལ་141། རྟགས་ཅན་གྱི་མཚན་ཉིད་རྟགས་སུ་བཀོད་པ་གང་ཞིག་ཤེས་རབ་མ་ནི་སྐྱེ་སྟེ། དུ་རུ་ཞིག་རྟགས་ཅན་ཡིན་པའི་ཕྱིར་ཟེར་ན། ཤེས་རབ་མ་ནི་སྐྱེ་རྟགས་ཡིན། རང་ཉིད་ཇི་ལྟར་གྱི་ངོ་བོ་དོན་བྱེད་ནུས་པར་གྲུབ་པའི་ཆོས་ཅན་དུ་བཟུང་བ། རང་ཉིད་ཇི་ལྟར་གྱི་ངོ་བོ་དོན་བྱེད་ནུས་པར་གྲུབ་པའི་ཆོས་ཅན་གྱི་མཚན་ཉིད། འདི་གཞི་ལ་ཁ་འདོན་པ་རེད། གཞི་ལ་ཁ་གཞི་ལ་ཁ་འདོན་པ་རེད། ཆོས་སུ་བཟུང་། ཆོས་སུ་བཟུང་ག་རེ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 ། དེ་འདྲ་ཅི་དེ་འདྲ་ཅི། དེ་འཕྲོ་གི་ངོ་བོ་ཡི་དུས་གསུམ་ལྔ་ཚང་བ་མ་ཡིན་ཨོ་དེ། ད་དེ་འདྲ་གི་ཕྱོགས་སུ་བཟུང་བ་ཡིན། དེ་འདྲ་གི་ངོ་བོའི་དུས་སུ་ཆོས་ལྔ་ཚང་བ་མ་ཡིན་པ་ཡིན་པའི་ཕྱིར། དེ་འདྲ་གི་ཕྱོགས་ཆོས་ཀྱི་མཚན་ཉིད། ཕྱོགས་ཆོས་ཅན་གྱི་མཚན་ཉིད་རེད། ཕྱོགས་ཆོས་ཀྱི་མཚན་ཉིད་ར་དགོས་མེད་འགྲོ། ཕྱོགས་ཆོས་ཀྱི་མཚན་ཉིད་རེད། གར་གྱི་འདི་ངོ་ལ་འདི་འདྲ་ལ་དོ། ད་ལྟ་དེ་ཨོ་ལ་མ་ལྟོས་ཤོག་ད་ཁྱེད་ཚོ། ཨ་ནི་ཞེས་རྟགས་ཀྱི་ཨ་ནི་ངོ་བོ་སྟོན་བྱེད་ནུས་པ་སྒྲུབ་པའི་ཕྱོགས་ཆོས་ཡིན་ན་ཟེར་གྱིན་འདུག་ཞེས་རྟགས་ཀྱི་ངོ་བོ་སྟོན་བྱེད་ནུས་པ་སྒྲུབ་པའི་ཕྱོགས་ཆོས་ཡིན་ན་དེའི་རྟགས་ཀྱི་དེ་སྒྲུབ་ཀྱི་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་པས་ཁྱབ། ངོ་བོ་སྟོན་བྱེད་ནུས་པ་སྒྲུབ་པའི་ཕྱོགས་ཆོས་ཡིན་ན་ཨ་ནི་དེ་སྒྲུབ་ཀྱི་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་པས་ཁྱབ། ཨ་ནི་ཕྱོགས་ཆོས་ཡིན་ན་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་པས་ཁྱབ་ཅེས་བྱའོ་ཟེར་དོ། ཨོ་དེ། དེ་ལ་རྟགས་ཅིག་བརྒྱབ། ཨ་ནི་རྙོག་དྲ་ཡོད་རེད་ད། ཁྱབ་པའི་ལུགས་ལ་ཡིན་ཐོང་། ཁྱོད་ཁྱབ་པའི་ལུགས་ལ་ཡིན་ཐོང་། པཎ་ཆེན་སོགས་ན་འདྲ་བའི་ཆ་ཀྱང་ལ་ད། མ་ཁྱབ་ཆ་ནི་མིན་ན། ད་ངས་ཡག་པོ་ཁྱོད་ལ་ཡིན་ན་ཕྱོགས་སྐྱོན་དང་རྟགས་སྐྱོན་དང་དཔེ་སྐྱོན་གསུམ་ག་རེ་རེད་ཟེར་ན། དེ་ལ་ག་རེ་ལ་ཡོད། རེད་རེད་རེད་རེད། རྟགས་སྐྱོན་ཕྱོགས་སྐྱོན་དཔེ་སྐྱོན་གསུམ་ག་ད་ང་ཚོས་རོ། ད་ལྟ་ཨ་ནི་ག་རེ་ཕྱོགས་སྐྱོན་དང་ཨ་ནི་ག་རེ་ཕྱོགས་སྐྱོན་དང་རྟགས་སྐྱོན་གཉིས་འགལ་བ་རེད་ལ་ར། འགལ་དགོས་ཀྱི་རེད། ག་རེ་གྱིས་རེད་ཟེར་ན། ཕྱོགས་ཆོས་ཡིན་ན་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་པས་ཁྱབ་ལ་ཚར་སོང་ཨ། ཕྱོགས་ཆོས་ཡིན་ན་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་པས་ཁྱབ་ལ་རོ་ཨ། ད་ག་ནང་བཞིན་རྟགས་སྐྱོན་ཡིན་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་རོ་ཨ། དེ་ཁྱབ་པ་ཡིན་ཙང་ཨ་ནི་ག་རེ་གསུམ་ཀ་གཞི་མཐུན་གྱི་དཀའ་ལས་ཁག་པོ་ཞེ་དྲག་རེད་ལ་ཡིན་ང་ལྟ་ན། ཕྱོགས་སྐྱོན་ཅན་དང་རྟགས་སྐྱོན་ཅན་གཉིས། དེ་འདྲ་གཞི་མཐུན་ཡོད་རེད་ད། ཕྱོགས་སྐྱོན་ཅན་དང་རྟགས་སྐྱོན་ཅན་གྱི་གཞི་མཐུན་ཡོད་རེད། རེད་བ། དེ་གཞི་མཐུན་ཡོད་རེད་ལ། ཡིན་ན་ཡང་ཕྱོགས་སྐྱོན་དང་རྟགས་སྐྱོན་གྱི་གཞི་མཐུན་ཡོད་མ་རེད་ལ། རེད་བ། ཕྱོགས་སྐྱོན་དང་རྟགས་སྐྱོན་གྱི་གཞི་མཐུན་ཡོད་ན། ཨ་ནི་ཕྱོགས་སྐྱོན་ཟེར་ཡ་དེ་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་ཀྱི་འདུག་ཨ་ལ། རེད་བ། རྟགས་སྐྱོན་ཟེར་ཡ་དེ་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་ཀྱི་འདུག་ཨ་ལ། རེད་བ། ཨ་ནི་ཁོ་གཉིས་ཀ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཕྱོགས་སྐྱོན་དང་རྟགས་སྐྱོན་གཉིས་མ། ཕྱོགས་སྐྱོན་ཅན་དང་རྟགས་སྐྱོན་ཅན་གཉིས་མི་འགལ་བ་ཡིན་ན་ཡང་ཕྱོགས་སྐྱོན་དང་རྟགས་སྐྱོན་གཉིས་འགལ་གྱི་རེད། ག་རེ་གྱིས་རེད་ཟེར་ན། ཁོ་རང་གཉིས་ཀ་ལ་མཚན་ཉིད་ཡིན་དགོས་ཀྱི་འདུག་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ནི་ག་རེ། ཕྱོགས་སྐྱོན་ཡིན་ན་ཕྱོགས་སྐྱོན་ཅན་མཚན་ཉིད་ཡིན་དགོས་ན། ཕྱོགས་སྐྱོན་ཡིན་ན་ཕྱོགས་སྐྱོན་ཡིན་ན། ཨོ་དེ་རེད་དེ་རེད། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཆོས་ཅན། ཕྱོགས་སྐྱོན་མ་རྟགས་སྐྱོན་མ་ཡིན་པར་ཐལ། རྟགས་སྐྱོན་མ་ཡིན་ལབ་དགོས་རེད། རྟགས་སྐྱོན་ཡིན་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་རེད་ལ། རྟགས་སྐྱོན་ཡིན་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་རེད། རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་ན་རྟགས་སུ་བཀོད་པ་དང་ཚུལ་གསུམ་མ་ཡིན་པའི་གཞི་མཐུན་དེ་ཀྱང་གཅིག་ཡིན་དགོས་རེད་ལ། རྟགས་སུ་བཀོད་པ་གང་ཚུལ་གསུམ་མ་ཡིན། གོ་སོང་ཨ། ད་ལོ་ལོ་ཡིན་ད་ཡ། སེམས་ཀྱི་ཁྲོ་བོ་ནི། དེ་གཅིག་པ་རེད། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ། ཕྱོགས་སྐྱོན་ཅན་གྱི་མཚན་ཉིད་རེད། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཆོས་ཅན། ཕྱོགས་སྐྱོན་ཡིན་པར་ཐལ་ལོ། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཆོས་ཅན། མ་རེད། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཁོ་རང་རང་དོན་མ་རེད། མ་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ཕྱོགས་སྐྱོན་ཅན་གྱི་མཚན་ཉིད་མ་རེད་བ་ལ་ཡིན། ཤེས་ར་ཤེས་ཁོ། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཕྱོགས་སྐྱོན་ཡིན་པར་ཐལ་ཟེར་ན་མ་རེད་ལབ་དགོས་རེད། ཕྱོགས་སྐྱོན་ཅན་གྱི་མཚན་ཉིད། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ་ཕྱོགས་སྐྱོན་ཅན་གྱི་མཚན་ཉིད་མ་རེད་བ། ཕྱོགས་སྐྱོན་ཅན་གྱི་མཚན་ཉིད་དེ། ཨ་ནི་དེ་འདྲ་གྱི་ཕྱོགས་སུ་བཟུང་བ་ཡང་ཡིན། ངོ་བོའི་དུས་སུ་ཆོས་ལྔ་ཚང་བ་མ་ཡིན་པ་བའི་གཞི་མཐུན་དེ་བཞག་དགོས་རེད་ལ། རྟགས་སྐྱོན་མ་རེད་ལ། ཁྱབ་པ་མ་བཞག་ལབ་དགོས་རེད། ག་ཡི། ཁྱབ་པ་མ་བཞག་ལབ། ཅིའི་ཕྱིར་ལ། ཁྱབ་ར། ག་རེ་ག་རེ་ག་རེ། དེ་ཡིན་ན་རྟགས་སྐྱོན་ཡིན་པས་ཁྱབ་དང་ཁྱབ་པ་ཁྱབ་པ་ཁྱབ་པ། ཁྱབ་པ་ཁྱབ་པ། རྟགས་སྐྱོན་ཅན་གྱི་མཚན་ཉིད་རེད། རྟགས་སྐྱོན་གྱི་མཚན་ཉིད་རེད། རྟགས་སྐྱོན། རྟགས་སྐྱོན་གྱི་མཚན་ཉིད་རེད། རེད་རེད་རེད། རྟགས་སྐྱོན་ཅན་ཡིན་པས་ཁྱབ་རེད། ཁྱབ་རེད་ཁྱབ་རེད། རྟགས་སྐྱོན་ཅན་རེད། རྟགས་སྐྱོན་མ་རེད་ལ། རྟགས་སྐྱོན་རྟགས་སྐྱོན། རྟགས་སྐྱོན་ཅན་རེད། རྟགས་ལྟར་སྣང་རེད་བ། རྟགས་སྐྱོན་མ་རེད་ལབ་དགོས་རེད། ཁྱབ་མ་བཞག་ལབ་དགོས་རེད། ག་རེ་ག་རེ་འདུག་རྟགས་སྐྱོན་ཅན་རེད་ལ་ཡིན་ད། བློ་གཏོང་གི་རེད། དེ་ལོ་རེད། དེ་སྒྲུབ་ཀྱི་ཚུལ་གསུམ་མ་ཡིན་པའི་གཞི་མཐུན་དེ་དེ་སྒྲུབ་ཀྱི་རྟགས་ཅན་གྱི་མཚན་ཉིད། རྟགས་ཆོས་ཅན་དང་རྟགས་ལྟར་སྣང་དོན་གཅིག་བཞག་ཟེར། དེ་རེད་ད་རེད་ད། རྟགས་ལྟར་སྣང་ན་རྟགས་ཆོས་ཅན་པའི་ཆོས་ལོ། ཆར་ཆར་ཆར་ཆར། དེ་གི་ཆོས་མ་ད་ཡོད་དེ། ཀོ་མོ་ད་ལོ་ཟེར་འདི་ཁྱོད་རང་ཀོ། ཀོ་མོ་འདུག་ཨ་ཁྱི། ཨ་ད་ཝེ། ལོ་ཟེར་འདི་ལོ་ཟེར་ཡང་ཡང་ཡང་། རྟགས་ཆོས་དང་རྟགས་ཆོས་ཅན་གཉིས་ལོགས་ཀ་རེད་ལ་ཡོད། རྟགས་ཆོས་དང་རྟགས་ཆོས་ཅན་གཉིས་ལོགས་ཀ་རེད་ལ་ཡོད། རྟགས་ཆོས་དང་རྟགས་ཆོས་ཅན་གྱི་མཚན་ཉིད་ཡིན་དགོས་ལོ་དེ་ར་མདོ་དོན་དེ་ར། མ་རྟགས་ཆོས་ཡིན་ན། རྟགས་ཆོས་ཡིན་ན་ལ་ཡིན་ད། རྟགས་ཆོས་ཁོ་རང་རྟགས་ཆོས་མཚན་ཉིད་རེད་ཟེར་གྱི་ཡོད་མ་རེད། རྟགས་ཆོས་ཡིན་ན་རྟགས་ཆོས་ཅན་གྱི་མཚན་ཉིད་ཡིན་པའི་ཆ་ལ་ཡིན་ལ་ཡོད། རྟགས་ཆོས་ཡིན་ན། རྟགས་ཆོས་ཅན་གྱི་མཚན་ཉིད་ཡིན་པའི་ཆ་ལ་ཡིན། མཚན་ཉིད་ཡིན་པའི་ཆོས་ར། རྟགས་ཆོས་ཅན་གྱི་མཚན་ཉིད་ཡིན་པའི་ཆོས་འོང་དུས་རྟགས་ཆོས་ཡིན་ན་རྟགས་ཆོས་ཅན་ཡིན་དགོས་ར། ཡིན་དགོས་ར། ག་དགོས། ཡ་དེའི་མཚན་ཉིད་ཡིན་དགོས། བུམ་པའི་མཚན་ཉིད་ཡིན་དགོས་མ་རེད། བུམ་པའི་མཚན་ཉིད་ཡིན་ན་བུམ་པ་ཡིན་དགོས་ཀྱི་རེད། དེ་དགོས་ཀྱི་རེད། དགོས་རེད་དགོས་རེད། ཨ་ཡོ། ཨ་ཡོ། རྟགས་ཆོས་ཅན་ཡིན་དགོས་རེད། རྟགས་སོགས་ལྔ་ཚུལ་མ་ཡིན་པ་ཞིག་རྟགས་ཆོས་ཅན་ཡིན་དགོས་རེད། དེ་རྟགས་ཆོས་ཅན་རེད་ལབ་དགོས་རེད། རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་ཅིག་འདུག་ཨ། དེ་རྟགས་ཆོས་ཡིན་ལབ་དགོས་རེད། རྟགས་ཆོས་ཡིན། དེ་རྟགས་ཆོས་ཅན་ཡང་ཡིན། རེད་བ། ཡིན་ན་ཡང་ད་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་ཡིན་ན་རྟགས་ཆོས་ཡིན་པའི་ཨེ་ཁྱབ་ཟེར་ན་མ་ཁྱབ་ལབ་དགོས་རེད། དེ་ཡིན་ན་རྟགས་ཆོས་ཅན་ཡིན་པའི་ཨེ་ཁྱབ་ཟེར་ན་ཁྱབ་ལབ་དགོས་རེད། ཁྱབ་ལབ་དགོས་རེད། དེ་རྟགས་ཆོས་ཅན་རེད་ལབ་དགོས་རེད་ལ། རྟགས་ཆོས་མ་ཡིན་ལབ་དགོས་རེད། རྟགས་ཆོས་ཡིན་པ་དང་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པའི་གཞི་མཐུན་ཡིན་པའི་ཕྱིར་ན་མ་ཁྱབ་ལབ་དགོས་རེད། ཨོ་དེ་ད་ག་རང་ད་ག་རང་། ད་རེད་བ་རེད་བ་རེད་བ། ད་རྟགས་ཆོས་ཀྱི་མཚན་གཞི་ཁས་ཆོག་ན་གཅིག་མ་གཏོགས་ཁས་ཡོད་མ་རེད་ལ། གཅིག་མ་གཏོགས། རྟགས་ཆོས་ཀྱི་མཚན་གཞི་དེ་ལ། ག་རེ་ཁས་དགོས་རེད། རྟགས་སུ་བཀོད་པ་དང་ཚུལ་གསུམ་མ་ཡིན་པའི་གཞི་མཐུན་དེ་བཞག་གི་རེད་ལབ་དགོས་རེད། ཨ་ནི་རྟགས་སུ་བཀོད་པ་དང་ཚུལ་གསུམ་མ་ཡིན་པའི་གཞི་མཐུན་ན་རྟགས་ཆོས་ཡིན་པའི་ཆ་དེ་བཞག་པའི་ཕྱིར་ན་ཁྱབ་མ་ཁྱབ་ལབ་དགོས་རེད། རེད་བ། རྟགས་སུ་བཀོད་པ་དང་ཚུལ་གསུམ་མ་ཡིན་པའི་གཞི་མཐུན་རྟགས་ཆོས་ཅན་གྱི་མཚན་ཉིད་ཨེ་ཡིན་ཟེར་ན་ཡིན། རྟགས་ཆོས་ཨེ་ཡིན་ཟེར་ན་ཡིན། རེད་བ། ཁོ་ཡིན་ན་རྟགས་ཆོས་ཡིན་པའི་ཨེ་ཁྱབ་ཟེར་ན་མ་ཁྱབ། དེ་ལབ་དགོས་རེད་ལ་ཡིན། ཁོ་རྟགས་ཆོས་ཡིན་ལབ་དགོས་རེད་ཟེར། ཨོ་དེ་ཆགས་མ་དེ་ཆགས་མ་དེ་ཆགས་མ། ཁྱབ་པ་མ་ཁྱབ་ལབ་དགོས་རེད། ག་ག་ག་མ་རེད་མ་རེད། མ་རེད་མ་རེད་མ་རེད། ད་ག་རེད་རྟགས་ཆོས་བློ་དང་བློ་གཏོང་གི་མ་རེད། རྟགས་ཆོས་ནི་ག་རེ་རེད་སོང་ནི། རྟགས་ཆོས་འདི་ཞིག་ཡིན་ལ་རྟགས་ཆོས་ཅན་གྱི་མཚན་ཉིད་ཡིན་པ་དང་། རྟགས་ཆོས་ཁོ་རང་ཡིན་པ་ཅིའི་ཕྱིར་ལབ་རེད། རྟགས་ཆོས་ཡིན་ན་ཟེར་དེ་རེད། ཡིན་པ་དང་མ་ཡིན་ལབ། མ་རེད། ད་ང་ཚོ་དེ་ཧ་གོ་རེད། དེ་ཧ་གོ་རེད་ཟེར་བ། ཝེ། ད་ང་ཚོ་དེ་ཧ་གོ་འོང་དུས་ཙམ་པ་ང་ཚོ་ག་རེ་རེད་ཟེར་འོང་དུས་ཙམ་པ་རྟགས་ཆོས་དང་ཕྱོགས་ཆོས་གཉིས་འགལ་བ་ཡིན་པ་ཧ་གོ་གི་རེད་ར། རྟགས་ཆོས་དང་ཕྱོགས་ཆོས་གཉིས་འགལ་བ་ཡིན་པ། ད་གཅིག་པ་རེད། དཔེ་སྐྱོན་ཅན་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན་དཔེ་སྐྱོན་ཅན་དང་དཔེ་ཆོས་གཉིས་པོ་ཡང་གཅིག་པ་གཅིག་རྐྱང་རེད་ར། ད་ལྟ་ཨ་ནི་ག་རེ་ཟེར་དཔེ་སྐྱོན་དེ་ལ་དཔེ་སྐྱོན་ཅན་གྱི་མཚན་ཉིད་ཡིན་པ་ཅིག་དགོས་ཀྱི་རེད། གཅིག་པ་གཅིག་རྐྱང་རེད། རིགས་པ་འགྲོ་སྟངས་རེད་བ། ད་དགོས་འོང་དུས་ཙམ་པ་ཨ་ནི་ག་རེ་ཟེར་ཕྱོགས་སྐྱོན་དང་དཔེ་སྐྱོན་དང་རྟགས་ཆོས་གསུམ་པོ་དེ་འགལ་བ་ཡིན་ཟེར་ལབ་དགོས་ཀྱི་རེད་ཟེར་ང་ཚོ་རེད་བ། དེ་འགལ་བ་ཡིན་ལབ་དགོས་རེད། ད་ང་ཚོ་འདི་གི་ནང་ལོགས་ལ་ཐལ་བ་གསལ་བྱེད་ནང་ལོགས་ག་རེ་ལབ་རེད་ཟེར་ན། རྟགས་དཔེ་དང་རྩོད་གཞི་ལ་རྗེས་འགྲོ་མེད་པ་དང་། ཨ་ནི་བསྒྲུབ་བྱའི་ཆོས་ལ་རྗེས་འགྲོ་མེད་པ་འདི་ཆོས་ཅན་ལབ་དོ། ཨ་ནི་སྦྱོར་བ་སྐོར་གཅིག་གིས་ཨ་ནི་ཕྱོགས་ཆོས་མིན་པར་ཐལ། སྦྱོར་བ་ཨ་ནི་སྦྱོར་བ་དེའི་རྟགས་དང་དཔེ་དག་གིས་སྐྱོན་མི་སྣང་དེ་ཡིན་པའི་ཕྱིར་ལབ་དོ། ད་སྦྱོར་བ་སྐོར་གཅིག་གིས་ཨ་ནི་དཔེ་སྐྱོན་དང་ཨ་ནི་རྟགས་སྐྱོན་རེད་ལབ་དོ་ཨ་ལ་ཡིན། དེ་ཡིན་པ་ཡིན་ན་འདི་ལ་ཨ་ནི་སྦྱོར་བ་སྐོར་གཅིག་གི་དཔེ་སྐྱོན་དང་རྟགས་སྐྱོན་དེ་ལ་སྦྱོར་བ་སྐོར་གཅིག་གི་ཨ་ནི་ག་རེ་ཟེར་གི་དཔེ་སྐྱོན་ཅན་དང་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་ཀྱི་མ་རེད་པས་ལབ་ཡིན་རོ། ཨོ་དེ་ག་འདྲ་ཡིན་ན་ལ་རོ། ཨ་ནི་ད་ནི་གཉིས་པ་དེ་ལ་ང་ཚོ་དགོངས་པ་རེ་ཟེར་གོ་ལ་ཅི་ལྟ་ད། ཡིན་པའི་ཕྱིར། རྟགས་སྐྱོན་དང་ནི་ག་ཟེར་ན་དཔེ་སྐྱོན་གཉིས་ཀྱི་རྟགས་སྐྱོན་གཉིས་དང་དཔེ་སྐྱོན་གཉིས་ཀྱི་མཚན་ཉིད་ཟེར་གོ། ད་དེ་ང་ཞེ་དྲག་གོ་མ་སོང་ད། མ་ང་ཕྱོགས་ཆོས་དེ་ལ་བསམ་བློ་བཏང་དེ་ཡིན་དེ། དེ་དགོས་རེད་དགོས་རེད་དགོས་རེད་ཕ་གི་དགོས་རེད། ད་ག་རང་ད་ག་རང་རེད། དེ་ལ་དོ། ཨོ་དེ། རྟགས་སྐྱོན་ཅན་རྟགས་སྐྱོན་ཡིན་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་སྟེ་སྔར་བཞིན་ནོ་ཟེར་ལབ་དོ། དགོངས་པ་རེ་ཟེར་ངོ་ལ་དོ། ད། ཝེ། ཝེ་ཝེ། མཚན་མོ་དང་ནི་མ་འགྲོ་ཡག་པོ་ཡག་ཡག། ད་འདི་འོག་ལ་རྙོག་དྲ་ཚ་བོ་ཅིག་ཡོད་རེད་ཟེར་བ། དེ་སྒྲུབ་ཀྱི་ཕྱོགས་ཀྱི་སྐྱོན་ཡིན་ན་ཟེར་ཨ་འདུག་དེ་སྔར་བཞིན་ནོ་ལ་རེད་བ། དེ་སྒྲུབ་ཀྱི་ཕྱོགས་ཀྱི་སྐྱོན་ཡིན་ན་དེ་སྒྲུབ་ཀྱི་ཨ་ནི་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་པ་དང་། སྦྱོར་བ་སྐོར་གཅིག་གི་རྟགས་སྐྱོན་ཡིན་ན་སྦྱོར་བ་སྐོར་གཅིག་གི་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་པ་ནི་ཁས་མི་བླངས་ཏེ། ད་འདི་རེད། ཨ་ནི་སྒྲ་རྟག་པར་སྒྲུབ་པའི་ཕྱོགས་སྐྱོན་དང་ཨ་ནི་ཕྱོགས་སྐྱོན་ཅན་མེད། ཨ་ནི་རི་བོང་རྭའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་དང་རྟགས་སྐྱོན་ཅན་མེད་པའི་ཕྱིར་ཟེར། ད་འདི་འདི་རེད་དོ། ད་འདི་གིས་ང་ཚོས་ནི་ཐ་ན་ས་ཞིག་དེ་ལ་ཕན་ཐོགས་ཀྱི་རེད་པས་ཟེར་ན་རྐང་གཅིག་གིས་ཐོགས་མ་རེད་ར། འདི་དངོས་གནས་ཐོགས་མ་རེད། ད་འདི་ལ་ག་རེ་ཟེར་གི་རི་བོང་རྭ་བཏང་འདུག་རི་བོང་རྭ་བཏང་འདུག་རི་བོང་རྭ་བཏང་དུས་ཙམ་པ་ཞིག་ཡག་ཐག་ཆོད་ནི་ཡོད་མ་རེད་ར། ཨ་ནི་རི་བོང་རྭའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཨེ་ཡོད་ཟེར་ན་མེད་ལབ་ཀྱི་ཡོད་རེད། ད་ཁོས་ལབ་འདུག་དེ། སྦྱོར་བ་སྐོར་གཅིག་གི་རྟགས་སྐྱོན་ཡིན་ན་སྦྱོར་བ་སྐོར་གཅིག་གི་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པས་ཁྱབ་པ་ནི་ཁས་མི་བླངས་ཏེ་ཟེར་ལབ་རེད་བ། ད་སྒྲ་རྟག་པར་སྒྲུབ་པའི་ཕྱོགས་སྐྱོན་དང་ཨ་ནི་ཕྱོགས་སྐྱོན་ཅན་མེད། སྒྲ་རྟག་པར་སྒྲུབ་པའི་ཕྱོགས་སྐྱོན་ཡོད་མ་རེད་ཟེར་ལབ་རེད། སྒྲ་རྟག་པར་སྒྲུབ་པའི་ཕྱོགས་སྐྱོན་ཅན་ཡོད་མ་རེད་ལབ་རེད། ཨ་ནི་རི་བོང་རྭའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་དང་ག་རེ་རྟགས་སྐྱོན་དང་རྟགས་སྐྱོན་ཅན་མེད་པའི་ཕྱིར་ལབ་འདུག་ད་སྒྲ་ཆོས་ཅན་མི་རྟག་སྟེ་རི་བོང་རྭ་ཡིན་པའི་ཕྱིར་འདྲ་བོ་ཅིག་ལབ། དེ་འདྲ་བའི་རྟགས་དེ་གིས་ཨ་ནི་རྟགས་སྐྱོན་ཡོད་རེད་པས་ཟེར་ན་རྟགས་སྐྱོན་ཡོད་མ་རེད་ལབ་རེད། ད་རྟགས་སྐྱོན་ཡོད་པ་ཡིན་ན་རྟགས་སྐྱོན་ག་རེ་ཆགས་འགྲོ་གི་རེད་ཟེར་འོང་དུས་རྟགས་སུ་བཀོད་པ་ཡང་ཚུལ་མཐུན་མ་ཡིན་པའི་གཞི་མཐུན་ཅིག་ཡོད་དགོས་ར། དེའི་གཞི་མཐུན་ཅིག་ཡོད་པ་ཡིན་ན་དེའི་གཞི་མཐུན་དེ་བཙུགས་ས་འགྲོ་ན་རི་བོང་རྭ་མ་གཏོགས་བཙུགས་ས་ཡོད་མ་རེད། དེ་ཡོད་མ་རེད་བ་ལབ་རེད། དེ་ཡིན་པ་ཡིན་ཙང་མེད་ལབ་ནས་ཤེས་པ་རེད་ལབ་ཡིན། འོ་དེ། ཚིག་སྐྱོན་དེ་རེད། ཚིག་སྐྱོན་དེ་ད་དེ་ཚིག་སྐྱོན་དེ་ཤེས་ལ་ལྟ་ས་ཡོད་མ་རེད། ང་ཚོ་དེ་ཕན་ཐོགས་མ་རེད། ད་ང་ཚོ་གང་མ་དེ་ལ་ཨ་ནི་ག་རེ་ག་རེ་ལབ་དགོས་ཀྱི་རེད་ཟེར་གཅིག་རེད། ཨ་ནི་གཞུང་གཞན་པ་ནང་ལ་དེ་སོང་ནས་འགལ་གི་མ་རེད་ལབ་འདུག་ད། དེ་གསལ་བོ་ཞེ་དྲག་འདུག་ཡང་ཁྱེད་ཚོ་ག་རེ་ཡིན་ན། འདི་ཡིན་ན་213་ང་ལ་ལྟ་དེ། 213། འདི་ལ་དོ། བདེ་ལྡན་ཡིད་ཀྱི་མུན་སེལ་ནང་ལ། ཤོག་གྲངས་213་ལ་ཡིན་ད་དེ། བདེ་ལྡན་ཡིད་ཀྱི་མུན་སེལ་ལས་རྟགས་སྐྱོན་དང་ཕྱོགས་སྐྱོན་ཕན་ཚུན་གཅིག་ཡིན་ན་གཅིག་ཡིན་མི་དགོས་པ་ནི་རྟོགས་སླ་ཞིང་ཟེར་ཨ་འདུག་གཞི་མཐུན་སྲིད་པ་ཡིན་ཏེ་ཟེར་ཏེ། 213་ལ་ཡིན་ད་དེ། ཨ་ནི་རྟགས་སྐྱོན་དང་ཕྱོགས་སྐྱོན་ཕན་ཚུན་གཅིག་ཡིན་ན་གཅིག་ཡིན་མི་དགོས་པ་ནི་རྟོགས་སླ་ཞིང་གཞི་མཐུན་སྲིད་པ་ཡིན་ཏེ། སྒྲ་རྟག་པར་སྒྲུབ་པ་ལ་རྟགས་སུ་རྟག་པ་བཀོད་པའི་ཚེ་ཟེར་རེད། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རྟག་པ་སྒྲ་ལ་མ་གྲུབ་པ་ཉིད་ཀྱི་སྐྱོན་ཡིན་པའི་ཕྱིར་རོ་ཟེར་ད་དེ། སྒྲ་ལ་རྟག་པ་མ་གྲུབ་པ་ཉིད་ཀྱི་སྐྱོན་ཡིན་པའི་ཕྱིར་རོ། འདི་སྤྱིར་བཏང་སྐྱོན་ཅན་ཡིན་དགོས་ཉིན་འདྲ་ཅི་རེད་ད། འདི་སྐྱོན་ལ་དོ་ཡང་འདི་ག་འདྲ་ཡིན་ན་མི་ཤེས་ད། འོ་དེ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 ་རེད། ཕན་ཚུན་གཅིག་ཡིན་ན་གཅིག་ཡིན་མི་དགོས། རྟག་པ་སྒྲ་ལ་མ་གྲུབ་པ་དེ་ཉིད་ཀྱི་སྐྱོན་ཡིན་པའི་ཕྱིར་ལ། རྟག་པ་སྒྲ་ལ་མ་གྲུབ་པ་དེ་ནི་ཕྱོགས་དེ་སྐྱོན་ཆགས་ཀྱི་རེད་བ། རྟག་པ་དེ་ཉིད་སྒྲ་ཡི་སྟེང་དུ་མེད་ཡིན་ཙང་དེ་ཡི་ཕྱོགས་དེ་མེད་འགྲོ་ར། རྟག་པ་དེ་ཉིད་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པ་མེད་ཡིན་ཙང་ཨ་ནི་ད་འདི་གི་ག་རེ་ཟེར་དགོས་རེད། ཕྱོགས་ཆོས་ཀྱི་སྐྱོན་ཆགས་ཀྱི་རེད་ཟེར། ད་མགོ་གཉིས་མ་ཞེ་པོ་བཏང་རེད་ར། འདི་རྟགས་གསལ་བཏང་ཡ་དེ། དཔེར་ན་ང་ཚོས་ཨ་ནི་དེ་འདྲ་གི་ཆོས་ཅན་བརྗོད་པའི་སྒྲ་དང་ཆོས་ཅན་གྱི་སྒྲ་གཉིས་འགལ་གྱི་མ་རེད། ཤེས་པ་ཤེས་པ་ཞིག་བརྗོད་པའི་སྒྲ་ཟེར་ཡ་དེ་བ། འོ་དེ་ནང་བཞིན་རེད། འདི་ཨ་ནི་ག་རེ་ཟེར་དགོས། སྒྲ་ཆོས་ཅན་རྟག་སྟེ་རྟག་པ་ཡིན་པའི་ཕྱིར་ལ་འོང་དུས་ཙམ་པ་ར། རྟག་པ་ཕྱི་མ་དེ་ཕྱོགས་ཆོས་རེད་བ། རྟག་པ་སྔ་མ་དེ་ཨ་ནི་སྒྲིབ་སྐྱོན་ཆགས་ཀྱི་རེད། ཡིན་ཡ་དེ་རེད་བ། ཡིན་ཡ་ནི་མཚན་གཞི་འཛིན་འཛིན་འོང་དུས་ཙམ་པ་རྟག་པ་གཅིག་པོ་མ་གཏོགས་འཛིན་ས་ཡོད་མ་རེད་བ། འོ་དེ་བསམ་བློ་བཏང་གི་ཡོད་རེད་ཟེར། བསམ་བློ་བཏང་ས་དེ། ཡ་ད་ག་འདྲའི་འདྲ་ཡོང་ས་རེད། ཨ་ནི་ད་དེ་ཚོ་གང་ལྟར་ང་རང་ཚོ་ཡིག་ཆ་གཞི་བཞག་བྱས་པ་ཡིན་ན་འགལ་བ་ཤ་སྟག་རེད་ཟེར་ག་ཟེར་བ། རྟགས་སྐྱོན་ཅན་དང་ཨ་ནི་ཕྱོགས་སྐྱོན་ཅན་འགལ་གྱི་རེད་ཟེར་ན་འགལ་གྱི་མ་རེད། ང་ཚོ་མིག་ལྡན་དང་རྣ་ལྡན་བཞིན་ནོ་ཟེར་གྱི་མེད་པས། མིག་དང་རྣ་བ་བཞིན་ནོ་ཟེར་གྱི་བ། འོ་དེ་འགལ་གྱི་མ་རེད་ལ་རེད། ཨ་ནི་ད་དེ་ལ་དོ། གལ་ཏེ་དེ་དག་གིས་ཕྱོགས་སྒྲུབ་མི་ནུས་པའི་ཕྱིར་ཨ་ནི་ཕྱོགས་ཀྱི་སྐྱོན་དུ་འགྱུར་རོ་ཞེ་ན། དེ་ལྟ་ནའང་གཏན་ཚིགས་དང་དཔེ་ལ་སོགས་པའི་ཉེས་པ་མ་ལུས་པ་ཡང་ཕྱོགས་ཀྱི་སྐྱོན་དུ་ཐལ་བར་འགྱུར་ཏེ། དེ་ཐམས་ཅད་ཀྱིས་ཕྱོགས་སྒྲུབ་པ་ལ་གནོད་ཀྱང་སྒྲུབ་མི་ནུས་པའི་ཕྱིར། ད་ཕྱོགས་ཀྱི་སྐྱོན་དང་རྟགས་ཀྱི་སྐྱོན་དཔེར་བརྗོད་ན། ད་འདི་ཡང་དཔེ་བརྗོད་འདི་རེད་འདུག་ཨ། འདི་འོག་ལ། ཕྱོགས་ཀྱི་སྐྱོན་དང་རྟགས་ཀྱི་ཨ་ནི་སྐྱོན་དཔེར་བརྗོད་ན། ཨ་ནི་མིག་ཤེས་ཀྱི་གཟུང་བྱ་སྒྲའི་སྟེང་ནས་འགོད་ཚུལ་དང་མཐུན་པ་མ་གྲུབ་པའི་ཆ། སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་ཨ་ནི་ག་རེ་ཟེར་གི་རྟགས་ཀྱི་སྐྱོན་ཡིན་གྱི་ཨ་ནི་ཕྱོགས་ཀྱི་སྐྱོན་མ་ཡིན་ཏེ། ད་དེ་རེད། ད་མིག་ཤེས་ཀྱི་གཟུང་བྱ་སྒྲ་ཡི་སྟེང་ནས་འགོད་ཚུལ་མཐུན་པ་མ་གྲུབ་པའི་ཆ་དེ་ཆོས་ཅན། ཨ་ནི་མིག་ཤེས་ཀྱི་གཟུང་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྐྱོན་ཡིན་པར་ཐལ། རྟགས་སྐྱོན་ཡིན་པར་ཐལ་ཟེར་ན་འདོད་ལ་དགོས་ཡིན་ཟེར་བ། ཡིན་ན་དེ་ཆོས་ཅན། ཨ་ནི་མིག་ཤེས་ཀྱི་གཟུང་བྱ་དང་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སྐྱོན་ཅན་གྱི་མཚན་ཉིད་ཡིན་པར་ཐལ་ཟེར་ན་དེ་ཅི་བྱེད་ལ་གོ་མ་རེད། རྟགས་སྐྱོན་ཅན་གྱི་མཚན་ཉིད། རྟགས་སྐྱོན་ཅན་གྱི་མཚན་ཉིད། དེ་རྩ་བ་ཉིད་ནས་རེད་མ་རེད། མ་གྲུབ་པའི་ཆ་དེ་རེད་ན། མ་གྲུབ་པའི་ཆ་ལ་དོ། མིག་ཤེས་ཀྱི་གཟུང་བྱ་སྒྲའི་སྟེང་ནས་འགོད་ཚུལ་དང་མཐུན་པ་མ་གྲུབ་པའི་ཆ། སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་ཨ་ནི་ག་རེ་ཟེར་དགོས་རེད། རྟགས་ཀྱི་སྐྱོན་ཡིན་གྱི་ཕྱོགས་ཀྱི་སྐྱོན་མིན་ཏེ། དེ་ཨ་ནི་ཁྱད་ཆོས་སུ་ལྡན་པའི་ཆ་ནས་ཨ་ནི་མ་གྲུབ་པའི་གཏན་ཚིགས་18་དུ་སོང་བ་ཡིན་ཏེ། ཨ་ནི་ཡོད་པ་དང་མེད་པའི་ཨ་ནི་ཕྱོགས་སྐྱོན་དང་ཨ་ནི་སྐྱོན་མེད་དུ་སྒྲུབ་མི་ནུས་པ་ཡིན་པའི་ཕྱིར་རོ། ད་དེ་སོང་། རེད་རེད། མ་ངེས་པ་དེ། མ་ངེས་པ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མིག་ཤེས་ཀྱི་གཟུང་བྱའི་རྟགས་ཀྱིས་ལབ་དགོས་ར། སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་རྟགས་སྐྱོན་གྱི། རྟགས་ཆོས་ཅན་གྱི་མཚན་ཉིད་རེད། རྟགས་ཆོས་ཅན་གྱི་མཚན་ཉིད་ཡིན་པ་ཡིན་ན་དེ་ཨ་ནི་མིག་ཤེས་གཟུང་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་བཀོད་པ་ཡང་ཡིན། དེ་འདྲ་གྱི་ཚུལ་གསུམ་པ་ཡིན་པའི་གཞི་མཐུན་པ་དང་གཅིག་ཆགས་ཀྱི་རེད་བས། ག་རེ་གཅིག་ཆགས་ཀྱི་རེད། མ་གྲུབ་པའི་ཆ་ལ། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་མ་གྲུབ་པའི་ཆ་དེ་རེད་བ། དེ་ག་འདྲ་ཟེར་ཨ། མིག་གཟུང་བྱ་སྒྲ་ཡི་སྟེང་དུ་མ་གྲུབ་པའི་ཆ། བྱས་ཙང་ཁ་ཁ་ཞེ་པོ་འགྲོ་གི་འདུག་ལ་ཡིན་ང་ལྟ་ན་རེད་བ་དེ། ད་ལྟ་འདི་ལ་འོང་དུས་ཙམ་པ་འདི་གི་ཡིན་ན་སྐྱོན་ཟེར་ཡ་དེ་སྐྱོན་ཅན་སྐྱོན་ཅན་ཟེར་ཡ་དེ་མེད་འགྲོ་བསམ་བསམ་འདྲ་ཅིག་འདུག་ལ་ཡིན་ན་ད་དེ་ལ་དགོས་ན་ཁྱད་མཚར་རོ། དངོས་གནས། ཡང་མིན་ན་དགོངས་པ་རབ་གསལ་དང་རྦད་དེ་ཁོང་གཉིས་མི་འདྲ་བ་ཅིག་རེད་ཤག་ད་ལྟ་འདི་ལ་ག་རེ་བཞག་གི་འདུག་ཟེར་ན་ཨ་ནི་རྟགས་ཆོས་ཅན་དེ་ལ་གསུམ་བཞག་གི་འདུག་ཨ། མ་གྲུབ་པའི་རྟགས་ཆོས་ཅན་ཟེར་ཡ་ཅིག་འགལ་བའི་རྟགས་ཆོས་ཅན་ཟེར་ཡ་ཅིག་མ་ངེས་པའི་རྟགས་ཆོས་ཅན་རེད་བ། ཨོ་དེ་གསུམ་གྱི་མཚན་གཞི་དེ་ཚོ་ཡང་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་ན་ཡོད་རེད་ད་རེད་བ། ད་དེ་ཚོ་ཡང་ག་འདྲ་ལབ་དགོས་རེད། ད་ལྟ་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་རྦད་དེ་ནི་སྒྲོམ་གཞི་ཆེན་པོ་ཞེ་པོ་ཅིག་བཟོ་ཡོང་དུས་ཙམ་པ་དེའི་ནང་ལ་དཔེ་བྱས་ན་ཕར་ཚུར་ལོག་འདུག་གི་མི་འདུག་ཨ། རེད་བ། ཨ་ནི་ཕྱོགས་ཆོས་ཡིན་ན་ཨ་ནི་ཕྱོགས་ཆོས་ཅན་གྱི་མཚན་ཉིད་ཡིན་དགོས་ལབ། རྟགས་ཆོས་ཡིན་ན་རྟགས་ཆོས་ཅན་གྱི་མཚན་ཉིད་ཡིན་དགོས་ལབ། ཨ་ནི་ཏོག་ཙམ་ཁྱད་མཚར་རེད་གི་མི་འདུག་ཡ་རེད་བ། ཡིག་ཆ་གཞན་པ་གི་དེ་ལབ་གི་ཡོད་མི་ཡོད་རེད་བ། ད་ལྟ་ངས་འདིར་ཞེ་དྲག་ལོག་ཡ་རག་མ་སོང་ན་འདི་འོག་ལ་ཉན་ཤེས་དབང་པོ་གསེར་སྐུ་ཅིག་ཁས་བཀལ་བཞག་རེད་བ། ཉན་ཤེས་དབང་པོ་གསེར་སྐུ་དེ་ད་ཕལ་ཆེར་ང་ཚོ་པཎ་ཆེན་གྱི་དེ་གཅིག་པ་ཡིན་གྱི་རེད་བསམ་སོང་ང་ད་ནི། འདི་ནང་དེ་དང་པཎ་ཆེན་ཁོང་ཁྱོད་འདྲ་འདུག་པཎ་ཆེན་ལོ་གཅིག་གཉིས་ཀྱི་བཏང་ཤག་དེ་ནང་ལོགས་ལ། ང་སང་ཉིན་ཁོ་ལ་ཕོན་ཅིག་བཏང་། ང་སང་ཉིན་ཁོ་ལ་ཕོན་ཅིག་བཏང་། བརྩོན་འགྲུས་མཐར་ཕྱིན་གྱི་དོན་འདྲ་རེད་གོ། པཎ་ཆེན་གྱི་ཡ་ཧ་རྒྱལ་མཚན། ད་དེ་འགྲིག་སོང་རོ། ད་དེ་རྒྱ་མཚོ་ལགས་ཀྱིས་ལྟ་དང་རྒྱ་མཚོ་ལགས་ཤོག་གྲངས་462་ངོས་ལ་ཞིག་འདུག་འདི་ཅི་མ་གཏོགས་འདི་ལ་རྟགས་ཅིག་བརྒྱབ་ན་ཡག་པོ་ཡོད། དེས་ན་ཕྱོགས་སྐྱོན་ཅན་གྱི་དོན་ནི་ཕྱོགས་སྐྱོན་གྱི་དོན་ནི་ཟེར་གྱི་མི་འདུག་ཨོ་ཅི་མ་གཏོགས་ཕྱོགས་སྐྱོན་གྱི་དོན་ནི་ཨ་ནི་ཕྱོགས་སུ་བཟུང་བྱ་སྟེ་ཕྱོགས་སྐྱོན་ཅན་དུ་འཇོག་པའི་ཐུན་མོང་མ་ཡིན་པའི་ཆོས། ཝེ་དེ་འདྲ་བོ་འདྲ་གི་རེད་མི་འདུག་རེད་བ། ཨ་ནི་དེ་བཞིན་དུ་རྟགས་ཀྱི་སྐྱོན་ཡང་ཨ་ནི་རྟགས་སུ་བཟུང་བྱ་རྟགས་སྐྱོན་ཅན་དུ་འཇོག་པའི་ཐུན་མོང་མ་ཡིན་པའི་ཆོས། ཨོ་དེ་ལ་འོང་དུས་ཙམ་པ་ད་ང་ཚོ་པཎ་ཆེན་གྱི་དགོངས་པ་དང་གཅིག་པ་འདྲ་གི་རེད་མི་འདུག་ཨོ་ད་འདི་ངེས་པར་དུ་བཟོ་དགོས་ར། ད་འདི་ངས་འདི་གཅིག་བཟོ། ཨ་ནི་སྒང་གི་ད་ནི་ང་ཚོས་ཨ་ནི་ཐལ་བ་ཅིག་འདུག་ཨ། ཨོ་དེ་མ་གྲུབ་པའི་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་མ་གྲུབ་པའི་ཆ་ཟེར་ཡ་འདྲ་བོ་དང་། ཨ་ནི་དེ་གི་ཨ་ནི་ག་རེ་ཕྱོགས་ཆོས་མ་ཕྱོགས་ཆོས་མིན་པར་ཐལ། ཨ་ནི་བཞི་པ་དེ་རྟགས་དང་དཔེ་དེ་དག་དཔེ་དག་དག་གིས་སྐྱོན་མིན་ན་དེ་ཡིན་པའི་ཕྱིར་ལ་ཞིག་འདུག་ཨ། ཨོ་དེ་ཚོ་གཅིག་བཟོ་དང་ཨ་ནི་རྟགས་གསལ་བཏང་རག་གི་རེད་ད། ཨ་ནི་དེའི་སྒང་ལ་ཨ་ནི་ང་ཚོས་ཨ་ནི་དུས་རྒྱུན་འབྲི་དགོས་ན་འབྲི་ཆོག་རོགས་ཨ་རེད། ད་གཙོ་བོ་གཙོ་བོ་ང་ཚོ་མཚན་ཉིད་དེ་ཚོ་བཟོ་བཞག་ན་ཕལ་ཆེར་འདི་ཚོ་ཞེ་དྲག་ཞེ་དྲག་གལ་ཡོད་ས་མ་རེད་བསམ་གི་འདུག་ཨོ་དེ་རེད། ད་བཞག་བཞག་ཡིན་ད་ཁོ་ར་ཚོ།